ལགས་སོ། དེ་ནས་སྔ་འགྱུར་རྙིང་མའི་ཐུན་མོང་མ་ཡིན་པའི་ལྟ་གྲུབ་བགྲོ་གླེང་ཐེངས་དགུ་པ། ཨ་ནི་སྡེ་གསུམ་ལུང་གི་ཤིང་རྟ་ཆེན་པོ་དེ་ནས་རིག་འཛིན་འཇིགས་མེད་གླིང་པའི་དགོངས་རྫོགས་དང་སྟབས་བསྟུན་ནས། ཨ་ནི་དེ་རིང་གི་དེ་ནས་ཉིན་གཉིས་པའི་གི་ཚོགས་ཐེངས་ལྔ་པའི་ཐོག་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་དགེ་བའི་བཤེས་གཉེན་དང་། དེ་ག་ནང་བཞིན་གྱི་ཨ་ནི་ཚོགས་བཅར་བ་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཞུ་ཡ་དང་འབྲེལ་ནས། མཚམས་འདི་ནས་ངའི་རྩོམ་ཤོག་དེ་འགྲེལ་བཤད་ཨ་ནི་གསལ་བཤད་ཞུ་ཡ་གི་འབད་རྩོལ་ཞུ་གི་ཡིན། དེ་ནས་ངའི་ད་རྩོམ་ཤོག་དེ་ཨ་ནི་བརྗོད་བྱ་དེ་ག་རེ་རེད་ཟེར་དུས་སྐབས་སུ། དེ་ནས་དབུ་མ་རྒྱན་གྱི་དེ་ནས་རྣམ་ཤེས། དབུ་མ་རྒྱན་ནས་གསུངས་པའི་གི་དེ་ནས་ད་རྣམ་ཤེས་རིགས་མཐུན་དང་ཨ་ནི་རྒྱ་བོད་མཁས་པའི་གི་བཞེད་ཚུལ་ཨ་ནི་ག་འདྲ་ཡོད་རེད་ཟེར་གི་ང་ལ་བརྗོད་བྱ་ད་ཨ་ནི་དེ་འདྲ་གནང་ཡོད་རེད། ད་དབུ་མ་རིགས་རྒྱན་གྱི་སྐབས་ནས་གསུངས་པའི་གི་རྣམ་ཤེས་རིགས་མཐུན་ཟེར་མཁན་དེ་ལ་དེ་ནས་རྣམ་ཤེས་རིགས་མཐུན་གྱི་ཨ་ནི་དྲི་བ་དེ་ལ་དེ་ནས་རྣམ་ཤེས་རིགས་མཐུན་གྱི་ཚད་དང་། དེ་ནས་རྒྱ་བོད་མཁས་པའི་གི་བཞེད་ཚུལ་ག་འདྲ་རེད་ཟེར། ད་ང་ལ་དྲི་བ་དེ་འདྲ་ཅིག་དཔྱད་གཞི་དེ་འདྲ་ཅིག་གནང་སོང་། ད་དེའི་ཐོག་ལ་ངས་དེ་འདྲ་ཅིག་བྲིས་ཡོད། ད་འདི་ནས་བྲིས་ཡོང་དུས་དེ་ནས་འབྲི་སྟངས་དེ་ག་འདྲ་བྲིས་ཡོད་ཟེར་དུས། ཨ་ནི་དོན་ཚན་ཨ་ནི་རྣམ་པ་བདུན་གྱི་ཐོག་ནས་མར་བྲིས་བཞག་ཡོད། དེ་རྣམ་པ་བདུན་གྱི་ཐོག་ནས་མར་བྲིས་ཡོང་དུས་ཨ་ནི་དོན་ཚན་དེ་ཚོ་རེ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 ་མར་ལ་སྟབས་བདེ་པོའི་ཐོག་ནས་ཨ་ནི་མདོར་བསྡུས་མདོར་བསྡུས་ཨ་ནི་གསལ་བཤད་རེ་ཞུ་ཡག་གི་འབད་རྩོལ་ཞུ་ཡིན། དེ་དོན་ཚན་དང་པོ་དེ་ག་རེ་བྲིས་ཡོད་ཟེར་དུས། རྣམ་ཤེས་ཟེར་མཁན་དེ་ཨ་ནི་ཡོད་མེད་བརྟག་པ་ཟེར་ཅིག་འདི་བྲིས་ཡོད། ད་འདི་ག་རེ་ཟེར་དུས་སྐབས་སུ་ད་ངའི་བརྗོད་བྱ་དེ་རྣམ་ཤེས་དང་འབྲེལ་བ་ཡོད་པ་ཡིན་ཙང་། ཨ་ནི་རྣམ་ཤེས་ཟེར་མཁན་དེ་ཡོད་པ་རེད་དང་མེད་པ་རེད་ཟེར་གི་དེ་ནས་ད་སྒྲུབ་བྱེད་དབུ་མ་རྒྱན་ཁོ་རང་ནང་ལོགས་ལ་དེ་ག་འདྲས་གསུངས་ཡོད་མེད་ད་དེའི་སྐོར་ལ་ཅིག་ཨ་ནི་བྲིས་ཡོད། སྤྱིར་བཏང་གི་ང་ཚོ་ཨ་ནི་ཤེས་པ་ཟེར་མཁན་ཅིག་ཨ་ནི་དེ་འདྲས་ཀྱི་བདེ་སྡུག་འདྲ་བོ་དང་དགའ་སྐྱོ་ཆགས་སྡང་། ཨ་ནི་ངས་འདི་བསམ་བྱུང་འདི་དྲན་བྱུང་ཞེས་ཀྱི་དེ་འདྲའི་ཅིག་ཤེས་པ་ཅིག་ཡོད་པ་དེ་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་ད་ང་ཚོ་དེ་འདྲའི་གི་རྣམ་ཤེས་ཟེར་མཁན་དེ་ཨ་ནི་ཡོད་པ་དེ་ལ་དེ་ནས་ངེས་པ་གཏིང་ཚུགས་པ་ཅིག་ཨ་ནི་རྙེད་པ་དེ་ཁག་པོ་ཡིན་ཙང་། ཨ་ནི་དེའི་ཐོག་ལ་དཔྱད་པ་དེ་ཡང་དེ་ནས་ཅིག་ཆོས་བརྒྱུད་ཆོས་ལུགས་འཛམ་གླིང་ཆོས་བརྒྱུད་འདྲ་མི་འདྲ་དང་དེ་ག་ནང་བཞིན་གྱི་ཨ་ནི་གནའ་རབས་ཀྱི་དེ་འདྲའི་གི་མཚན་ཉིད་རིག་པ་པ་དང་ཨ་ནི་དེང་རབས་ཀྱི་ཚན་རིག་པ་ཡན་ཆོད་ནས་ཨ་ནི་དེ་འདྲའི་གི་ཐོག་ལ་ཞིབ་འཇུག་བྱས་ཤག་དེ་ག་ནང་བཞིན་གྱི་ད་དེང་རབས་ཚན་རིག་པ་དེ་ཚོ་གིས་རྣམ་ཤེས་ཟེར་མཁན་དེ་གི་ཞིབ་འཇུག་བྱས་ཡོང་དུས་ག་འདྲ་ཅིག་ལ་ངོས་བཟུང་འདུག་ཟེར་དུས། མཐའ་དོན་དེ་ལ་དེ་ཁོ་ཚོ་གིས་དེ་ནས་ཀླད་པ་འདྲ་བོ་ཅིག་ལ་དབང་རྩའི་གི་མ་ལག་ལ་བརྟེན་བཞག་རྒྱུ་ད་ག་ཚོད་གཟུགས་ཅན་གྱི་ཨ་ནི་ཆོས་ཅིག་ལ་ངོས་བཟུང་ཤག་དེ་ཡིན་ན་ཡང་ད་དེ་འདྲའི་གི་གཟུགས་ཅན་གྱི་ཆོས་ཅིག་ལ་ངོས་བཟུང་ཡོང་དུས་དེ་ནས་ཁོ་རང་ཚོ་གིས་དེ་ནས་ག་རེ་ཟེར་དགོས་རེད་ཟེར་དུས། དེ་འདྲའི་གི་ཨ་ནི་དེ་འདྲའི་གི་ཕ་མ་དེ་འདྲའི་གི་ཨ་ནི་ཕྲུ་གུ་སྐྱེ་ཡ་གི་དེ་འདྲའི་གི་ད་མངལ་སྐྱོན་མེད་དང་དེ་འདྲའི་གི་ཁུ་ཁྲག་སྐྱོན་མེད་པ་དང་ཕྲུ་གུ་ཆགས་པའི་གི་བརྒྱུད་རིམ་ལ་སོགས་པ་དེ་འདྲའི་གི་བརྟག་དཔྱད་རིམ་པ་བཞིན་དུ་བྱས་ཡོང་དུས། ཨ་ནི་ཕ་མ་རིགས་ཁ་ཤས་ལ་སྤུ་གུ་ཆགས་ལ་ཁ་ཤས་ལ་མི་ཆགས་པའི་རྒྱུ་མཚན་དེ་ཚོ་དྲིས་ཡོང་དུས་དེ་ལ་དེ་ནི་ཁོ་ཚོ་གི་ལན་ཁ་གསལ་ཅིག་རྒྱག་ཡ་དེ་རག་གི་ཡོད་ས་མ་རེད། དེ་མེད་པ་ཡིན་ཙང་ད་ང་ཚོ་ནང་པའི་གི་ངོས་ནས་དེ་ད་དེ་གི་ཐོག་ལ་ཨ་ནི་ཁ་གསལ་དེ་ག་འདྲས་རྒྱག་གི་འདུག་ཟེར་ནས་ཤེས་པ་ཡོད་པ་དེ་ཨ་ནི་ད་དེ་ལས་ཨ་ནི་ཤེས་པ་རྣམ་ཤེས་ཟེར་མཁན་དེ་གཟུགས་ཅན་ལས་ལོགས་སུ་གྱུར་པའི་གི་དེ་འདྲའི་གི་གཏན་མེད་ཐོགས་མེད་ཀྱི་དེ་འདྲའི་གི་ཨ་ནི་གསལ་རིག་གི་བདག་ཉིད་ཅན་ཅིག་ཡོད་པ་དང་། དེ་ཡོད་པ་དེ་ཡང་ཨ་ནི་ག་རེ་ཟེར་དུས་སྤྱིར་བཏང་ད་གཞུང་མང་པོའི་ནང་ལོགས་ལ་གསུང་གི་ཡོད་རེད་དེ། སྐབས་འདིར་ད་དབུ་མ་རྒྱན་དང་འབྲེལ་བ་ཆགས་དུས་དབུ་མ་རྒྱན་གྱི་སྐབས་སུ་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ། ཨ་ནི་དེ་གི་ངས་ཀྱི་ཨ་ནི་རིགས་པ་དེ་ལ་བཀོད་ཡོད། ད་དེ་རིགས་པ་དེ་ག་འདྲས་བཀོད་ཡོད་ཟེར། དབུ་མ་རྒྱན་གྱི་སྐབས་སུ་དེ་འདྲའི་གི་ཨ་ནི་ཕྱི་དོན་དུ་གྲུབ་པའི་གི་ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་གི་རྒྱུ་དང་། རྟག་པའི་གི་རྒྱུ་དང་མི་མཐུན་པའི་རྒྱུ་ལ་སོགས་པ་མེད་པར་གྲུབ་ནས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་དུ་གྲུབ། དེ་འདྲའི་གི་སེམས་དེ་ཡང་ཨ་ནི་ག་རེ་ཟེར་དུས་སྐབས་སུ་ཐོག་མ་མེད་པ་གི་དེ་འདྲའི་གི་ད་ཨ་ནི་བག་ཆགས་གོམས་སྟོབས་ཀྱིས་ཨ་ནི་དེ་འདྲའི་གི་བྱུང་བཞག་རྒྱུ་ཡིན་པ་ཅིག་འོ་ད་དེ་འདྲའི་ཅིག་ཐ་སྙད་གནས་ཚུལ་ཟེར་དགོས་རེད་བ། དེ་འདྲ་བོ་ཅིག་གྲུབ་ཀྱི་འདུག་ད་སྣང་ཚུལ་ལྟར་དུ་བྱས་པ་ཡིན་ན། དེ་འདྲའི་གི་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་གཉིས་ཡོད་པའི་ནང་ལོགས་ནས་ཨ་ནི་ཉེར་ལེན་གྱི་རྒྱུ་དེ་ལ་ཨ་ནི་རྒྱུ་དེ་འབྲས་བུའི་ངོ་བོ་ལ་འགྱུར་མཁན་ཅིག་བཞག་དགོས་ཡོད་པ་ཡིན་ཙང་། ཐོགས་བཅས་ཀྱི་གཟུགས་རགས་པ་དེ་འདྲ་ཤེས་པའི་ངོ་བོ་ལ་འགྲོ་རྒྱུ་མེད་པ་ཡིན་ཙང་། ཨ་ནི་དེ་གི་ཐོག་ནས་དེ་འདྲའི་གི་རྣམ་ཤེས་ཟེར་མཁན་ཅིག་ཡོད་པ་དེ་འོ་ད་དེ་འདྲའི་འགྲོ་གི་འདུག་དེ་འདྲ་ས་ཞིག་དེ་འདྲ་ཞུས་ཡོད། དེ་དོན་ཚན་གཉིས་པ་དེ་ལ་བརྟེན་ནས་རྣམ་ཤེས་རིགས་མཐུན་གྱི་གོ་དོན་དེ་ལ་ཚད་དེ་ལ། ད་འདི་ལ་སྤྱིར་བཏང་གི་གོ་དོན་ཨ་ནི་བཞག་ཚུལ་མང་པོ་དེ་ང་རང་གིས་ག་རེ་བཞག་ཡོད་ཟེར་དུས། ལྡོག་པ་རིགས་གཅིག་པའི་རྣམ་ཤེས་དེ་འདྲའི་གཞུང་ཅིག་དེ་བཀོད་བཞག་ཡོད། མདོ་སྡེ་དགོངས་འགྲེལ་དེ་ལེའུ་10་ཡོད་པ་ཡིན་ཙང་ལེའུ་ལྔ་པ་བློ་གྲོས་ཡོངས་སུ་བསྟན་པའི་ལེའུ་སྐབས་སུ་ཨ་ནི་ཏན་ཏན་གསུངས་ཡོང་གི་འདུག་ཨ་ནི་མདོ་ཡི་ཚིག་དེ་འདུག་སེ་ཡོད། ད་དོན་ཚན་བཞི་པ་དེ་ལ་བརྟེན་ངས་ག་རེ་ཟེར་དུས་རྒྱ་གར་མཁས་པའི་གི་བཀྲལ་ཚུལ། ད་རྒྱ་གར་མཁས་པའི་གི་བཀྲལ་ཚུལ་དེ་ལ་ཨ་ནི་ག་རེ་རེད་ཟེར་དུས་སྐབས་སུ་ནི། རྒྱ་གར་མཁས་པ་ལྔ་ཡི་ད་ལྟ་སློབ་དཔོན་ཟླ་བ་གྲགས་པ། ཨ་ནི་དེ་གི་ནང་བཞིན་སློབ་དཔོན་རྣམ་གྲོལ་སྡེ། ཨ་ནི་སློབ་དཔོན་ཞི་བ་འཚོ། སློབ་དཔོན་ཀ་མ་ལ་ཤཱི་ལ། སློབ་དཔོན་ཆོས་ཀྱི་གྲགས་པ། འོ་ད་དེ་འདྲའི་གི་བཀོད་ཡོད། ད་དེའི་ནང་ལོགས་ལ་དེ་ནས་ད་དེ་ནས་དཔྱད་པ་དེ་ག་རེ་བྱས་ཡོད་ཟེར་དུས་དཔྱད་པ་བྱེད་དགོས་ཡ་གཅིག་དེ་ལ་ཨ་ནི་འདི་ཞིག་དཔྱད་པ་བྱས་ཡོད། ག་རེ་ཟེར་དུས་སྐབས་སུ་དེ་ནས་དབུ་མ་རྒྱན་གྱི་སྐབས་སུ་ད་འདི་དོགས་པ་བྱུང་སྟངས་དང་མཚུངས་སྟངས་ཀྱི་དེ་འདྲའི་གི་རྩོད་པ་རྩོད་སྟངས་ཀྱི་རིམ་པའི་ཨང་དེ་དེ་འདྲའི་གི་ཕྱོགས་སྔ་དེ་ལ་ངོས་བཟུང་སྟངས་དེ་ལ་ཨ་ནི་དབུ་མ་རྒྱན་རང་འགྲེལ་དང་དཀའ་འགྲེལ་དེ་ཚོ་ནང་ལོགས་ལ་དེ་ནས་ཨ་ནི་རྣལ་འབྱོར་སྤྱོད་པ་ཁ་ཅིག་ཟེར་གསུངས་པ་མ་གཏོགས་རྣལ་འབྱོར་སྤྱོད་པ་སུ་ཡིན་དང་འདི་ཡིན་དེ་དམིགས་བསལ་ངེས་པ་མི་འདུག་དེ་ཡིན་ཙང་ད་དེ་རྣལ་འབྱོར་སྤྱོད་པ་པོ་དེ་སུ་རེད་འདུག་ཟེར་ཡར་མར་ལྟ་ག་འགྲོ་དུས་ ཨ་ནི་ཀུན་མཁྱེན་ཀློང་ཆེན་པ་དང་དེ་ནས་ཕྱྭ་པ་ཆོས་ཀྱི་སེང་གེ་གཉིས་ཀ་གིས་ཨ་ནི་འདི་འདྲ་བའི་རྣལ་འབྱོར་སྤྱོད་པ་པ་དེ་སློབ་དཔོན་ཤཱཀྱ་བློ་ལ་ངོས་བཟུང་འདུག་རེད་བ། ཤཱཀྱ་བློ་ལ་ངོས་བཟུང་ཤག་དེའི་གནས་སྐབས་སུ་ཁ་ཅིག་དེ་ཤཱཀྱ་བློ་དེ་ཆགས་ཀྱི་འདུག་ཡིན་ན་ཡང་ད་དེ་ཁ་ཅིག་དེ་ཤཱཀྱ་བློ་ཡིན་པ་དེ་ཡང་ག་འདྲས་གྲུབ་ཀྱི་འདུག་ཟེར་དུས། ཤཱཀྱ་བློ་གི་འདོད་པ་བཀོད་བཞག་རྒྱུ་དང་། དེ་ག་ནང་ཤཱཀྱ་བློ་གི་རྣམ་འགྲེལ་གྱི་འགྲེལ་བཤད་དང་དེ་ཚོ་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་འདོད་པ་དེ་དང་། ཕ་གི་དབུ་མ་རྒྱན་རང་འགྲེལ་ནང་ལོགས་ལ་བཀོད་བསྡད་རྒྱུ་གི་རྩོད་པ་རྩོད་གཞུང་དེ་འདྲས་ཀྱི་ཕྱོགས་སྔ་གི་འདོད་པ་དེ་གཉིས་པོ་དེ་དེ་ག་རང་ཏག་ཏག་ཚིག་དེ་འདྲ་སླེབས་བསྡད་ཀྱི་འདུག་འོ་ད་དེ་འདྲས་བྱས་ནས་དེ་ཁོང་རྣམ་པ་གཉིས་ཆ་གི་ཡང་དེ་གྲུབ་ཤག་ཡིན་ན་ཡང་ད་ཤཱཀྱ་བློ་རེད་ཟེར་ཡ་གི་ཨ་ནི་དེ་འདྲ་རེད་འདུག་སྟེ། འདི་ཕྱོགས་སྔ་གི་འདོད་པ་དེ་ཤཱཀྱ་བློ་ཡིན་པའི་དབང་དུ་བཏང་སོང་བ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དུས་ཤཱཀྱ་བློ་ཁོ་རང་གི་ཡང་ཨ་ནི་དཔྱད་པ་བྱེད་དགོས་ཡ་གཅིག་ཆགས་བསྡད་ཤག་ཤཱཀྱ་བློ་གི་ཨ་ནི་འགྲེལ་པ་གི་ནང་ལོགས་ལ་ཡང་ཨ་ནི་རྣམ་ཤེས་རིགས་མཐུན་ཅིག་ཅར་དུ་གང་ཟག་གཅིག་གི་རྒྱུད་ལ་སྐྱེ་རྒྱུ་མེད་པ་དེ་ཁོ་རང་གི་གཞུང་ནང་ལོགས་ལ་ཡང་འོ་ད་དེ་འདྲ་གསུངས་ཡོང་གི་འདུག་དེ་བྱེད་དུས་དེ་གང་ཡིན་པ་དེ་ནི་ངས་དཔྱད་པ་དེ་འདྲ་ཅིག་བྱས་བསྡད་ཡོད། ཨ་ནི་གཅིག་དེ་དེ་རེད། དེ་ནས་དེ་མ་ལ་དེ་ནས། དེ་ག་ནང་བཞིན་གྱི་དེ་ནས་དོན་ཚན་གསུམ་པ་དེ་ལ་དེ་ག་ས་བོད་མཁས་པའི་བཀྲལ་ཚུལ་དེ་ལ་དེ་ནས་དངོས་གནས་བྱས་ན་ད་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་འདོད་ཚུལ་དེ་འབྲི་དགོས་ཀྱི་ཡོད་ས་རེད། ཡིན་ན་དེ་ངས་དེ་འབྲི་ཡ་འབད་རྩོལ་བྱས་མེད། གཞན་པ་དེ་ཚོ་ག་རེ་རེད་ཟེར་དུས་ཨ་ནི་ཀློག་ཡིན་དེ་ཡིན་ན་ཡང་དེ་ཙམ་ཅིག་འདོད་པ་ཁེངས་ཡ་ཅིག་ང་ལ་དེ་རག་མ་སོང་རེད་བ། དེ་མེད་པ་ཡིན་ཙང་དེ་ངས་འབྲི་ཡ་གི་འབད་རྩོལ་བྱས་མེད། དེ་འདི་རུ་ད་གཙོ་བོ་སྔ་འགྱུར་པའི་ད་སྔ་འགྱུར་པའི་མཁས་པ་དེ་ལ་དེ་ནས་ངས་སུ་གི་བཞེད་པ་བཀོད་ཡོད་ཟེར་དུས་སྐབས་སུ་ཨ་ནི་སྔ་དར་པའི་མཁས་པའི་དབང་པོ་དེ་ནས་ང་ཚོ་ཀླུ་ཡི་རྒྱལ་མཚན་གྱི་མདོ་སྡེ་དགོངས་འགྲེལ་ནང་ལོགས་ལ་གསུང་སྒྱུར་གྱི་ཤེས་བྱེད་ཅིག་བཀོད་ཡོད། དེའི་རྗེས་ལ་དེ་ནས་ཀུན་མཁྱེན་ཀློང་ཆེན་པ་གི་ཤེས་བྱེད་ཅིག་བཀོད་ཡོད། དེའི་རྗེས་ལ་མི་ཕམ་རིན་པོ་ཆེ། དེ་མི་ཕམ་རིན་པོ་ཆེ་གི་གཞུང་དེ་དེ་ནས་དབུ་མ་རྒྱན་དང་ཨ་ནི་ཀེ་ཏ་ཀ་དེ་ག་ནང་བཞིན་གྱི་ལེགས་བཤད་སྣང་བའི་གཏེར། འོ་ད་དེ་གསུམ་གྱི་བཤད་པ་བཀོད་ནས་ཨ་ནི་དེ་འདྲའི་ཅིག་བཀོད་ནས་གྲུབ་བཞག་ཡོད། ད་དེ་འདྲའི་གི་མདོ་ཡི་ཁུངས་དང་རྒྱ་གར་མཁས་པའི་བཀྲལ་ཚུལ་དང་བོད་མཁས་པའི་གི་དེ་འདྲའི་གི་བཀྲལ་ཚུལ་དེ་དག་ཐམས་ཅད་ཀྱི་ཨ་ནི་གྲུབ་དོན་ཡོངས་སུ་རྫོགས་པ་དེ་ངས་ས་བཅད་དྲུག་པ་དེ་གི་ད་གྲུབ་དོན་དེ་བཤད་པ་དེ་བཀོད་ཡོད། ད་གྲུབ་དོན་བཤད་རྒྱུ་དེ་ངས་ག་རེ་བཤད་ཡོད་རེད་ཟེར་དུས་སྐབས་སུ་ཨ་ནི་མདོར་བསྡུས་ཏེ་བཤད་འགྲོ་དུས་ད། ཨ་ནི་མདོ་དང་བསྟན་བཅོས་ནང་ལོགས་ལ་ཨ་ནི་རྣམ་པར་ཤེས་པ་རིགས་མཐུན་པ་དེ་ཡི་ཨ་ནི་རིགས་མཐུན་དེ་འདྲའི་གི་རྫས་ཐ་དད་ཅིག་ཅར་དུ་སྐྱེ་རྒྱུ་ཡོད་རེད་ཡོད་མ་རེད་ཟེར་གི་དེ་འདྲའི་གི་རྣམ་བཤད་དེ་ག་འདྲ་ཅིག་བཞག་དགོས་ཀྱི་རེད་ཟེར་གི་དེ་ཨ་ནི་གྲུབ་དོན་མ་གི་མཐའ་མ་དེ་ལ་ངས་དེ་འདྲ་ཞིག་བཀོད་ཡོད། ད་དེ་ལ་ངས་ག་འདྲ་ཅིག་ལབ་ཡོད་རེད་ཟེར་དུས་སྐབས་སུ་གང་ཟག་གཅིག་གི་རྒྱུད་ལ་དེ་འདྲའི་གི་རྣམ་ཤེས་རིགས་མཐུན་པ་ཨ་ནི་རྣམ་ཤེས་ཡིན་ན་ཡང་འདྲ་རྟོག་པ་ཡིན་ན་འདྲ་རིགས་མཐུན་པ་དེ་འདྲའི་གི་རྫས་ཐ་དད་པ་གཉིས་ཅིག་ཅར་དུ་འབྱུང་རྒྱུ་མེད་པ་དང་མི་སྐྱེ་བ་དང་འབྱུང་རྒྱུ་མེད་པ། དེ་ག་ནང་བཞིན་རིགས་མི་མཐུན་པ་དེ་ལ་ཡང་ཨ་ནི་དེ་འདྲའི་གི་སྤང་གཉེན་འདྲ་བོ་དང་དེ་འདྲའི་གི་གསར་བྱུང་གི་དེ་འདྲའི་གི་རྟོག་པ་རྫས་ཐ་དད་པ་དེ་འདྲ་གང་ཟག་གཅིག་གི་རྒྱུད་ལ་འབྱུང་གི་མི་འདུག་ད་དེ་ལས་གཞན་པའི་གི་དེ་འདྲའི་རིགས་མི་མཐུན་པའི་གི་དེ་ནས་རྣམ་ཤེས་རྫས་ཐ་དད་པ་ཡིན་ན་རེད། རྟོག་པ་རྫས་ཐ་དད་པ་ཡིན་ན་རེད། འོ་ད་དེ་འདྲའི་གི་ཨ་ནི་ཅིག་ཅར་དུ་འབྱུང་ཆོག་གི་འདུག་ད་དེ་འདྲའི་གི་འཛིན་མཚམས་ཅིག་བྱས་ན་འགྲིག་ས་རེད་ཟེར་ནས་མཐའ་མའི་གྲུབ་དོན་དེ་ལ་ཨ་ནི་དེ་འདྲའི་ཅིག་བཤད་ཡོད། དེ་ནས་ས་བཅད་མཐའ་མ་དེ་ལ་དགོས་དོན་དེ་རེད། དགོས་དོན་དེ་ག་རེ་རེད་ཟེར་དུས་ད་སེམས་ཟེར་མཁན་དེ་གལ་ཆེན་པོ་ཡིན་པའི་ཡིན་རབས། དེ་གལ་ཆེན་པོ་ཡིན་པའི་ཡིན་རབས་དེ་ག་རེ་རེད་ཟེར་དུས་ང་རང་ཚོ་གི་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་བཤད་པ་ལ་ཨ་ནི་ག་རེ་ལ་རག་ལས་ཀྱི་འདུག་ཟེར་དུས་ཨ་ནི་མངོན་མཐོའི་གོ་འཕང་ལ་ཨ་ནི་མངོན་མཐོ་ལྷ་མིའི་གོ་འཕང་ལ་རག་ལས་ཀྱི་འདུག་མངོན་མཐོ་ལྷ་མིའི་གོ་འཕང་ཟེར་མཁན་དེ་ཨ་ནི་ག་བ་ལ་རག་ལས་ཀྱི་འདུག་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ལ་རག་ལས་ཀྱི་འདུག་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཡང་ཨ་ནི་ག་བ་ལ་རག་ལས་ཀྱི་འདུག་ཟེར་དུས་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་ལ་རག་ལས་ཀྱི་འདུག་ད་སྐྱེ་བ་སྔ་ཕྱི་གི་རྣམ་གཞག་ཅིག་བཤད་པ་ལ་རྣམ་ཤེས་ཟེར་མཁན་དེ་གི་གོ་དོན་ཧ་མ་གོ་ན་སྐྱེ་བ་སྔ་ཕྱི་རྣམ་གཞག་དེ་ཡང་ཤེས་རྒྱུ་མི་འདུག་དེ་བྱེད་དུས་ཨ་ནི་རྣམ་ཤེས་ཟེར་མཁན་དེ་གལ་ཆེན་པོ་ཡིན་པའི་གོ་དོན་དེ་དེ་འདྲའི་ཅིག་བཤད་པའི་སྒོ་ནས་ཨ་ནི་དོན་ཚན་རྣམ་པ་བདུན་གྱི་ཐོག་ནས་འདུག་ཅེས་ཞུས་བཞག་ཡོད་ཟེར་འདི་ཞུ་ཡིན། ལགས་སོ། ཨོ་ལགས་སོ། དེ་ནས་གླེང་སློང་བ་བསྟན་འཛིན་ཆོས་འཕེལ་ལགས་ཀྱིས་གླེང་སློང་རོགས་གནང་། ལགས་སོ། དེ་ནས་གོང་དུ་བཀུར་བར་འོས་པ་རྣམས་ལ་གུས་ཕྱག་སྔོན་དུ་ཕུལ་ནས། ད་སྐབས་འདི་ལ་སློབ་དཔོན་མཆོག་གིས་ཨ་ནི་རྩོམ་ཤོག་གི་དམ་བཅའ་བརྗོད་བྱ་འདྲ་མ་སོང་ན་ད་ལྟ་ང་ཚོ་དབུ་མ་རྒྱན་གྱི་དབུ་མ་རྒྱན་ནས་བསྟན་པའི་གི་ད་མ་གི་ལ་ང་ཚོ་གཟུང་འཛིན་འདྲ་མཉམ་པ་འདི་ཐད་ཀར་དེ་ལ་བབས་བསྡད་ཀྱི་འདུག་ལ། ད་གཟུང་འཛིན་འདྲ་མཉམ་དེ་ལ་ཡང་ད་ལྟ་མདོ་སྡེ་པའི་ལུགས་ལ་གཟུང་འཛིན་འདྲ་མཉམ་འདོད་ཚུལ་གཅིག་དང་། ཨ་ནི་སེམས་ཙམ་པའི་ལུགས་ལ་གཟུང་འཛིན་འདྲ་མཉམ་འདོད་ཚུལ། ད་གཟུང་འཛིན་འདྲ་མཉམ་འདོད་ཚུལ་རྣམ་པ་གཉིས་ཡོད་རེད་ད། ད་སྐབས་དེ་སྐབས་སུ་དཔེར་ན་གཟུང་འཛིན་འདྲ་མཉམ་ཟེར་དུས་སྐབས་སུ་ཡུལ་ལ་རྣམ་པ་ག་ཚོད་གཏད་པ་ནང་བཞིན་དེ་འཛིན་བྱེད་ཀྱི་སེམས་དེ་དང་འདྲ་མཉམ་པ་ཡོད་རེད་ཅེས་དེ་འདྲ་འདྲ་བོ་ཞིག་རེད་དོ། ད་འོ་ན་མདོ་སྡེ་པའི་ལུགས་ཀྱི་གཟུང་འཛིན་འདྲ་མཉམ་དང་ད་ལྟ་ག་རེ་ཟེར་སེམས་ཙམ་པའི་ལུགས་ལ་འཇོག་ཚུལ་དེ་ད་དེ་གཉིས་ལ་ཁྱད་པར་ཡོད་རེད་པས་ཅེ་ན། ད་ཀུན་མཁྱེན་མི་ཕམ་རིན་པོ་ཆེས་གསུངས་ན་ཕྱི་དོན་འདོད་མི་འདོད་ཀྱི་ཁྱད་པར་མ་གཏོགས་གཞན་དག་ཁྱད་པར་གང་ཅི་ཡང་མེད་ཅེས་དབུ་མ་རྒྱན་འགྲེལ་ནང་གསུངས་བཞག་ད་འོ་ན་འདི་སྐབས་ནས་ད་ལྟ་གཟུང་འཛིན་འདྲ་མཉམ་འདི་ཚོ་གི་ལུགས་ལ། འཛིན་བྱེད་ཀྱི་ཤེས་པ་ཡུལ་གྱི་རྣམ་པ་ག་ཚོད་གཏད་པ་ནང་བཞིན་དུ་བྱས་ནས་འཛིན་བྱེད་ཀྱི་ཤེས་པ་ཡང་དེ་དང་འདྲ་མཉམ་པ་ཡོད་རེད་ལབ་དུས་སྐབས་སུ། འོ་ན་དེ་འདྲའི་གི་འཛིན་བྱེད་ཤེས་པ་མང་པོ་ད་མཉམ་དུ་སྐྱེ་གི་ཡོད་ན། འོ་ན་དེ་འདྲའི་གི་ཤེས་པ་དེ་ཚོ་རིགས་མཐུན་པ་ཁས་ལེན་གྱི་རེད་པས་རིགས་མི་མཐུན་པ་ཁས་ལེན་གྱི་རེད་ཅེས་ད་དེ་འདྲའི་འདྲ་བོ་ཅིག་རེད་འདུག་བ། ད་སྤྱིར་བཏང་ད་ལྟ་ཡ་གི་ད་ལྟ་ང་ཚོ་སེམས་ཅན་གཅིག་གི་རྒྱུད་ལ་ད་རྣམ་ཤེས་རེ་རེ་སྐྱེ་ཡ་ཡོད་མ་རེད་ཟེར་ད་ཀྱི་མདོ་ལུང་གཉིས་དྲངས་ཡོད་རེད། དེ་ག་ནང་བཞིན་གྱི་ཚད་མ་རྣམ་འགྲེལ་གྱི་མངོན་སུམ་ལེའུ་དང་དེ་གི་འགྲེལ་བྱེད་མཁན་པོ་ཆ་ཚང་དང་དེ་ག་ནང་བཞིན་གྱི་ད་ལྟ་དབུ་མ་རྒྱན་དང་ད་འདི་འདྲ་མང་པོ་ཅིག་གི་ནང་ལ་རྣམ་ཤེས་རིགས་མཐུན་དེ་དུས་གཅིག་ཏུ་འབྱུང་ཡ་ཡོད་མ་རེད། སྤྱིར་བཏང་བཀའ་བསྟན་བཅོས་ཀྱི་དགོངས་འགྲེལ་དེ་འདྲའི་འདྲ་ཅིག་རེད་ཤག་ད་ཡིན་ནའང་སྐབས་ད་ལྟ་དབུ་མ་རྒྱན་འགྲེལ་ད་དབུ་མ་རྒྱན་གྱི་ཁོ་རང་ནང་ལ་ ད་ལྟ་གཟུང་འཛིན་འདྲ་མཉམ་འདི་ཚོ་འདོད་པ་ཞིག་ཡོད་རེད། དེའི་སྐབས་སུ་ཁོང་ཚོ་གིས་ད་གཟུང་འཛིན་འདྲ་མཉམ་པའི་གི་རྣམ་ཤེས་དེ་སྐྱེ་གི་ཡོད་ན་རིགས་མཐུན་འདོད་ཀྱི་རེད་དམ་མ་རེད་ཟེར་གོ། ད་དེ་སྒང་ལ་ངས་ཁྱེད་ལ་བཀའ་འདྲི་ཅིག་ཕུལ་ཡ་ཡིན། ད་ད་ལྟ་འདི་ཐད་ཀར་དེ་ལ་ད་ད་ལྟ་མདོ་སྡེ་པ་གི་རྣམ་ཤེས་འདྲ་མཉམ་སྟོན་པའི་གི་རྩ་ཚིག་དེ་ལ། རི་མོ་རྐྱང་པ་མཐོང་བའི་ཚེ། དེ་ལ་དེ་བཞིན་སེམས་མང་པོ་ཇི་ལྟར་གཅིག་ཅེས་ཚུལ་གྱིས་སུ། འབྱུང་བར་འགྱུར་བ་འདོད་ན་ཀོ་ཟེར། མདོ་སྡེ་པའི་གི་འདོད་པ་དེ། ད་དེ་གི་ནང་ལ་རང་འགྲེལ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གང་དག་རིགས་མཐུན་པའི་ཤེས་པ་རྣམས་ཀྱང་། རྣམ་པའི་གྲངས་བཞིན་དུ་ལྷན་ཅིག་ཏུ་མང་དུ་འབྱུང་སྟེ། གཟུགས་དང་སྒྲ་ལ་སོགས་པའི་ཤེས་པ་རིགས་མི་མཐུན་པ་བཞིན་ནོ་སྙམ་དུ་སེམས་པ་གཅིག་བྱས། དེ་ག་ནང་བཞིན་གྱི་མ་གི་འོག་ལ་ད་སེམས་ཙམ་པའི་གི་གཟུང་འཛིན་འདྲ་མཉམ་པའི་འདོད་པ་སྟོན་པའི་རྩ་ཚིག་ཅིག་ཡོད་རེད་བ། དཔེར་ན་ཅི་སྟེ་རྣམ་པའི་གྲངས་བཞིན་དུ་རྣམ་པར་ཤེས་པ་ཁས་ལེན་ན། འོ་དེ་གི་འགྲེལ་བ་གི་ནང་ལོགས་ལ་ཡང་། རིགས་མཐུན་པའི་རྣམ་པར་ཤེས་པ་མང་པོ་འདི་དག་ཀྱང་འབྱུང་ན། དེའི་ཚེ་རྡུལ་ཕྲ་རབ་ལ་དཔྱད་པ་ཅི་འདྲ་བ་ཉིད་རྣམ་པར་ཤེས་པ་ལྡོག་པར་དཀའ་བར་འགྱུར་ཏེ། འོ། དེ་འདྲའི་གི་ཕྱོགས་སྔ་དེ་ཚོ་གི་ད་རྩ་འགྲེལ་དེ་ཚོ་ནང་ལོགས་ལ་གཟུང་འཛིན་ད་ལྟ་ཕྱོགས་སྔ་གཟུང་འཛིན་འདྲ་མཉམ་པའི་ཕྱོགས་སྔ་རེད་བ། རིགས་མཐུན་གྱི་ཤེས་པ་འབྱུང་གི་ཡོད་པ་ཅིག་གསུངས་གསལ་གྱི་འདུག་དེ་ག་ནང་བཞིན་གྱི་ད་ལྟ་མི་ཕམ་རིན་པོ་ཆེ་དབུ་མ་རྒྱན་འགྲེལ་ཁོ་རང་ནང་ལ་ཡང་། དེ་ལ་གཟུང་འཛིན་འདྲ་མཉམ་པའམ་རྣམ་ཤེས་འདྲ་མཉམ་པ་འདི་དག་ཕལ་ཆེར་ཤེས་པ་དེ་དག་རིགས་མཐུན་ཡང་། རེད་བ། རིགས་མི་མཐུན་པ་བཞིན་དུ་དུ་མ་འབྱུང་བ་ལ་འགལ་བ་མེད་དོ་སྙམ་དུ་སེམས་པ་ཡིན་ཀྱང་རིགས་མཐུན་དུ་མ་ལྷན་ཅིག་འབྱུང་བ་མེད་དེ། མདོར་བསྡུས་ན་ད། དབུ་མ་རྒྱན་གྱི་རྩ་བ་དང་ད་ལྟ་གཟུང་འཛིན་འདྲ་མཉམ་སྟོན་པའི་གི་ད་འདོད་པ་སྟོན་པའི་གི་རྩ་འགྲེལ་དེ་ཚོ་དང་ཨ་ནི་མི་ཕམ་རིན་པོ་ཆེའི་ཚིག་དང་དེ་ཚོ་ལ་བསམ་བློ་བཏང་ན། གཟུང་འཛིན་འདྲ་མཉམ་པའི་ལུགས་ལ་དེ་འདྲའི་གི་འཛིན་བྱེད་ཤེས་པ་དུ་མ་འབྱུང་ཡས་དེ་ཚོ་རིགས་མཐུན་ཤེས་པ་ཡིན་པ་ཅིག་རྒྱན་འགྲེལ་དེ་ཚོ་ལ་གསལ་གྱི་འདུག་རེད་བ་ཡ། ད་དེ་འདྲ་ཡིན་སོང་ན་ནམ་རྒྱུན་རྣམ་ཤེས་རིགས་མཐུན་དེ་ད་འབྱུང་ཆོག་གི་མ་རེད་ཟེར་མང་པོ་བཀག་འགྲོ་བས་དེ་གཉིས་བར་ལ་འགལ་བ་མི་འདུག་ད་དེ་དྲི་བ་བཞི་ཡོད་པས་ན་དང་པོ་དེ་གཅིག་དེ། ལགས་སོ། དེ་ནས་ལགས་སོ། དེ་རེད་རེད་དེ། ད་ལྟ་རྣམ་ཤེས་ཁ་ཟས་གཟུང་འཛིན་འདྲ་མཉམ་པ་མདོ་སྡེ་པའི་སྐབས་སུ་བཤད་པ་དང་དེ་ག་ནང་བཞིན་གྱི་ཨ་ནི། སེམས་ཙམ་པའི་སྐབས་སུ་གཉིས་ཀ་གི་ད་རིགས་མཐུན་འབྱུང་བ་འདྲ་བོ་ཅིག་གསུངས་ཡོད་རེད། ཡིན་ན་ཡང་ད་ད་ལྟ་སེམས་ཙམ་པའི་དེ་འདྲའི་གཟུང་འཛིན་འདྲ་མཉམ་བཤད་པའི་སྐབས་སུ་གི་ཨ་ནི་ག་རེ་གསུངས་ཡོད་རེད་ཟེར་དུས་སྐབས་སུ་ཕྱོགས་སྔ་ད་ལྟ་ད་དེ་སློབ་དཔོན་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་སེམས་ཙམ་པའི་གི་སློབ་དཔོན་ཤཱཀྱ་བློ་རེད། ཤཱཀྱ་བློ་གིས་ག་རེ་རེད་ཟེར་དུས་རིགས་མི་མཐུན་པ་བཞིན་དུ་ཨ་ནི་ག་རེ་ཟེར་འདི་རེད་དོ། གང་དག་བདེ་བ་ལ་སོགས་པ་ལྟར་སྔོན་པོ་ལ་སོགས་པའི་རྣམ་པ་རྣམས་ཀྱི་མྱོང་བའི་བདག་ཉིད་ཁོ་ན་སྟེ། ཤེས་པ་དེ་དག་ནི་མང་ལ་དེ་དག་ཀྱང་རིགས་མཐུན་པ་ཤ་སྟག་སྟེ་རིགས་མི་མཐུན་པའི་ཤེས་པ་བཞིན་དུ་འབྱུང་ངོ་ཟེར། འདི་ལབ་མཁན་དེ་སུ་རེད་ཟེར་དུས་སྐབས་སུ་ཨ་ནི་ཤཱཀྱ་བློ་རེད་ཟེར། ད་དེ་ཡིན་ན་ཡང་ད་སེམས་ཙམ་པ་དེ་འདྲའི་གི་ཟེར་དགོས་རེད་བ། ད་ང་རང་དབུ་མ་རྒྱན་ཁོ་རང་གཞིར་བཟུང་བྱས་པ་ཡིན་ན་འོ་ད་དེ་འདོད་ཀྱི་མེད་བ། ད་ཞི་འཚོ་ཡབ་སྲས་ཀྱིས་དེ་ཁས་ལེན་གྱི་མི་འདུག་ད་ཕར་དགག་པ་རྒྱབ་འགྲོ་དུས་སློབ་དཔོན་ཞི་བ་འཚོ་གིས་ག་རེ་ཟེར་དུས་དེ་འདྲའི་ལབ་པ་ཡིན་ན། དེ་ནི་ག་རེ་ཆགས་འདུག་མདོ་ཡི་གི་ཚིག་དང་འགལ་འགྲོ་གི་འདུག་ད་མདོ་ཡི་ཚིག་དང་འགལ་འགྲོ་གི་འདུག་ཟེར་དུས་ཤཱཀྱ་བློ་གིས་དེ་གི་ལན་དེ་ལ་ག་རེ་བརྒྱབ་འདུག་ཟེར་དུས། འོ་མདོ་ཡི་ཚིག་དང་འགལ་བའི་སྐྱོན་ཡོད་མ་རེད། རྣམ་ཤེས་ཨ་ནི་སེམས་ཅན་རྣམས་རྣམ་པར་ཤེས་པའི་རྒྱུད་རེ་རེ་བའོ་ཟེར་དེ་ག་རེ་ལ་ཟེར་གྱི་ཡོད་རེད་ཟེར་དུས་ཀུན་གཞི་རྣམ་ཤེས་དེ་འདྲའི་གི་གང་ཟག་གཅིག་གི་རྒྱུད་ལ་རྫས་ཐ་དད་པ་གཉིས་འབྱུང་ཡ་ཡོད་མ་རེད་ཟེར་ཡ་གི་དོན་དག་ཅིག་འོ་ད་དེ་འདྲའི་ལབ་ཀྱི་རེད། ལབ་ཡོང་དུས་ད་ཁྱོད་རང་དེ་འདྲའི་ལབ་པ་ཡིན་ན་དཔལ་ལྡན་ཆོས་ཀྱི་གྲགས་པའི་གི་གསུང་དང་འགལ་འགྲོ་གི་འདུག་དེ་དག་རྣམས་ལ་རིགས་མཐུན་པའི་ནུས་པ་ངེས་པར་གྱུར་པ་ཡིན། ཨ་ནི་ག་རེ་ཟེར། རྣམ་པར་རྟོག་པ་ཨ་ནི་ག་རེ་ཟེར། འདི་ལྟར་རྣམ་པར་རྟོག་པ་རྣམས་རིམ་གྱིས་འབྱུང་བ་ཡང་དག་རྟོགས་ཟེར། འོ་ད་དེ་འདྲའི་གི་གཞུང་དང་འགལ་འགྲོ་གི་འདུག་ཟེར་དུས། ད་དེ་འདྲའི་གི་མདོ་དང་བསྟན་བཅོས་གཉིས་ཀྱི་ལ་བརྟེན་ནས་ཨ་ནི་དེ་སྐྱོན་དེ་དེ་འདྲའི་ཅིག་ལན་དེ་འོ་ད་དེ་འདྲའི་ཅིག་བཤད་ཀྱི་འདུག་རེད་བ། ད་ད་ལྟ་མདོ་སྡེ་པའི་གི་གཟུང་འཛིན་འདྲ་མཉམ་པའི་ཁ་ཐུག་དེ་ལ་ཨ་ནི་ག་རེ་གསུངས་འདུག་ཟེར་དུས་ཡང་བསྐྱར་ཁྱེད་རང་གི་ད་ལྟ་ལུང་དེ་དྲངས་མ་ཐག་པ་དེ་ག་རང་རེད། གང་དག་རིགས་མཐུན་པའི་ཤེས་པ་རྣམས་ཀྱང་རྣམ་པའི་གྲངས་བཞིན་དུ་རི་མོའི་གཞི་ལ་སོགས་པ་ལྷན་ཅིག་ཏུ་མང་དུ་འབྱུང་སྟེ། གཟུགས་དང་སྒྲ་ལ་སོགས་པའི་ཤེས་པ་བཞིན་དུ་སྙམ་དུ་སེམས་པ་དེ་དག་གི་ལུགས་བསྟན་པར་བྱའོ་ཟེར་ཏེ། མདོ་སྡེ་པའི་གི་ཨ་ནི་གཟུང་འཛིན་འདྲ་མཉམ་པ་བཤད་དུས་སྐབས་སུ་རང་འགྲེལ་གྱི་དེ་ནས་སྔ་འགྲེལ་ཟེར་ན་མཚམས་སྦྱར་གྱི་གཞུང་དེ་དེ་ཆགས་ཀྱི་ཡོད་རེད་བ། ད་དེའི་གི་ལུང་དོན་དེ་ལ་དེ་ནས་མི་ཕམ་རིན་པོ་ཆེ་གི་འགྲེལ་བཤད་ནང་ལོགས་ག་རེ་གསུངས་འདུག་ཟེར་དུས། དེ་ལ་གཟུང་འཛིན་འདྲ་མཉམ་པའམ་རྣམ་ཤེས་འདྲ་མཉམ་པ་དེ་དག་ཕལ་ཆེར་ཤེས་པ་དེ་དག་རིགས་མཐུན་ཡང་། རིགས་མི་མཐུན་བཞིན་དུ་དུ་མ་འབྱུང་བ་ལ་འགལ་བ་མེད་དོ་སྙམ་དུ་སེམས་པ་ཡིན་གྱི་རིགས་མཐུན་དུ་མ་ལྷན་ཅིག་ཏུ་འབྱུང་བ་མེད་དེ། འཛིན་རྣམ་དུ་མ་ཡིན་ཀྱང་རིགས་མཐུན་དུ་མ་མེད་པའི་ཚུལ་སྔར་རང་ལུགས་ལྟར་བཤད་པའི་སྐབས་སུ་བཤད་ཟིན་པ་ཡིན་ཟེར་མི་ཕམ་རིན་པོ་ཆེ་གི་འགྲེལ་བཤད་འདུག་ཟེར། ད་དེ་གི་དོན་དག་ཁ་ཐུག་ཚུར་བསྡུས་པ་ཡིན་ན་ག་རེ་བཤད་ཀྱི་འདུག་ཟེར་དུས། ཤེས་པ་རིགས་མཐུན་དུ་མ་ཅིག་ཅར་དུ་འབྱུང་བ་དེ་ཡོད་རེད། རྣམ་ཤེས་རིགས་མཐུན་དུ་མ་ཅིག་ཅར་དུ་འབྱུང་བ་དེ་ཡོད་མ་རེད་ཟེར་གི་ད་དོན་དག་དེ་དེ་འདྲ་ཅིག་བཤད་ཀྱི་འདུག་ལགས་སོ། ད་དེ་ནས་ད་ལྟ་དྲི་བ་གཉིས་པ་ཅིག་ད་ལྟ་སློབ་དཔོན་གང་དག་ཟེར་ན་ད་ལྟ་རང་འགྲེལ་ནང་ལ་ཡོད་རེད། སློབ་དཔོན་གང་དག་དེ་ད་དཀའ་འགྲེལ་གྱི་བཀྲལ་ཡོང་དུས་སྐབས་སུ་རྣལ་འབྱོར་སྤྱོད་པའི་སློབ་དཔོན་ཁ་ཅིག་རེད། ད་རྣལ་འབྱོར་སྤྱོད་པའི་སློབ་དཔོན་ཁ་ཅིག་དེ་སུ་རེད་ལབ་དུས་སྐབས་སུ་ད་འདི་ནས་མར་དཔྱད་པ་བྱས་དུས་སྐབས་སུ་ཁྱེད་རང་གིས་གསུངས་པ་ནང་བཞིན་དུ་བྱས་ནས། ཀུན་མཁྱེན་ཀློང་ཆེན་དང་ཕྱྭ་པ་ཆོས་ཀྱི་སེང་གེ་གི་སློབ་དཔོན་ཤཱཀྱ་བློ་ལ་ངོས་བཟུང་གི་འདུག་ད་ཕྱྭ་པ་ཆོས་སེང་གེ་གསུངས་པ་དེ་འགྲིག་གི་འདུག་ཚིག་ངེས་དོན་ཡོད་རེད། ཡིན་ནའང་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གྲུབ་མཐའ་མཛོད་ནང་ལ། གཟུང་འཛིན་འདྲ་མཉམ་འདོད་མཁན་གྱི་སློབ་དཔོན་དེ་སུ་རེད་ལབ་དུས་སྐབས་ཤཱཀྱ་བློ་རེད་ལབ་རེད་མ་གཏོགས་རྣམ་ཤེས་རིགས་མཐུན་པ་དུ་མ་ཡིན་མཁན་འདོད་མཁན་དེ་སུ་རེད་ཤཱཀྱ་རེད་ཟེར། ད་དེ་དེ་འདྲས་གསུངས་ཡོད་མ་རེད། བྱེད་དུས་སྐབས་སུ་ད་ལྟ་རྣམ་ཤེས་འདྲ་མཉམ་འདོད་མཁན་སློབ་དཔོན་ཤཱཀྱ་རེད། ཡིན་ཏེ་ད་ལྟ་ག་སོ་ཀུན་མཁྱེན་ཀློང་ཆེན་དང་གྲུབ་མཐའ་མཛོད་ནང་གསུངས་པའི་ཕྱིར་ཟེར་ཏེ་ལུང་དེ་འགྲོ་གི་མི་འདུག་དེ་རྣམ་ཤེས་འདྲ་མཉམ་འདོད་མཁན་གྱི་མཚན་གཞི་བཞག་ཡོད་མ་རེད། རྣམ་ཤེས་འདྲ་མཉམ་རིགས་མཐུན་འདོད་མཁན་གྱི་མཚན་གཞི་བཞག་ཡོད་མ་རེད། རྣམ་ཤེས་འདྲ་མཉམ་འདོད་མཁན་གྱི་གཅིག་པུ་གི་མཚན་གཞི་རེད། དེ་ལུང་དེ་ཏག་ཏག་འགྲོ་གི་མི་འདུག་དེ་འདྲས་ཞུས་པ་ན་གསལ་བཤད་ག་རེ་ཡོད། ལགས་སོ། དེ་ངས་ད་ལྟ་ཀུན་མཁྱེན་ཀློང་ཆེན་པའི་བཞེད་པ་བཀོད་ཡ་དེ་དེ་ཁ་ཐུག་དེ་ལ་དེ་ནས་ད་དེ་ནས་གཟུང་འཛིན་གྲངས་མཉམ་པ་ཟེར་བ་རེད་བ། དེ་བཤད་པའི་སྐབས་སུ་དེ་གསུངས་ཡོང་གི་འདུག་ཁོང་གིས་ད་ཨ་ནི་ཡུལ་གྱི་རྣམ་པའི་གྲངས་བཞིན་དུ་དེ་འཛིན་གྱི་ཤེས་པ་ཡང་དེ་དང་མཐུན་པ་སྐྱེ་གི་ཡོད་རེད། ཡིན་ན་ཡང་ལྡོག་པ་གཅིག་པའི་རྣམ་ཤེས་གཅིག་མ་གཏོགས་སྐྱེ་བ་ཡོད་མ་རེད་ཟེར་བཤད་དུས། ད་དེ་གི་ཕྱོགས་སྔ་དེ་ལ་ཨ་ནི་ཕར་ཕྱོགས་དེ་ཨ་ནི་ག་ཟེར་དགོས་རེད། ཤཱཀྱ་བློ་གིས་བཞག་པ་ནང་བཞིན་དེ་ཡང་བཞག་པ་ཡིན་ན་དམིགས་བསལ་གནོད་བྱེད་འདྲ་བོ་ཅིག་མཐོང་མ་སོང་ཟེར། དེ་བྱས་ཏེ་རེད་ཟེར། འོ་ད་འདུག་ཞུས་པ་ཡིན། ལགས་སོ། དྲི་བ་གསུམ་པ་དེ་ད། དྲི་བ་གསུམ་པ་དེ་རྒན་ཁྱེད་རང་གིས་ད་ལྟ་རྣམ་ཤེས་རིགས་མཐུན་དེ་སྤྱིར་བཏང་འཇོག་སྟངས་མང་པོ་ཅིག་འདུག་ཡིན་ན་ཡང་ལྡོག་པ་རིགས་མཐུན་པ་ལ་བཞག་གི་ཡིན། འོ་ན་ལྡོག་པ་རིགས་མཐུན་པ་ཟེར་ག་འདྲ་ཅིག་གོ་དགོས་རེད་ལབ་དུས་སྐབས་སུ་ཐུན་མོང་མ་ཡིན་པའི་བདག་རྐྱེན་དང་དམིགས་པ་དང་རྣམ་པ་བཅས་རིགས་མཐུན་དགོས་ཡོད་རེད། ད་མདོར་བསྡུས་ན་ཐུན་མོང་མ་ཡིན་པའི་བདག་རྐྱེན་དང་གཅིག་དམིགས་པ་དང་གཉིས་རྣམ་པ་དང་བཅས་པ་རིགས་མཐུན་སོང་བ་ཡིན་ན་སྐབས་འདི་ནས་བཤད་པའི་རྣམ་ཤེས་རིགས་མཐུན་དེ་ཡིན་དགོས་རེད། དེ་འདྲ་རེད་འདུག་བ་ལ། ཡིན་སོང་ན་དཔེར་ན་མཐོང་ལམ་ངོ་བོར་གྱུར་པའི་གི་རྣལ་འབྱོར་མངོན་སུམ་ཅིག་ཡོད་རེད་བ། བདག་མེད་ཡུལ་དུ་བྱེད་མཁན་གྱི། དེ་འདྲའི་གི་བདག་མེད་རྟོགས་པའི་ཤེས་རབ་དེ་དང་མཚུངས་ལྡན་དུ་གྱུར་པའི་སེམས་སེམས་བྱུང་དེ་ཚོ་ཨ་ནི་རྣམ་ཤེས་རིགས་མཐུན་ཆགས་འགྲོ་ས་རེད། རྒྱུ་མཚན་ག་རེ་ཟེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་བརྟེན་ནས་སྐྱེ་བ་རེད། དམིགས་པ་ནི་ཡུལ་བདག་མེད་ད་ག་རང་རེད། རྣམ་པ་ཡང་མཚུངས་ཀྱི་འདུག་རིགས་མཐུན་གྱི་འདུག་དེ་ལ་གསལ་བཤད་ག་རེ་ཡོད། ལགས་སོ། དེ་ཆགས་ཀྱི་མ་རེད་ཞུ་ཡ་ཡིན། ག་ཟེར་དུས། མཐོང་ལམ་མི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་དང་དེ་དང་མཚུངས་ལྡན་གྱུར་པའི་སེམས་བྱུང་གཉིས་པོ་དེ་རྫས་གཅིག་རེད། གང་ཟག་དེ་འདྲའི་གི་སེམས་ཅན་གྱི་རྒྱུད་ལ་རྫས་གཅིག་པའི་རིགས་མཐུན་རྫས་གཅིག་པ་དེ་འདྲ་མངོན་དུ་གྱུར་ཡ་ཡོད་རེད། སྐྱེ་ཡ་ཡོད་རེད་ཟེར་དེ་ཞིག་གོ་རེད། ད་ད་ལྟ་མེད་ཟེར་ཡ་དེ་ག་རེ་ཟེར་དུས་རྫས་ཐ་དད་པ། རིགས་མཐུན་རྫས་ཐ་དད་པ་དེ་སྐྱེ་རྒྱུ་མེད་ཟེར། ད་དེ་མེད་པ་དེ་ངས་ད་ཀྱི་འདི་ཡང་བསྟན་བཅོས་བཤད་པའི་སྐབས་སུ་ད་གཙོ་བོ་ཨ་ནི་ཀླུ་ཡི་རྒྱལ་མཚན་གྱི་གསུང་དེ་གིས་ད་གྲུབ་ཡོད་རེད་བ། འོ་ད་དེ་རེད། དེ་སྐྱོན་མེད་ཡོད་མ་རེད། ཨོ་ཡ། དེ་ནས་སློབ་དཔོན་པད་མ་ལྷུན་གྲུབ། ལགས་སོ། ད་ལྟ་སློབ་དཔོན་ལགས་ཀྱིས་འདི་གཅིག་གསུངས་གནང་འདུག་བ། ད་ལྟ་ཤེས་པ་ལབ་ཡ་དང་དེ་ནས་ད་ལྟ་གཟུགས་ཅན་ཟེར་བ་དེ་དེ་ཁ་ཁ་བྱས་ནས་མར་བཞག་དགོས་རེད། ད་འདི་ཡིན་འདི། ད་ལྟ་ང་ཚོ་དཔེར་ན་བུམ་འཛིན་མིག་དབང་དང་ད་མིག་ཤེས་ལ་བསམ་བཏང་ན་རེད་བ། བུམ་འཛིན་མིག་དབང་དང་ད་མིག་ཤེས་ལ་བསམ་བཏང་སོང་བ་ཡིན་ན་ད། ང་ཚོ་ད་མིག་དབང་འདི་ད་ཤེས་པ་མ་ཡིན་པ་དེ་ཁོ་ད་མི་ཕམ་རིན་པོ་ཆེ་ད་ན་དབུ་མ་རྒྱན་ནང་ལོགས་ད་ཁོ་གཟུགས་ཤེས་པ་མ་རེད། ཁོ་ད་དེ་ཡིན་འདི་ཁོ་གི་གཟུགས་མཐོང་མ་རེད་ཟེར་ཏེ་བཀག་ཚར་བ། ད་དེ་ཡིན་འདི་ད་ང་ཚོ་གྲུབ་མཐའ་བཞི་པའི་ལུགས་ལ་ད་དེ་འདྲའི་དབང་པོ་གཟུགས་ཅན་པ་དེ་ཨ་ནི་ད་ཁས་ལེན་སྟངས་འདྲ་པོ་ག་འདྲ་ཡོད་རེད་ཟེར། ད་ཁྱེད་རང་གི་བསམ་ཚུལ་ད་དབང་པོ་གཟུགས་ཅན་པ་རང་ཁས་ལེན་གྱི་རེད། ཡང་མིན་ན་ད་ཁོ་རང་ཚོ་གྲུབ་མཐའ་བཞི་པོ་ནང་ཕན་ཚུན་ཡང་ཁས་ལེན་སྟངས་ཁག་ཁག་ཅིག་ཡོད་རེད་ཟེར། འོ་འདི་ཅིག་མར་གསལ་བཤད་གནང་རོགས་གྱིས་ཞུ་ཡིན། ལགས་སོ། དེ་གྲུབ་མཐའ་ནང་ཕན་ཚུན་ཕལ་ཆེར་ཁྱད་པར་ཡོད་ས་མ་རེད་ཟེར་ཡ་ཡིན་རོ། ལགས་སོ་ལགས་སོ། ད་ད་འདི་ད་ཡིན་ད་ཡིན་ད་ད་ཁྱེད་རང་འདི་ཞུ་བ། ད་ད་ཡིན་སོང་ཡིན་ན་ད་ན་འདི་ང་ཚོ་ཁས་ལེན་མ་སོང་ད་ཆ་ཚང་གཅིག་པ་ཡིན་སོང་ཡིན་ན་ད་ན་འདི་འགྲིག་གི་མི་འདུག་ཞུ་བ་ཡིན་རོ། ད་སྤྱིར་བཏང་ང་ཚོ་ད་གྲུབ་མཐའ་ཡིད་བཞིན་མཛོད་ནང་ལོགས་ད་ཁོ་མདོ་སྡེ་པའི་ལུགས་ལ་དབང་པོ་ཟེར་བ་དེ་ད་ནུས་པ་རེད་ཟེར་བ་དེ་འདྲ་ཅིག་མར་གསུངས་ཡོད་རོ། འོ་ད་ག་ནང་བཞིན་བྱས་ནས། ད་ལྟ་འདུལ་བ་ལགས་ཀྱིས་མཛད་པའི་ད་ལྟ་དམིགས་པའི་བརྟག་པ་ཅིག་ཡོད་རེད། ད་འདིའི་ནང་ལོགས་ག་རེ་ཟེར་ན་ད་རྣལ་འབྱོར་སྤྱོད་པ་གི་ལུགས་ལྟར་བྱས་པ་ཡིན་ན་ད་དབང་ཤེས་ཟེར་བ་དེ་ད་ལྟ་ད་རྣམ་པར་ཤེས་པ་ཅིག་ཁས་ལེན་གྱི་རེད་ཟེར། འོ་དེ་འདྲས་ཅིག་ཁས་ལེན་གསུངས་བཞག་རེད་བ། ད་འདི་ཡིན་འདི་ད་དེ་མ་ཟད་ང་ཚོ་མི་གི་ད་ཀུན་མཁྱེན་གྱི་ད་ལྟ་དབང་པོ་ཟེར་བ་དེ་ནུས་པ་ལ་བཞག་དགོས་རེད། དེའི་དབང་པོ་ནུས་པ་དེ་ད་སུས་རྟོགས་དགོས་རེད་ཟེར་འོང་བསམ་དབང་ཤེས་ཉམས་སུ་མྱོང་བ་རང་རིག་མངོན་སུམ་གྱི་ཤུགས་ལ་རྟོགས་དགོས་རེད་ཟེར་ད་གསུངས་འདུག་བ། ད་འདི་ཡིན་འདི་ད་འདིའི་ཤུགས་ལ་རྟོགས་ཚུལ་ཅིག་དང་ད་ན། དབང་པོ་དེ་ད་ནུས་པ་འཇོག་དགོས་རེད་ཟེར་འོང་བསམ་དེ་འདྲའི་ནུས་པ་དེ་ཨ་ནི་ད་ག་འདྲ་ལྟ་བུ་ཅིག་ལ་ད་ངོས་འཛིན་གནང་གི་ཡོད་ཟེར། ད་སློབ་དཔོན་འོ་འདི་ཅིག་གསལ་བཤད་གནང་རོགས་གྱིས། ལགས་སོ། དེ་དེ་འདྲའི་གི་མིག་ཤེས་ལ་སོགས་པ་དེ་ཚོ་གི་ཐུན་མོང་མ་ཡིན་བདག་རྐྱེན་དབང་པོ་གཟུགས་ཅན་དེ་ཨ་ནི་གཟུགས་མ་ཡིན་པ་ཟེར་དགོས་རེད་བ། ད་དེ་འདྲའི་མ་ཡིན་པ་དེ་གསུངས་པ་མ་རེད། དེ་ནུས་པ་ཟེར་མཁན་དེ་རང་འབྲས་དེ་འདྲའི་གི་ཨ་ནི་ཤེས་པ་སྐྱེད་བྱེད་ཀྱི་ནུས་པ་ཅིག་ཡིན་པ། ནུས་པ་ཅིག་ཡོད་པ་དང་དེ་འདྲའི་གི་ནུས་པ་ཅིག་གི་བདག་ཉིད་ཅིག་ཡིན་པ་དེ་དེ་གསུང་གི་ཡོད་རེད། དེ་ཡིན་དུས་ད་གཟུགས་འཛིན་མིག་ཤེས་ལ་སོགས་པ་དེ་ཚོ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་གི་གཟུགས་འཛིན་ཤེས་པ་དེ་ཕར་རྟོགས་འགྲོ་དུས་ནས་དེ་གི་དངོས་སུ་རྟོགས་པའི་སྟོབས་ཀྱིས་དེ་སྐྱེད་བྱེད་ཀྱི་རྒྱུ་ནུས་པ་ག་འདྲ་ག་འདྲ་ལ་བརྟེན་ནས་སྐྱེ་གི་ཡོད་པ་དེ་བྱས་ཙང་འདི་འདི་རང་རིག་མངོན་སུམ་གྱིས་རྟོགས་དགོས་རེད་ཟེར་གསུངས་འདུག་འདི་རང་རིག་མངོན་སུམ་གྱིས་རྟོགས་སྟངས་ག་འདྲ་རེད་ཟེར་དེ་ བྱས་ཙང་ངས་ལབ་ཡིན་པ། མིག་ཤེས་འདྲ་བོ་ཅིག་དེ་དངོས་སུ་རྟོགས་འགྲོ་དུས། ད་ཁོ་ག་རེ་རེད་ཟེར་དུས་ཀ་ཐུན་མོང་མ་ཡིན་པའི་བདག་རྐྱེན་ལ་བརྟེན་ནས་སྐྱེ་བ་ཅིག་རྟོགས། ལགས་སོ། བདག་རྐྱེན་ལ་བརྟེན་ནས་སྐྱེ་བ་རྟོགས་འགྲོ་དུས་བདག་རྐྱེན་ལ་སྐྱེ་ཡག་གི་ནུས་པ་ཡོད་པ་དེ། ལགས་སོ་ལགས་སོ། ཧ་གོ་ཐུབ་ཀྱི་ད་ནི་ཅིག་ཅིག་ཆུང་ཆུང་ཅིག་ད་ནི་འདི་སློབ་དཔོན་ཐོགས་མེད་ཀྱིས་ད་ནི་དབང་པོ་ཟེར་བ་དེ་ད་ནི་གཟུགས་ཅན་ནང་ལོགས། བདེ་ཆེན་ཆོས་མཚོ། ལགས་སོ། ནས་ང་ལ་དྲི་བ་ཆུང་ཆུང་གཉིས་ཡོད་ར། ཡིན་ནས་མདོ་སྡེ་པ་འདི་གི་སྤྱིར་བཏང་སྣང་བ་སེམས་སུ་ནས་ཁས་ལེན་གི་རེད་ཁས་ལེན་གི་མ་རེད་ལབ་ནས་དང་པོ་དྲི་བ་དེ་ཡིན་ར། ལགས་སོ། མདོ་སྡེ་པའི་གི་སྣང་བ་སེམས་སུ་ཁས་ལེན་གི་ཡོད་ས་མ་རེད། ཁས་ལེན་གི་མ་རེད་ཟེར་ཡོང་། ཁས་ལེན་གི་མ་རེད། ང་རང་བསམ་ན་ར་སྣང་བ་སེམས་སུ་ཁས་ལེན་དགོས་ས་རེད་བསམ་གི་འདུག་ར། ཡིན་ནས་ ཡེ་ཤེས་མཛོད་ནས་ག་རེ་གསུངས་འདུག་ལབ་ན། ཨ་ནི་མདོ་སྡེ་པ་གི་གྲུབ་མཐའ་བཤད་ཡོང་བའི་སྐབས་སུ་ལ་སྣང་བ་བློ་ལ་བཞག་ཡོང་གི་འདུག་སྣང་བ་བློ་བཞག་པའི་སྐབས་སུ་ལ་དེ་གི་ཡུལ་དེ་ལ་ག་རེ་བཞག་གི་འདུག་ལབ་ན། ཨ་ནི་ག་རེ་ཟེར། དོན་སྤྱི་དང་མེད་པ་གསལ་སྣང་ཨ་ནི་དོན་རང་མཚན་ལབ་ནས་གསུམ་བཞག་ཡོང་གི་འདུག་དེ་གསུམ་གྱིས་བསྡུས་པའི་སྣང་ཚད་ཐམས་ཅད་ཤེས་པ་དངོས་ཡིན་ཏེ། སེམས་ཙམ་རྣམ་བདེན་པ་དང་ཁྱད་པར་མེད་ལབ་ནས་དེ་འདྲ་ཞིག་གསུངས་ཡོང་གི་འདུག་ལགས་སོ། དེ་མ་ཟད་པ་ནི། འཇམ་མགོན་མི་ཕམ་རིན་པོ་ཆེ་གིས་ཡང་དབུ་མ་རྒྱན་འགྲེལ་ལས་ག་རེ་ལབ་ཀྱི་ཡོད་རེད་ལབ་ན། དེས་ན། ཨ་ནི་ཡུལ་ཤེས་གཉིས་པོ་དེ་བདག་གཅིག་གི་འབྲེལ་བ་མེད་ཕན་ཆད་ཨ་ནི་ཡུལ་མྱོང་བ་འཐད་ཀྱི་མ་རེད་ལབ་ནས་དེ་འདྲ་གཅིག་བཞག་ཡུལ་མྱོང་བ་འཐད་ཀྱི་མ་རེད་ལབ་ནས། ཨ་ནི་ག་རེ་ཟེར། ཤེས་པ་ལ་གང་སྣང་སྣང་དང་བཅས་ཨ་ནི། གང་སྣང་ཚད་དང་གང་ད་མྱོང་ཚད་ཐམས་ཅད་ཤེས་པ་ཤེས་པའི་ངོ་བོ་ད་ཤེས་པ་གསལ་རིག་གི་བདག་ཉིད་དེ་ཡིན་དགོས་ཀྱི་རེད་ལབ་ནས་འོ་དེ་འདྲ་ཅིག་བཞག་འགྲོ་གི་འདུག་ར། དེ་མ་ཡིན་པ་ནི་དབུ་མ་རྒྱན་ཁོ་རང་གི་ནི་ཚིག་ཟིན་ལ་ཡང་ནི། རྒྱུ་དང་འབྲས་བུ་གྱུར་པ་ཡང་ཤེས་པ་འབའ་ཞིག་ཁོ་ན་སྟེ། རང་གིས་གྲུབ་པ་གང་ཡིན་པ་དེ་ནི་ཤེས་པ་གནས་པ་ཡིན་ལབ་ནས་འོ་དེ་འདྲའི་ཚིག་ཟིན་ཅིག་སླེབས་ཡོང་གི་འདུག་ར། ལགས་སོ། དེ་ཡི་རྣམ་པ་དེ་གསུང་དགོས་རེད་ང་ཚོ། རེད་བ། ཤེས་པ་རྣམ་བཅས་མཆོག་ལ་ནི་དངོས་སུ་དེ་ཉིད་ཐ་དད་ཀྱང་ཟེར་འདུག་བ། དེ་དང་གཟུགས་བརྙན་འདྲ་བས་ན་དག་པ་ཙམ་གྱིས་ཚོར་བ་རུང་ཟེར་གི་དེ་འདྲའི་གི་ཨ་ནི་གཟུགས་བརྙན་དང་འདྲ་བའི་གི་རྣམ་པ་དེ་ཟེར་བ། ད་གཟུགས་བརྙན་དང་འདྲ་བའི་རྣམ་པ་དེ་ག་རེ་རེད་ཟེར་དུས། ཕར་ཕྱོགས་ཡུལ་གཟུགས་དེ་རེད་པས། ཨ་ནི་ཡང་ཡུལ་གཟུགས་དེ་ལས་ལོགས་སུ་གྱུར་པའི་གི་ཨ་ནི་ཡུལ་ཅན་ཤེས་པ་འདྲ་བོ་ཅིག་གི་རང་བཞིན་རེད། ག་རེ་རེད་ཟེར་དུས་དེ་ཤེས་པ་རེད་ཟེར་དོན་དག་དེ་རེད། ལགས་སོ། ཨ་ནི་དྲི་བ་གཉིས་པ་དེ་ནི། ད་ལྟ་ཁྱེད་ཀྱིས་མདོ་སྡེ་པ་དེ་ལ་ཡང་ད་འདོད་ཚུལ་གསུམ་ཡོད་པའི་ནང་ནས་ཨ་ནི་རྣམ་ཤེས་གྲངས་མཉམ་པ་ལྟར་དུ་བྱས་ནས་བཞག་འགྲོ་གི་འདུག་དེ་ལྟར་དུ་བཞག་འགྲོ་དེ་ནི་ཁོང་རིགས་ཀྱིས་ད་འདོད་པ་བརྗོད་པ་དང་དེ་དགག་པ་ལབ་ནས་གཉིས་བཞག་ཡོང་པའི་སྐབས་སུ་ལ། ཁོང་རིགས་ཀྱིས་འདོད་པ་བརྗོད་པའི་སྐབས་སུ་ལ། རི་མོ་རྐྱང་པ་མཐོང་བའི་ཚེ། དེ་ལ་དེ་བཞིན་སེམས་མང་པོ། ཇི་སྟེ་ཅི་ཕྱིར་ཚུལ་གྱིས་སུ། འབྱུང་བ་འབྱུང་བར་འདོད་ན་ཀོ། ཞེས་པ་དེ་དང་། དེ་ནས་མར་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ཚད་མ་རྣམ་འགྲེལ་ནས་སྒྲུབ་འཇུག་བྱེད་པའི་སྐབས་སུ་ལ། དོན་གྱི་རང་ངོ་བོ་གྱི་བདག་ཉིད་མངོན་སུམ་ཡིན་པ་ལ། ཚད་མ་རྣམས་ཀྱིས་བརྟག་བྱ་གང་། མ་མཐོང་ཆ་ཞིག་ཅི་ཞིག་ཡོད། ཞེས་པ་གཉིས་པོ་ལ་ཨ་ནི་ད་གནད་དོན་འདྲ་བོ་དེ་ད་གཅིག་ལ་བབ་ཐུབ་ཀྱི་རེད་ལབ་ནས་དྲི་བ་ཐ་མ་དེ་ཡིན། ལགས་སོ། དེ་རེད། ད་མདོ་སྡེ་པའི་གི་རྣམ་གཟུང་འཛིན་གྲངས་མཉམ་པ་བཤད་པའི་སྐབས་ཡིན་ན་རེད། སེམས་ཙམ་པའི་གཟུང་འཛིན་གྲངས་མཉམ་པ་ཡིན་པ་བཤད་པའི་སྐབས་ཡིན་ན་ཡང་རེད། ད་ཡུལ་གྱི་ངོས་ནས་རྣམ་པ་ཇི་སྙེད་ཅིག་གཏད་སོང་བ་ཡིན་ན་དེ་དག་རྣམ་པ་ཐམས་ཅད་ཨ་ནི་ཅིག་ཅར་དུ་གཏད་ཀྱི་རེད། ཡུལ་ཅན་ཤེས་པ་དེ་ལ། ཨ་ནི་དེ་འདྲའི་གོང་ང་འཆད་ཚར་བའི་བཤད་པ་ནང་བཞིན་རིམ་ཅན་དུ་གཏད་པ་མ་ཡིན་པ་ཨ་ནི་ཅིག་ཅར་དུ་སྣང་གི་རེད། དེ་སྣང་མཁན་གྱི་ཤེས་པ་ཡང་ཨ་ནི་ལོགས་ཀ་ལོགས་ཀ་ཇི་ལྟར་གྱི་ཨ་ནི་ཅིག་ཅར་དུ་སྐྱེ་ཡོང་གི་རེད། དེ་ཡིན་ཙང་ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ཚད་མ་རྣམ་འགྲེལ་འདི་ཚད་མ་རྣམ་འགྲེལ་གྱི་ཚིག་ཏུ་གསུང་གི་འདུག་ཨ། འོ་ད་དེ་ཚོ་གོང་བ་གཅིག་པ་ལ་འབབ་ཐུབ་ཀྱི་རེད། རང་ལུགས་ལ། འོ་ལགས་སོ། ནས་སློབ་དཔོན་ཚུལ་ཁྲིམས་དར་རྒྱས། འོ་ལགས་སོ། ད་དེ་ནས་ཁྱེད་ཀྱི་རྩོམ་ཤོག་དེ་གཙོ་བོ་རྣམ་ཤེས་རིགས་མཐུན་སྐོར་རེད་དོ། རྣམ་ཤེས་རིགས་མཐུན་སྐོར་ཡིན་ནི་ད་འདི་གི་ད་ལྟ་དབུ་མ་རྒྱན་གྱི་ནང་ལོགས་ལ། སྔོན་གྱི་སློབ་དཔོན་ཁ་ཅིག་ཟེར་འོང་ཙམ་པ་ལ། ད་དེ་སྔོན་གྱི་སློབ་དཔོན་ཁ་ཅིག་དེ་ཁྱེད་དངོས་སུ་ནས་ད་གྲུབ་མཐའ་རིན་པོ་ཆེ་མཛོད་རེད། ད་དེ་ཚོ་ནང་ལ་ག་རེ་ཟེར་ན་ད་སློབ་དཔོན་ཤཱཀྱ་ལ་གསུངས་བཞག་འདུག་དེ་ཙམ་པ་ལ་སྐབས་འདིར་ག་རེ་ཟེར་ན་ད་སྔོན་གྱི་སློབ་དཔོན་ཟེར་དེ་སློབ་དཔོན་ཤཱཀྱ་ལ་བྱ་དགོས་འདུག་ཟེར་ནས་གསུངས་འོང་འདུག་དེ་གསུངས་འོང་དུས་ད་དེ་འོག་ལ་མར་བྱས་འོང་དུས་སྤྱིར་བཏང་གི་ག་རེ་ཟེར་མདོ་གི་ནང་ལ་རྣམ་ཤེས་རིགས་མཐུན་སྐྱེ་ཡ་མི་འདུག་ཟེར་ལུང་དྲངས་འོང་དུས་ད་དེ་ཀུན་གཞི་ལ་དགོངས་རེད་ཟེར་དུས། དེ་ལ་ཡང་མི་ཕམ་རིན་པོ་ཆེ་ཀུན་གཞི་ལ་ཡང་ཨ་ནི་ད་གནས་དང་ལོངས་ད་གནས་དང་ལས་དང་ལོངས་སྤྱོད་ལ་སོགས་པའི་སྣ་ཚོགས་པའི་ཀུན་གཞི་ཡོད་རེད། དེ་ཡང་འགྲིག་གི་མི་འདུག་དེ་སོང་ན། དཔལ་ལྡན་ཆོས་ཀྱི་གྲགས་པའི་ལུང་དང་འགལ་འགྲོ་གི་འདུག་ཟེར། ཆོས་གྲགས་ཀྱི་ལུང་སུ་དྲངས། དེ་དག་རྣམས་ནི་གི་རིགས་མཐུན་པའི་ཟེར་གི་ཚིག་སུ་དྲངས་འདུག་ལ། དེ་ཡང་ཙམ་པ་ད་དེ་ག་རང་ད་ལྟ་ཤཱཀྱ་ལོ་གི་གཞུང་ནང་ལོགས་ལ། འདི་འདྲའི་གི་ནི་ཁོང་རིགས་ཁ་གསལ་བྱས་ནས་ནི། དེ་ག་ཟེར་ན་ཀུན་གཞི་ལ་དགོངས་རེད་ཟེར་གི་ཚིག་དེ་འདྲ་འདུག་ཨེ། ཤཱཀྱ་ལོ་གི་ལན་པས། བྱས་ཙང་ཤཱཀྱ་ལོ་གི་གཞུང་ལ་ཨ་ནི་དེ་གི་ཕྱོགས་སྔ་གི་འདོད་པ་དེ་ཡོངས་སུ་རྫོགས་པ་ཁོ་རང་གིས་བཀོད་བཞག་འདུག་བ། འགྲེལ་ཆེན་ནང་ལོགས་ལ། འགྲེལ་ཆེན་ནང་ལ་བཀོད་པ་ཡིན་ཙང་ད་དེ་ཨ་ནི་ཕ་གི་ཆོས་ཀྱི་སེང་གེ་གིས་ཕ་གི་བཀོད་པ་ནང་བཞིན་གྱི་ཨ་ནི་དེ་རྩོད་པའི་གི་གཞུང་དེ་ཡང་ཕ་གི་འགྲེལ་ཆེན་ནང་ལོགས་ལ་དེ་ག་རང་སླེབས་ཀྱི་འདུག་ཡིན་ན་ཡང་ད་དེ་ཤཱཀྱ་ལོ་གི་ཁོ་རང་གི་འདོད་པ་ཡིན་དང་ཡང་ན་ཨ་ནི་གཞན་གྱིས་དགག་པའི་གནས་སྐབས་ཀྱི་ཨ་ནི་འདོད་པ་འདྲ་བོ་ཡིན་ག་རེ་ཡིན་མིན་དེ་བརྟག་དགོས་ཡ་གི་དུས་ཚོད་ཅིག་ཨ་ནི་བརྟག་དགོས་ཡ་ཞིག་འདུག་རྒྱུ་མཚན་ག་རེ་རེད་ཟེར་དུས་ཤཱཀྱ་ལོ་ཁོ་རང་གིས་ཀྱང་རྣམ་ཤེས་རིགས་མཐུན་ཅིག་ཅར་དུ་སྐྱེ་བ་ཡོད་མ་རེད་ཟེར་མཁན་དེ་ཁོ་རང་གིས་ཨ་ནི་གོ་ཁ་ཤས་ནས་དེ་འདྲ་གསུངས་ཡོང་གི་འདུག་ལགས་སོ། དེ་ནས་འདི་གཅིག་དེ་ལ། ད་ལྟ་ཤེས་དང་འདི་ནང་ལ་ཚིག་ཏུ་དྲངས་པ་འདི་དེ་དག་རྣམས་ལས་རིགས་མཐུན་པའི་ཟེར་དང་། ད་ཚད་མ་རྣམ་འགྲེལ་ལེའུ་གསུམ་པའི་སྐབས་སུ། དེ་རྣམས་རིགས་མཐུན་པ་ཉིད་ཀྱིས་ནུས་པ་ངེས་པར་འགྱུར་བ་ཡི་ཟེར་དེ་གཉིས་ཚིག་དེ་མི་འདྲ་བ་འདུག་ཨ། ལགས་སོ། དེ་ཡང་ཙམ་པ་འདི་སྒང་གི་ཚིག་དེ་ད་ལྟ་འདི་གཅིག་པ་འགྲོ་རེད་འདུག་ད་ལྟ་གཞན་པ་གཅིག་རག་སོང་ཨ། ད་དེ་ངས་འདི་ནང་བཀོད་རྒྱུ་དེ་ལེགས་བཤད་སྣང་བའི་གཏེར་ད་ལྟ་ང་རང་ཚོ་གི་དེ་ནས་ང་ལ་ཡོད་རྒྱུ་དེ་ཝཱ་ར་ཎ་སི་པར་མ་ཅིག་ཡོད། འོ་ད་དེའི་ནང་ལ་བཀོད་རྒྱུ་དེ་དེ་ག་རང་བཀོད་ཡིན་རོ། ཡིན་ན་ད་དེ་ཚིག་དེ་ཨ་ནི་འགྲེལ་པ་ཁ་ཤས་ནང་ལོགས་ལ་ཚིག་དེ་ཚོ་མ་འདྲ་བ་ཡོང་གི་འདུག་ཡིན་ན་ད་དེ་འགྲེལ་བྱེད་སོ་སོའི་གི་བཀོད་སྟངས་ཀྱི་ཁྱད་པར་ཡིན་འགྲོ་དྲན་གྱི་འདུག་ར་མ་གཏོགས་དམིགས་བསལ་གྱི་ཞིབ་འཇུག་བྱས་མེད་ཟེར། ལགས་སོ། དེ་ནས་ད་ངས་ད་ལྟ་འདི་ད་གཙོ་བོ་དེ། ད་འགྲིག་སོང་། ནས་སློབ་དཔོན་པད་མ་འཇམ་དབྱངས། དེ་ནས་སློབ་དཔོན་མཆོག་ལ་ད། ད་ནི་ཁྱེད་ཀྱི་ས་བཅད་སྐབས་སུ་ཡང་རེད། དེ་ག་ནང་བཞིན་གྱི་ནི་གྲུབ་དོན་སྐབས་སུ་ཡང་རེད། ད་ནི་རིགས་མཐུན་པའི་གི་ཤེས་པ་ནི་རྫས་ཐ་དད་པ། འོ། དེ་ནི་ག་རེ་ཟེར་ན་རིགས་མཐུན་པའི་གི་རྣམ་ཤེས་ནི་རྫས་ཐ་དད་པ་དེ་ནི་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་སྐྱེ་ཡ་མེད་ཟེར་དེ་འདྲས་ཅིག་ནི་ཁྱེད་ཀྱི་ད་ས་བཅད་སྐབས་སུ་ཡང་རེད། དེ་ག་ནང་བཞིན་གྲུབ་དོན་ནང་ལ་ཡང་དེ་འདྲས་ཅིག་བཀོད་བཞག་འདུག་ར་ལ། དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་དོགས་པ་འདྲ་བོ་ཅིག་ག་རེ་ཡིན་ཟེར་ན། ད་གང་ཟག་གཅིག་གི་རྒྱུད་ལ་ནི་རྟོག་པ་གཉིས་དུས་མཉམ་དུ་སྐྱེ་ཡ་ཡོད་དམ་མེད། དུས་ཚོད་གཅིག་ལ་རེད་ད། འོ་འདི་འོ། སྐྱེ་ཡ་ཡོད་དམ་མེད་ཟེར་འདི་གཅིག་ད་ཞུ་ཡ་དང་པོ། ད་ངས་འདི་གི་གང་ཟག་གཅིག་གི་རྒྱུད་ལ་རྟོག་པ་རིགས་མཐུན་རྫས་ཐ་དད་པ་གཉིས་ཅིག་ཅར་དུ་སྐྱེ་རྒྱུ་ཡོད་མ་རེད། ད་རིགས་མི་མཐུན་པ་རྫས་ཐ་དད་པ་གཉིས་ཅིག་ཅར་དུ་འབྱུང་རྒྱུ་ཡོད་རེད། ད་དཔེར་ན། ནི་བུམ་པའོ། བུམ་པ་འདི་བུམ་པ་རེད་སྙམ་པའི་འཛིན་པའི་སྐབས་སུ་ཨ་ནི་ང་སྙམ་པའི་འཛིན་པ་གཅིག་དེ་འདྲ་མཉམ་དུ་སྐྱེ་མཁན་གང་ཟག་ཅིག་སོ་སྐྱེ་ཅིག་ཡོད་དམ་མེད་ལབ་ན། ཡོད་རེད་ཡོད་རེད། ཡོད་རེད་བ། ད་འདི་འདྲ་བའི་གང་ཟག་གི་རྒྱུད་ལ། ད་དུས་མཉམ་པའི་གི་རྟོག་པ་ཨ་ནི་རྫས་ཐ་དད་པ་ཅིག་སླེབས་ཀྱི་ཡོད་རེད་བ། རྣམ་ཤེས་ཐ་དད་པ་ཅིག་སླེབས་སོང་བ། སླེབས་སླེབས། འོ་ད་འདི་ཁྱེད་ཀྱིས་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་རིགས་མི་མཐུན་པའི་རྣམ་ཤེས་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ་ཨ་ནི་མི་འབྱུང་བར་འདོད་དོ་ཟེར་ན་འདི་འདྲའི་འདི་གཅིག་བྱེད་རེད་བ། དེ་ག་ནང་བཞིན་གྱི་དེ་འདྲ་ང་ཚོ་ཚད་མ་རྣམ་འགྲེལ་ལ་ནང་ལ་ཨ་ནི། གྲངས་ཅན་པ་ལ་སོགས་པ་ལ་བཀའ་འགྲོ་དུས་སྐབས་སུ་འབྱུང་བ་ལ་སོགས་པ་ལས་རྣམ་ཤེས་ཟེར་ན་མི་འདུག་ད་ཤེས་པ་སྐྱེ་བར་ཁས་ལེན་པའི་སྐབས་སུ་འདི་ལ་ག་རེ་དགག་གི་འདུག་འབྱུང་བ་ལ་སོགས་པ་ལ་ནི་རྣམ་ཤེས་སྐྱེ་བར་ཁས་ལེན་ན་ཨ་ནི། འབྱུང་བའི་གྲངས་ལ་དཔག་པ་ལ་ཨ་ནི་སོ་སོ་གི་རྒྱུད་ལ་ཡང་ཤེས་པ་ཡང་མང་པོ་ཐལ་འགྲོ་ས་རེད་ལབ་འདུག་དུས་གཅིག་ལ་ཨ་ནི་མང་པོ་ཐལ་འགྲོ་ས་རེད་ལབ་འདུག་སྐབས་སུ་ཨ་ནི་འདི་གི་ཐལ་བ་ཕར་འཕེན་དུས་སྐབས་སུ་དེ་ནི་ད་ལྟ་སྐབས་སུ་བབ་པ་དུས་གཅིག་ལ་མང་པོ་སྐྱེ་ཡ་དང་ཕ་གི་འབྱུང་བ་ལ་སོགས་པ་ལ་བརྟེན་ནས་གྲངས་ཚད་ཀྱི་རྣམ་ཤེས་སྐྱེ་ཡ་གཉིས་འདི་ལ་ཨ་ནི་དགོངས་འགལ་ཟེར་ན་མི་འདུག་ད་འདི་ལ་ཨ་ནི་གསལ་བཤད་ག་འདྲས་བྱེད་ཡ་ཡིན་ཟེར་ན་ཞུ་ཡ་ཡིན། ལགས་སོ། འདི་རེད། ད་ངས་ཀྱི་ད་གཙོ་བོ་བཤད་ཡ་དེ་འདི་བཤད་ཡ་གི་འབད་རྩོལ་བྱས་ཡོད་རེད་བ། ཨ་ནི་རྣམ་ཤེས་རིགས་མཐུན་ཟེར་མཁན་དེ་ལ་ཨ་ནི་དེ་འདྲའི་གི་རྟོག་མེད་ཀྱི་ཤེས་པ་ཡིན་ན་རིགས་མཐུན་རྫས་ཐ་དད་པ་གང་ཟག་གཅིག་གི་རྒྱུད་ལ་ཨ་ནི་ཅིག་ཅར་དུ་འབྱུང་རྒྱུ་མེད་པ་དང་། ཨ་ནི་རིགས་མི་མཐུན་པ་རྫས་ཐ་དད་པ་ཅིག་ཅར་འབྱུང་རྒྱུ་ཡོད་པ། ད་རྟོག་པ་ལ་བསམ་བློ་བཏང་བ་ཡིན་ན་རྟོག་པ་ལ་རིགས་མཐུན་པ་རྫས་ཐ་དད་པ་གཉིས་ཅིག་ཅར་དུ་འབྱུང་རྒྱུ་མེད་པ། ད་རིགས་མི་མཐུན་པ་ལ་བསམ་བློ་བཏང་བ་ཡིན་ན་ཡང་སྤང་གཉེན་ལྟ་བུ་དང་སྤང་བྱ་དང་གཉེན་པོ། དཔེར་ན་ང་ཚོ་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་དང་བདག་འཛིན་འདྲ་བོ། འོ་ད་དེ་ཚོའི་རིགས་དེ་ཚོ་ཅིག་ཅར་དུ་མངོན་དུ་འབྱུང་རྒྱུ་ཡོད་མ་རེད། དེ་ག་ནང་བཞིན་གྱི་རིགས་མི་མཐུན་པ་དེ་ལ་ཡང་ང་ཚོ་ག་རེ་རེད་ཟེར་དུས་སྐབས་སུ་གོམས་སྟོབས་ཀྱིས་བྱུང་བཞག་དགོས་ཀྱི་དེ་འདྲའི་གི་བློ་གཉིས། རེད་བ། འོ་ད་དེ་འདྲའི་ཅིག་ཅར་དུ་འབྱུང་རྒྱུ་ཡོད་མ་རེད། ཡིན་ན་ཡང་ད་རྟོག་པ་ལ་དེ་འདྲའི་གི་རྫས་ཐ་དད་པ་ཨ་ནི་གོམས་སྟོབས་ཀྱིས་བྱུང་བཞག་རྒྱུ་ཅིག་དང་གསར་བྱུང་གི་བློ་གཅིག་གཉིས་ཨ་ནི་མཉམ་དུ་འབྱུང་རྒྱུ་འདུག་འོ་ད་དེ་ངས་འབད་རྩོལ་འདི་བྱས་ཡོད་རེད་ད། སློབ་དཔོན་ཚུལ་ཁྲིམས་འགྱུར་མེད། ལགས་སོ། དེ་ནས་ཁྱེད་ཀྱིས་ད་ལྟ་འདི་ནས་མར་གཟུང་འཛིན་གྲངས་མཉམ་པ་དང་སྒོ་ལྔ་ཕྱེ་ཚར་བ། སྣ་ཚོགས་གནས་མེད་པ་ཟེར་གི་བཤད་པ་དེ་རྒྱ་གར་ནས་བཟུང་སྟེ་སློབ་དཔོན་ལྷ་བུ་ལོ་འདྲ་བོ་ཅིག་གསུངས་སོང་ར། ཡིན་ན་ཀུན་མཁྱེན་གླང་ཆེན་པ་གི་ཡིད་བཞིན་མཛོད་ནང་ལོགས་ལ། བྲམ་ཟེ་ཤང་ཀ་རཏྣ་ཟེར་ཅིག་བཞག་བཞག་འདུག་བ། བྲམ་ཟེ་ཤང་ཀ་རཏྣ་དེ་ལ་ནང་གསེས་ཤེས་རྣམ་སོ་སོ་བ་དང་རྣམ་པའི་གྲངས་གནས་པ་དང་སྣ་ཚོགས་གནས་མེད་པ་ཟེར་རྣམ་པ་གསུངས་འདུག་བ། དེ་ཕྱིས་དེ་དེ་ནས་ཁྱོད་རང་གི་སློབ་དཔོན་ལྷ་བུ་ལོ་རེད་ཟེར་དེ་ལ་དམིགས་བསལ་གསལ་ཁ་འདྲ་བོ་ཅིག་ཡོད་ན། ཀུན་མཁྱེན་གླང་ཆེན་པ་གི་ད་ལྟ་འདིའི་བཤད་པ་དེ་བྲམ་ཟེ་ཤང་ཀ་རཏྣ་གི་བཤད་པ་དེའི་ལུགས་དེ་ལ་མི་འདྲ་བ་རྣམ་པ་གསུམ་ཡོད་པ་འདྲ་བོ་དེ་འདྲ་ཅིག་གསུངས་འདུག་དེ་བྱས། དེ་ནས་དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན། གཞུང་ལུགས་ལ་ད་གཟུང་འཛིན་གྲངས་མཉམ་པ་ལྟར་དུ་ཡིན་ཟེར་ནས་ད་བླ་མ་མི་ཕམ་གྱིས་ད་ཁོ་བོ་གཅིག་པུ་འཇིགས་པ་མེད་པར་སྨྲའོ་ཟེར་སྐབས་དཔེ་ནས་དབུ་མ་རྒྱན་ནང་ཞེ་པོ་ཅིག་བསྒྲུབས་ཡོད་རེད་བ། ཡིན་ན་ཡང་ཀུན་མཁྱེན་གླང་ཆེན་པ་གི་ཡིད་བཞིན་མཛོད་ནང་ལོགས་ལ་རྣམ་པའི་གྲངས་གནས་པ་དེ་ཕར་བཀག་པའི་སྐབས་སུ་ག་འདྲ་བཀག་གི་འདུག་ཟེར་ན། རྐང་པ་མཐོང་དེས་ལག་པ་མི་མཐོང་བས། རགས་པ་སྣང་བ་རྒྱུན་ཆད་པའི་ཕྱིར་དང་ཟེར་རྟགས་གསལ་གཅིག་ཟ་འོག་གི་སྔོན་པོ་མཐོང་སེར་པོ་མ་མཐོང་བས། ཁྲ་བོ་སྣང་བ་རྒྱུན་ཆད་པའི་ཕྱིར་དང་། རྡུལ་ལ་སོགས་པ་དངོས་པོ་ལ་ཆ་མེད་མི་སྲིད་པས། རྡུལ་ཡང་མི་མཐོང་བས་མཐོང་བ་ཙམ་རྒྱུན་ཆད་པར་ཐལ་བའི་ཕྱིར་རོ། རགས་སྣང་ཡང་རྟོག་པས་བཏགས་པ་ཡིན་ནོ་ཞེས་པའང་མི་རུང་སྟེ། རྟོག་པའི་གཟུང་ཡིན་ན་གསལ་སྣང་རྒྱུན་ཆད་པར་ཐལ་བའི་ཕྱིར་དང་། རྟོག་པ་གཅིག་ལ་དོན་གཅིག་ཆབས་ཅིག་ཏུ་སྣང་དུ་མི་རུང་བ་མཚུངས་པའི་ཕྱིར། ཕྲ་མོ་སྣང་བ་ཉིད་ཀྱང་བཀག་པའི་ཕྱིར་རོ། རྣམ་འགྲེལ་ལས། ཅི་སྟེ་རྣམ་པའི་གྲངས་བཞིན་དུ་རྣམ་པར་ཤེས་པ་ཁས་ལེན་ན་ཟེར། ལུང་ཁུངས་དེ་རྣམ་འགྲེལ་འདྲ་བོ་གསུངས་བཞག་འདུག་གང་ལྟར་གཟུང་འཛིན་གྲངས་མཉམ་པ་དེ་དཔེ་རིགས་པ་ནན་པོ་བྱས་ནས་ཕར་ཀུན་མཁྱེན་ཆེན་པོ་གིས་ཡང་བཀག་འདུག་ཡང་བླ་མ་མི་ཕམ་གྱིས་ཁོ་བོ་གཅིག་པུ་འཇིགས་པ་མེད་པར་སྨྲའོ་ཟེར་དེ་ནི་དགོངས་པ་འགལ་མེད་དང་འགལ་མི་འགལ་དེའི་ཐོག་ལ་ཅིག་གསུང་རོགས་བྱེད་ཟེར་ཞུ། ལགས་སོ། དེ་ནས་ད་ཀུན་མཁྱེན་ཀློང་ཆེན་པའི་གསུང་དེ་ད་ལྟ་ཡིད་བཞིན་མཛོད་དེ་ངས་གོ་བ་ཡག་པོ་ཞིག་རག་མ་སོང་རེད་བ། དེ་ཡིད་བཞིན་མཛོད་དང་གྲུབ་མཐའ་མཛོད་དེའི་ཁ་ཐུག་ལ་ཏོག་ཙམ་ཡག་པོ་ཅིག་ལབ་ཡ་རག་མ་སོང་རེད་བ། ད་ད་ལྟ་ཨ་ནི་དབུ་མ་རྒྱན་གྱི་སྐབས་སུ་ཨ་ནི་མི་ཕམ་རིན་པོ་ཆེ་གསུང་ཡ་དེ་ཨ་ནི་ད་འཐད་ཤོས་ཡིན་ཟེར་ཡ་དེ་འདིའི་གནས་སྐབས་སུ་གཟུང་འཛིན་གྲངས་མཉམ་པ་དང་སྒོ་ལྔ་ཕྱེ་ཚར་བ་ཟེར་མཁན་དེ་ཡུལ་གྱི་ངོས་ནས་ཡུལ་ཅན་ཤེས་པ་ལ་སྣང་ཚུལ་ཙམ་གྱིས་བཞག་ཡ་དེ་ཡོད་མ་རེད། ད་འདི་ཡུལ་ ཟླ་བོ་དེ་གི་སྟོབས་ཀྱིས་ཨ་ནི་དེ་ཡུལ་ཅན་ཤེས་པ་དེ་ལ་དེ་ནས་རྣམ་པ་གཏད་ཚུལ་གྱི་ཆ་ནས་བརྡའི་སྟོབས་ཀྱིས་སྣང་ཚུལ་གྱི་ཆ་ནས་ཨ་ནི་བཞག་དགོས་ཀྱི་རེད། དེ་ཡིན་ད་ད་བརྡའི་སྟོབས་ཀྱིས་སྣང་ཚུལ་དེ་བཞག་པ་ཡིན་ན་གཟུང་འཛིན་འདྲ་མཉམ་པ་དེ་འཐད་ཤོས་ཆགས་ཀྱི་འདུག་ཟེར་བ་ད་དེ་འདྲའི་ཅིག་གསུང་གི་འདུག་རེད་བ། ཡིན་ན་ཡང་ད་གཞན་དག་ཁ་ཅིག་གིས་ད་དེ་ནས་ཨ་ནི་འཐད་ཤོས་དེ་ག་རེ་རེད་ཟེར་དུས་ཨ་ནི་རྣམ་ཤེས་ཨ་ནི་ག་རེ་ཟ། སྒོ་ང་ཕྱེ་ཚར་བ་དེ་ཡིན། ད་ཁྱོད་རང་ལ་ད་དེ་འགྲིག་འདུག་ཁྱོད་རང་དེ་འཐད་ཤོས་ཡིན་ན་ཀུན་མཁྱེན་ཆེན་པོ་གི་འདི་ན་རྐང་པ་མཐོང་དུས་ལག་པ་མི་མཐོང་བས་རགས་པ་སྣང་བ་རྒྱུན་ཆད་པའི་ཕྱིར་ཟེར་གི་རྟགས་གསལ་དེ་ལན་ག་རེ་གནང་ཡིན། ད་རྐང་པ་མཐོང་དུས་ལག་པ་སྣང་བ་མཐོང་མ་རེད་ཟེར་ཏེ་ད་དེ་ངས་རགས་པ་སྣང་བ་རྒྱུན་ཆད་པའི་ཕྱིར་ཟེར་འདུག་རེད་རེད་རེད། ཨོ་ད་དེ་ལ་ལན་ག་རེ་གནང་ཡིན། རྟོག་སྣང་ཙམ་དུ་རེད་ཟེར་ན་དེ་འགྲིག་གི་མ་རེད་ཟེར་ནས་དཔེ་ཐ་སྙད་རིག་པ་རང་གི་ཐོག་ནས་ཡང་མི་འཐད་ཚུལ་འདྲ་བོ་ཅིག་བཀག་བཞག་འདུག་རེད་རེད་རེད། ད་དེ་ངས་ད་ལྟ་ང་རང་གི་བསམ་ཚུལ་བྱས་ན་ད་དེ་རྟགས་མ་གྲུབ་ཟེར་ལན་རྒྱག་ཡིན་ད། ག་རེ་རེད་ཟེར་དུས་སྐབས་སུ་རེད་བ། ཀུན་མཁྱེན་ཆེན་པོ་ལ་རྟགས་མ་གྲུབ་ཟེར་ཞུ་དགོས་རེད་ད། མ་རེད་ད། ད་དེ་ད་ལྟ་ཀུན་མཁྱེན་ཆེན་པོས་ཀྱི་བཀག་ཡ་དེ་ག་འདྲས་བཀག་ཡོད་པ་དེ་ངས་ད་ཅི་གོང་དུ་ཞུས་ཡིན་པ། ཨ་ནི་ངས་ ངས་ཀུན་མཁྱེན་ཆེན་པོ་ཚིག་དེ་དྲངས་དགོས་རེད། ཅེས་ཨ་ནི་རྐང་པ་མཐོང་དུས་ལག་པ་མི་མཐོང་བས་རགས་པ་སྣང་བ་རྒྱུན་ཆད་པའི་ཕྱིར། ཀུན་མཁྱེན་ཆེན་པོ་ཚིག་རེད། ངའི་ཚིག་མ་རེད་དེ། མ་རེད་ད། བྱས་ཙང་ཀུན་མཁྱེན་ཆེན་པོའི་ཚིག་ཡིན་ན་ཡང་དེ་ངས་གོ་བ་ཡག་པོ་ཞིག་རག་མ་སོང་། རྟགས་མ་གྲུབ་ཟེར་གི་ཡོད་ཟེར། ད་ཡིན་ན་ཁྱེད་རང་གིས་ལན་བརྒྱབ་པ་ཡིན་ན་འོ་ད་དེ་འདྲ་ཞིག་ལབ་དགོས་ས་རེད། ད་ལྟ་ང་རང་བསམ་ཚུལ་བྱས་ན། ལགས་སོ་ལགས་སོ། ཡ་ཡ། ཨ་ནི། དགེ་བཤེས་བློ་བཟང་དོན་གྲུབ། ལགས་སོ། ངས་ད་ལྟ་བཀའ་དྲིན་ཞུ་ཆོག་པ་བྱེད། ད་ལྟ་ང་ཚོ་མཐོང་སྤང་དང་སྒོམ་སྤང་གཉིས་ཕྱེ་ཡོད་སྐབས་སུ། ད་མཐོང་སྤང་ལྟ་བུ་དེ་ལ་བདག་འཛིན་ལྷན་སྐྱེས་སྐོར་དགུ་ཕྱེ་གི་རེད་བ་རྒན་ལགས། བདག་འཛིན་ལྷན་སྐྱེས་ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུ་སྐོར་གསུམ། སྒོམ་སྤང་སྒོམ་སྤང་ལ། ལགས་སོ། ཨ་ནི་དེ་འདྲའི་བདེན་འཛིན་ད་བདེན་འཛིན་ལབ་ན་བདག་འཛིན་ལབ་ན་གང་ནས་འགྲིག་གི་འདུག་བདག་འཛིན་སྐོར་དགུ་དེ་ལྷན་སྐྱེས་རེད་བ། ལགས་སོ་ལགས་སོ། དེ་སྐོར་དགུ་དེ་ཚང་མ་རྫས་ཐ་དད་རེད། བདག་འཛིན་སྐོར་དགུ་དེ་ལ་ཡིན་པས། བདག་འཛིན་ལྷན་སྐྱེས་སྐོར་དགུ་དེ། ཡིན་པ་རེད་བ། རེད་རེད། རྫས་ཐ་སྤང་བྱ་རིགས་ཐ་དད་རེད་བ། རེད་རེད། བྱས་ཙང་ད་ངས་དྲི་བ་བཀའ་འདྲི་ག་རེ་ཞུ་དགོས་རེད་ཟེར་ན། ད་བདག་འཛིན་ལྷན་སྐྱེས་སྐོར་དགུ་དེ་ང་ཚོ་གང་ཟག་ང་ལྟ་བུ་གཅིག་གི་རྒྱུད་ལ་བདག་འཛིན་ལྷན་སྐྱེས་ཆུང་ངུ་ཆུང་ངུ་སྐྱེས་ཡོད་རེད་ཡོད་མ་རེད། ངའི་རྒྱུད་ལ། ཆུང་ཆུང་སྐྱེས་ཡོད་རེད། བྱས་ཙང་ད་ངའི་རྒྱུད་ལ་ཆུང་ངུ་ཆུང་ངུ་སྐྱེས་ཡོད་དེ་ཆེན་པོ་ཆེན་པོ་དེ་སྤང་འགག་དགོས་རེད་སྙམ་དུ་སྐྱེས་བཞག་ད་དེ་འགག་འགྲོ་གི་རེད། ཁོ་ཁྱེད་ཀྱི་ད་ཚད་འདི་ཁྱོན་ཡོད་མ་རེད། མ་རེད་ད། ཆེན་པོ་ག་དེ་སྐྱེ་གི་རེད། ཆུང་ཆུང་ག་དེ་སྐྱེ་གི་འབྲིང་ག་དེ་སྐྱེ་གི་རེད་ཟེར་ཏེ་ཁོང་ཚོ་ཨ་ནི་ག་འདྲས་བལྟ་དགོས་རེད་ད། ད་དེ་བདག་འཛིན་ལྷན་སྐྱེས་ཟེར་མཁན་དེ་དེ་སྐོར་དགུ་ཕྱེ་སོང་བ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་དུས་སྐབས་སུ་ཁོ་སྐྱེས་ན་གོམས་སྟོབས་ཀྱི་སྟོབས་ཀྱིས་སྐྱེ་དགོས་ཀྱི་རེད་བ། གོམས་སྟོབས་ཀྱིས། གོམས་སྟོབས། ཨོ་གོམས་སྟོབས་ཀྱིས། ག་རེ་ཟེར་ན་གོམས་པ་ལ་བརྟེན་ནས་སྐྱེ་དགོས་ཀྱི་རེད་བ། གོམས་སྟོབས་ དེ་ག་ཚོ་གློ་བུར་དུ་གསར་བྱུང་དུ་སྐྱེ་བཞག་དགོས་དེ་ར་མ་ཡིན་པ། ཁོ་གོམས་སྟོབས་ཅན་མ་རེད་བ། གོམས་པའི་དབང་གིས་རེད་བ། བྱས་ཙང་གོམས་པའི་དབང་གིས། གོམས་པའི་དབང་གིས། ད་གོམས་པའི་དབང་གིས་སྐྱེ་དགོས་དུས་ཨ་ནི་ཁོ་ཕྲ་བོ་དེ་ཚོ་གིས་སྐྱེ་ཆོག་གི་རེད་དེ། ཡིན་ན་ཡང་ཨ་ནི་ཕྲ་བོ་དེ་འདྲའི་གི་བློ་གཅིག་སྐྱེ་དུས་བློ་གཞན་པ་དེ་ཕ་གིས་སྐྱེ་ཐུབ་ཡ་ཨ་ནི་ག་རེ་ཟེར་དུས་ག་ཚོད་མངོན་དུ་གྱུར་ཡ་ལ་ཨ་ནི་ཁོ་གོམས་པའི་སྟོབས་ཀྱིས་སྐྱེ་དགོས་ཀྱི་ཡོད་པ་ཙང་ཨ་ནི་མངོན་དུ་གྱུར་ཡ་དེ་ཡོད་མ་རེད། ཟེར་ན་གང་ཟག་སོ་སྐྱེ་ཐ་མལ་པ་གཅིག་གི་རྒྱུད་ལ་བདག་འཛིན་ལྷན་སྐྱེས་སྐོར་དགུ་དེ་ཚང་མ་ཡོད་རེད་ཡོད་མ་རེད། ད་དེ་ཡོད་རེད། བདག་འཛིན་ལྷན་སྐྱེས་སྐོར་དགུ་དེ་ཚང་མ་ཡོད་ན་ཨ་ནི་སྐྱེ་ཡི་གི་ཁོ་ཆ་རྐྱེན་ག་འདྲ་ཚང་དགོས་རེད་ད། ཆེན་པོ་སྐྱེ་བའི་སྐབས་དང་འབྲིང་སྐྱེ་བའི་སྐབས་ཆུང་སྐྱེ་བའི་སྐབས་ཟེར་ཏེ་མ་འདྲ་བ་ག་འདྲ་བྱེད་དགོས་རེད་ད། བྱས་ཙང་འདི་གོམས་པའི་དབང་གིས་སྐྱེ་དགོས་ཀྱི་རེད་བ། ད་གོམས་པ་ལ་ལྟོས་མ་ལྟོས་ཀྱི་ཁྱད་པར་ཡོད་རེད། ད་ལྟ་མ་རེད་ད་གི་གོམས་པ་དེ་ཁྱད་མ་རེད་བ། གོམས་པའི་དབང་གིས་ཟེར་ཡོང་དུས་ནམ་རྒྱུན་ང་ཚོ་བློ་ལྷན་སྐྱེས་དེ་ཚོ་བདེན་འཛིན་ལྷན་སྐྱེས་ཟེར་ཏེ་ལྟ་བ་གཏན་ལ་མ་ཕབ་པའི་གང་ཟག་ཅིག་ཡིན་པ་ཡིན་ན་ཁོ་རང་གི་དམིགས་པ་ཡུལ་དེ་དང་འཕྲད་པ་ཙམ་གྱིས་ལྷན་སྐྱེས་དེ་ངང་གིས་སྐྱེ་ཡོང་གི་ཡོད་རེད་མ་གཏོགས་ཁོ་ལ་དམིགས་བསལ་གྱི་ཁོ་དགོས་ཀྱི་ཡོད་མ་རེད་བ། མེད་ཙང་ལ་ཡུལ་བུམ་པ་ལྟ་བུ་གཅིག་ལ་དམིགས་པའི་གི་བདག་འཛིན་ལྷན་སྐྱེས་སྐོར་དགུ་བཞག་དགོས་རེད། བུམ་པ་གཅིག་ལ་དམིགས་པའི། ལགས་སོ་ལགས་སོ། བུམ་པ་གཅིག་ལ་དམིགས་པའི་བདག་འཛིན་ལྷན་སྐྱེས་སྐོར་དགུ་དེ་ཨ་ནི་གང་ཟག་གཅིག་གི་རྒྱུད་ལ་ག་འདྲ་སེ་སྐྱེ་དགོས་རེད་ད་རིམ་པ་བཞིན་དུ། རིམ་པ་བཞིན་དུ་ལ་ཡིན་པས། ད་རིམ་པ་བཞིན་དུ་བདག་འཛིན་ལྷན་སྐྱེས་དེ་ལ་སྐྱེ་ཡ་ལས་ཅིག་རིམ་ཅན་དང་ཅིག་ཅར་སྐད་ཆ་ཅིག་ཡོད་མ་རེད། ངེས་པ་ཅིག་ཡོད་མ་རེད་བ། བྱས་ཙང་མེད་ཙང་། དེ་ནི་བདག་འཛིན་ལྷན་སྐྱེས་སྐྱེ་ནས་སྐྱེ་ཡོང་དུས་ཆེན་པོ་སྐྱེ་ཡོང་དུས་དཔེར་ན་ཆེན་པོ་ཆེན་པོའི་ཆེན་པོ་སྐྱེ་ན་ཆེན་པོའི་འབྲིང་ཆེན་པོ་གསུམ་ཆེན་པོའི་ཆུང་ངུ་གསུམ་དུ་སྐྱེ་འགྲོ་བ་རེད། གང་ཟག་གཅིག་གི་རྒྱུད་ལ། མཉམ་དུ་དཔེར་ན་ང་ལྟ་བུ་བྱས་ལ་སྐྱེ་ཡ་ནི་ཡོད་ནི་ཡོད་རེད་བ། ཆ་རྐྱེན་ནི་ཚང་ཚར་རེད་བ། ད་དེ་ཡག་པོ་ཞུ་ཤེས་མ་སོང་ཟེར་འོང་། བྱས་ཙང་དེ་ཨ་ནི་ང་འདྲ་བ་ཡིན་ན་དཔེ་དོགས་པ་ཆེན་པོ་ཡིན་ནི་ག་རེ་ཟེར་ན། ང་ཚོ་བདག་འཛིན་ལྷན་སྐྱེས་སྐོར་དགུ་དེ་སྤང་འོང་དུས་བཙོན་པགས་པ་བཤུ་བ་ནང་བཞིན་བྱས་ནས་ཕར་པགས་པ་བཤུ་གི་བཤུ་གི་བྱས་ནས་ཕར་ཉུང་རུ་བཏང་གི་ཡོད་ད་དང་ཁོང་ཚོ་དང་པོ་ནས་གང་ཟག་གཅིག་གི་རྒྱུད་ལ་ཨ་ནི་སྐོར་དགུ་ཡོད་པ་བྱས་ཨ་ནི་ཆེན་པོ་དེ་འབྲིང་དེ་ཟེར་ལབ་སོང་ན་ནི་སྐྱེ་ཡག་གི་ཁ་ཚོན་ཁྱོན་ནས་མ་ཆོད་པ་བཟོ་ནས་ག་དུས་སྐྱེ་གི་ཡོད་མེད་ཁོ། འོ་དེ་འདྲ་རེད་བ་བྱས། སྐྱེ་ཡག་ལ་ངེས་པ་ཕལ་ཆེར་ཡོད་ས་མ་རེད། དེ་གཅིག་ཟེར། དེ་ནས་སློབ་དཔོན་པད་མ་རྒྱལ་མཚན། ལགས་སོ། ད་ལྟ་འདི་རེད་ད། ངའི་དྲི་བ་དེ་ཡང་འདི་ཆགས་ད་འདྲ་བོ་འདྲ་བོ་ཆགས་ལེ་འདུག་ག་རེ་ཟེར་ན། ད་དཔེར་ན་ང་ཚོ་མཐོང་སྤང་དང་སྒོམ་སྤང་ཟེར་དུས་ཙམ་ན་དཔེར་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་ལ་ཨ་ནི་མཐོང་སྤང་དང་སྒོམ་སྤང་རྣམ་པ་གཉིས་ཡོང་གི་ཡོད་རེད་བ། དེ་དུས་ཙམ་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་འདྲ་བོ་དེ་ལ་ཨ་ནི་མཐོང་སྤང་དང་སྒོམ་སྤང་གཉིས་ཡོང་དུས་ཙམ་ནས་ཨ་ནི། ད་དཔེར་ན་མཐོང་སྤང་གི་ངོ་བོར་གྱུར་པའི་གི་སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་མངོན་དུ་གྱུར་ཡོང་དུས་ཙམ་ནས་སྒོམ་སྤང་གི་ངོ་བོར་གྱུར་པའི་གི་སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་མངོན་དུ་གྱུར་གྱི་ཡོད་རེད་དང་ཡོད་ཀྱི་མ་རེད། ལགས་སོ། དེ་མངོན་དུ་གྱུར་གྱི་མ་རེད། ད་སྒོམ་སྤང་གི་ད། མཐོང་སྤང་དུ་གྱུར་པའི་སྒྲ་རྟག་འཛིན་ཀུན་བརྟགས་དེ་མངོན་དུ་གྱུར་དུས། ད་དཔེར་ན་དེ་ནས་སྒྲ་འཛིན་པའི་རྒྱུད་ལ་དཔེར་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་ཅིག་ཡོད་རེད་བ། དེ་ཀུན་བརྟགས་རེད་བ། རེད་རེད། ད་དེ་ཡིན་དུས་ཙང་དེའི་ཀུན་བརྟགས་མངོན་གྱུར་དུ་ཡོད་པའི་གི་རིང་ལ་ཨ་ནི་སྒྲ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་རྩ་ནས་མངོན་དུ་གྱུར་ཡ་ཡིན་མེད་ཟེར་ལབ་དགོས་རེད་བ། འོ་ད་དེ་རྟག་འཛིན་ལྷན་སྐྱེས། དེ་ལྷན་སྐྱེས་མངོན་དུ་གྱུར་ཡ་མེད་ཟེར་ན་འོ་ད་མེད་ཟེར་འོང་། ད་ཀུན་བརྟགས་དེ་ཡོད་པ་དེ་སྲིད་དུ་ལྷན་སྐྱེས་དེ་མངོན་དུ་གྱུར་ཡ་ཡོད་མ་རེད་ཟེར། རེད། ད་ཨ་ནི་སྒྲ་འཛིན་པ་དེའི་རྒྱུད་ལ་དེ་ནི་སྒྲ་རྟག་པར་འཛིན་པའི་རྟག་འཛིན་ལྷན་སྐྱེས་རྩ་ནས་མངོན་གྱུར་ཡ་ཡོད་མ་རེད། མངོན་དུ་གྱུར་ཡ་ཡོད་རེད། ག་རེ་ཟེར་ན་ཁོའི་རྒྱུད་ལ་དེ་ཀུན་བརྟགས་དེ་མངོན་དུ་གྱུར་གྱུར་ག་རེ་བ། སྒྲ་འཛིན་པ་དེ། མངོན་དུ་གྱུར་གྱུར་པ་ཟེར་ན་དེ་ནི་ངེས་པ་ཡོད་མ་རེད། མངོན་དུ་གྱུར་གྱུར་པ་ཡོད་མ་རེད། འོ་ད་རེད་འདུག་ར། དེ་བྱས་ད་ལྟ་ཁྱེད་ཀྱིས་འདི་འདུག་ཨ། ད་ལྟ་དཔེར་ན་རྣམ་ཤེས་རིགས་མཐུན་གྱི་ཚད་བཞག་འདུག་ཅེ་ན་དམིགས་པ་རིགས་མཐུན། ཐུན་མོང་མ་ཡིན་པའི་བདག་རྐྱེན་རིགས་མཐུན་ཟེར། ད་འདི་རིགས་མཐུན་ཟེར་དེ་ཨ་ནི་ད་བདག་རྐྱེན་དེ་གཅིག་ཡིན་ཚུལ་དེ་མ་རེད་བ། བདག་རྐྱེན་རིགས་མཐུན་ཟེར་དེ་བདག་རྐྱེན་གཅིག་ཡིན་ཚུལ་རེད། དཔེར་ན་མིག་དབང་འདྲ་བོ་བྱས་ན་མིག་དབང་གཅིག་པ་ཡིན་པ། དེ་ནས་འདི་དཔེར་ན་ཁྱོད་དང་ང་ཡི་རྒྱུད་ཀྱི་ད་དཔེར་ན་གང་ཟག་གཉིས་ཀྱིས་བུམ་པ་གཅིག་ལ་དུས་གཅིག་ཏུ་ལྟ་བའི་ཚེ་ཨ་ནི་དེ་འདྲའི་གི་བུམ་འཛིན་མིག་ཤེས་གཉིས་དེ་རྣམ་ཤེས་རིགས་མཐུན་ག་རེ་བྱས་བཞག་ཐུབ་ཡོད་མ་རེད། དཔེར་ན་གང་ཟག་གཉིས་བུམ་པ་གཅིག་ལ་དུས་གཅིག་ཏུ་ལྟ་བའི་ཚེ་ཨ་ནི་དེ་འདྲའི་གི་བུམ་འཛིན་མིག་ཤེས་གཉིས་དེ་ཨ་ནི་རྣམ་ཤེས་རིགས་མཐུན་རེད་བ། དེ་རྣམ་ཤེས་རིགས་མཐུན་རེད། ད་དེ་ཙང་དེ་རྣམ་ཤེས་དེ་མ་ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་ལ་བརྟེན་ནས་སྐྱེས་པ་རེད། བྱས་ཙང་རིགས་འདྲ་བ་ཟེར་དུས་ཨ་ནི་མིག་དབང་གཅིག་པ་འདྲ་བོ་ཅིག་ལ་བརྟེན་ནས་སྐྱེས་ཡོད་རེད་བ་ཁོ། བྱས་ཙང་ཁྱོད་ཀྱི་རིགས་མཐུན་ཟེར་དེ་གཅིག་ལ་འགྲེལ་བཤད་རྒྱག་གི་འདུག་དབང་པོ་བདག་རྐྱེན་གཅིག་ལ་བརྟེན་སྐྱེ་དགོས་རེད་ཟེར་ཚེ་ནས་ད་གང་ཟག་རྒྱུད་ཐ་དད་པ་གཉིས་ཀྱི་མིག་དབང་ཐ་དད་པ་གཉིས་ལ་བརྟེན་ནས་སྐྱེས་བཞག་རྒྱུ་གི་བུམ་འཛིན་མིག་ཤེས་དེ་ཨ་ནི་བདག་རྐྱེན་གཅིག་མ་རེད་བ། གཅིག་ལ་གོ་མ་རེད། ད་གཅིག་པ། ག་ཚོད་མིག་དབང་གཅིག་པ། མིག་དབང་ཡིན་ན་མིག་དབང་གཅིག་པ། ཨོ་ད་དེ་གི་རིགས་མཐུན་ཟེར་དེ་གཅིག་པ་གཅིག་ལ་རེད་མི་འདུག་གཅིག་པ་མ་གཏོགས་གཅིག་རེད་མི་འདུག་གཅིག་ད་མ་རེད་བ། ཨོ་ད་གཅིག་པ་ལ་བསམ་བློ་བཏང་ན་འདི་འདྲ་ཞིག་རེད་དོ་ར། ད་ང་ཚོ་དཔེར་ན་གཟུང་འཛིན་འདྲ་མཉམ་པ་བཤད་པའི་ཁ་ཐོག་ལ་འདི་འདྲ་ཞིག་གི་ར། མི་འོང་མི་ཆིག་གི་ར་བ། དཔེར་ན་གཞི་བུམ་པ་འདྲ་བོ་གཅིག་ལ་དམིགས་ཡོང་དུས་བྱས་ན་བུམ་པའི་གི་ཁ་དང་ལྟོ་བ་དང་མཆུ་ཆ་ཚང་གི་རྣམ་པ་དེ་ཨ་ནི་བུམ་འཛིན་མིག་ཤེས་ལ་རྣམ་པ་གཏད་ཀྱི་ཡོད་རེད་ཟེར། གཏད་པ་ནང་བཞིན་དུ་བྱས་ནས་དེ་འཛིན་པའི་གི་བུམ་འཛིན་མིག་ཤེས་ཡང་རེ་རེ་སྐྱེ་གི་ཡོད་རེད་གསུང་གི་རེད་བ། རེད་རེད། ཟེར་ཡོང་དུས་བྱས་ནས་ད་ལྟོ་བ་དང་ལྟོ་བ་འཛིན་པའི་མིག་ཤེས་དང་ཨ་ནི་མཆུ་འཛིན་པའི་མིག་ཤེས་དེ་རྣམ་ཤེས་རྫས་ཐ་དད་པ་གཉིས་རེད་བ། རེད་རེད། ད་བྱས་ཙང་བུམ་འཛིན་མིག་ཤེས་རྣམ་ཤེས་རྫས་ཐ་དད་པ་གཉིས་ཡིན་དུས་བྱས་ནས་བུམ་འཛིན་མིག་ཤེས་དེ་ལ་ཨ་ནི་ད་བུམ་འཛིན་མིག་ཤེས་ཟེར་ན་རེད་ག་ད་བུམ་འཛིན་མིག་ཤེས་ཀྱི་ཚོགས་པ་དེ་ལ་དེ་ནས་གཙོ་སེམས་དུ་མ་ཅིག་ཡོད་ས་རེད་བ། ག་བྱས་ནས། དཔེར་ན་མཆུ་འཛིན་པའི་གི་ད་གཙོ་སེམས་གཅིག་ཡོད་རེད། ཨ་ནི་ཞབས་འཛིན་པའི་གི་གཙོ་སེམས་གཅིག་ཡོད་རེད། ཨ་ནི་ལྟོ་བ་འཛིན་པའི་གི་གཙོ་སེམས་གཅིག་ཡོད་རེད་བ། དེ་གི་ཚོགས་པ་ནང་ལོགས་ལ། གཙོ་སེམས་ཟེར་གི་མ་རེད། ད་དེ་རང་ལྡོག་རེད། གཙོ་སེམས་ཡིན་མིན་ལ། ད་དེ་ག་རེ་ཟེར་ན་གཙོ་སེམས་ཡིན་དགོས་ས་རེད། ག་རེ་ཟེར་ན་དེ་གཉིས་རྣམ་ཤེས་རྫས་ཐ་དད་རྣམ་ཤེས་རིགས་མི་མཐུན་པ་རེད་བ་ཟེར། དེ་གཉིས་དེ་མཆུ་འཛིན་པའི་ཤེས་པ་དང་ཨ་ནི་ལྟོ་བ་འཛིན་པའི་ཤེས་པ་དེ་རྣམ་ཤེས་རིགས་མི་མཐུན་པ་བཞག་ཡོད་རེད་བ། ཉོ་རུང་ཅིག་རེད། ད་ཁྱོད་ཀྱི་རྣམ་ཤེས་རིགས་མི་མཐུན་པ་ལ་རྫས་ཐ་དད་པ་ཡིན་དགོས་རེད་ལབ་འདུག་བ། རེད་རེད་རེད། ད་རྫས་ཐ་དད་པ་ཡིན་དུས་ཙང་ནས་ལྟོ་བ་དང་མཆུ་འཛིན་པའི་གི་གཙོ་སེམས་དེ་གཉིས་རྫས་ཐ་དད་པ་ཡིན་ལབ་དགོས་རེད་བ། རེད་རེད་རེད། ད་དེ་བུམ་འཛིན་མིག་ཤེས་ཀྱི་ཚོགས་པ་ལ་ཡོད་ལབ་དགོས་རེད་བ། རེད་རེད། ཡིན་དུས་ཙང་ནས་བུམ་འཛིན་མིག་ཤེས་ཀྱི་ཚོགས་པ་ལ་ད་ལྟོ་བ་དང་མཆུ་དང་ཞབས་དང་ཐོག་དེ་གི་ད་དེ་ནང་ལོགས་ལ་དེ་གཙོ་སེམས་དུ་མ་ཅིག་ཡོད་པ་ཅིག་ང་ཚོས་ལབ་དགོས་ཀྱི་རེད་པས། མ་རེད་མ་རེད། ངས་རྣམ་ཤེས་རིགས་མཐུན་ཟེར་དུས་རྣམ་ཤེས་དེ་ལ་ཡིན་གཅིག་མིན་གཅིག་གཙོ་སེམས་ལ་བཞག་དགོས་མ་རེད་ད། ཤེས་པ་རང་ལ་བསམ་བློ་བཏང་བཞག་དགོས་རེད། ཤེས་པ་རང་ཡིན་ན་ཅིག་འགྲིག་གི་རེད་ཟེར་བ། དེ་ཡིན་ཙང་དེ་ཡི་རྣམ་ཤེས་རང་ཡིན་དགོས་ཀྱི་མ་རེད། ག་ཟེར་གཙོ་སེམས་རང་ཡིན་དགོས་ཀྱི་མ་རེད། ཨ་ནི་རྣམ་ཤེས་དེ་འདྲའི་གི་རྫས་ཐ་དད་པ་དུ་མ་ཅིག་ཅར་དུ་སྐྱེ་ཡ་དེ་ཡོད་རེད། ཨོ་ཡ། ནས་ངར་མིང་དོན་སྦྱོར་ཡ་དེ་རྫོགས་སོང་ར། དེ་ནས་སུ་འདོན་འདོད་རྒན་ལགས་དང་སུ་འདོན་འདོད་ཀྱི་བྱ་ཡིན་ར། མཁན་པོ། སློབ་དཔོན་མཆོག་ལ་འཚམས་འདྲི་ཞུ་ཡ་དང་། འདི་དྲི་བ་དེ་ཡིན། ག་རེ་ཟེར་བ་རེད། ད་ལྟ་ཁྱོད་ཀྱི་རྩོམ་ཤོག་ནང་ལ་ཡང་བྲིས་བཞག་ད་ལྟ་ང་ཚོ་རྣམ་ཤེས་དེ་ད་ང་ཚོ་ད་ལྟ་ལས་འབྲས་དང་སྐྱེ་བ་སྔ་ཕྱི་དང་གི་ཐར་པ་ཐམས་ཅད་མཁྱེན་པ་ཐམས་ཅད་ཀྱི་ག་རེ་ཟེར་ད་གཞི་རྩ་འདྲ་བོ་དེ་རྣམ་ཤེས་དེ། ཨ་ནི་ང་ཚོ་རྣམ་ཤེས་ཡོད་པ་ལ་བརྟེན་ནས་འགྲུབ་ཀྱི་རེད་ཟེར་ད་ག་རང་ཆགས་ཀྱི་ཡོད་རེད། དེ་བྱས་ཙང་ད་ད་ལྟ་ང་ཚོ་ཚད་མ་རྣམ་འགྲེལ་དང་དེ་ཚོ་གི་ནང་ལོགས་ལ་ཡ་ཨ་ནི་གི་སྐྱེ་བ་སྔ་ཕྱི་དང་ལས་འབྲས་རྣམ་གཞག་དེ་ཚོ་འགྲུབ་ཡོང་དུས་རྣམ་ཤེས་ཡོད་པ་བཞག་གི་ཐོག་ནས་འགྲུབ་འགྲོ་གི་འདུག་ཨ། དེ་ཡིན་དུས་ད་དེང་སང་ཚན་རིག་པ་རེད། དེ་འདྲས་ཀྱི་ད་ཅིག་ཞིབ་འཇུག་བྱེད་མཁན་དེ་འདྲ་མང་པོ་ཅིག་ཡོད་དུས་ང་ཚོ་ཐོག་མ་དང་པོ་རྣམ་ཤེས་དེ་ཡོད་པ་མ་གྲུབ་པ་ཡིན་ན། ཨ་ནི་ཨ་ལས་དང་པོ་ལས་འབྲས་ཀྱི་རྣམ་གཞག་དང་སྐྱེ་བ་སྔ་ཕྱི་འགྲུབ་ས་ཁོ་རང་རག་གི་མི་འདུག་ཨ་ལ། དེ་མེད་པ་སོང་ཙང་ད་ང་ཚོ་རྣམ་ཤེས་སྒྲུབ་ཡག་གི་རིགས་པ་ཡག་ཤོས་འདྲ་བོ་ཅིག་ད་དེང་སང་ཅིག་ཚན་རིག་པ་རེད། དེ་ཚོ་རེད། ཅིག་དེ་ཚོ་ལ་ཨ་ནི་རྣམ་ཤེས་ཡོད་པ་སྒྲུབ་བྱེད་ཀྱི་ད་རིགས་པ་ཡག་ཤོས་འདྲ་བོ་ཅིག་ཁྱེད་རང་གིས་ག་རེ་མཐོང་གི་འདུག་རྣམ་ཤེས་སྒྲུབ་པའི་རིགས་པ། དེ་དྲི་བ་གཅིག་ལགས་སོ། ཨ་ནི་གཉིས་པ་དེ་ལ་རེད་བ། ཕུལ་ཞུ་བ། ལན་རྒྱག་ཡང་། ད་ལྟ་མཁན་པོ་དགེ་བཤེས་ལགས་ཀྱིས་གསུངས་སོང་དེ། མཁན་པོ། ལགས། ཡོང་ཤེས་དྲི་བ། རེད། ངས་འདི་རིམ་པས་རིམ་པས་ཞུ་རོགས། ད་རིགས་པ་ཡག་ཤོས་ཟེར་ན་ཚན་རིག་པ་དེ་ཚོ་ལ་ད་ང་ཚོ་ཨ་ནི་གོ་བརྡ་སྤྲོད་བཤད་ཡག་ཡོད་དེ་ག་རེ་ཟེར་དུས་སྐྱེ་བ་སྔ་མ་དྲན་མཁན་གྱི་དེ་འདྲའི་གི་མི་མང་པོ་ཅིག་ཡོང་གི་ཡོད་རེད་བ། ཨ་ནི་དེ་འདྲའི་དང་དེ་ག་ནང་བཞིན་ཐུགས་དམ་པ། མི་གྲོངས་ཚར་ནས་ཨ་ནི་ག་རེ་ཟེར་དུས་སྐབས་སུ་དེ་འདྲའི་གི་དབུགས་དང་ཁྲག་གི་རྒྱུ་བ་དེ་དག་ཐམས་ཅད་འགག་ན་ཡང་ཨ་ནི་དེ་འདྲའི་གི་རོ་ལ་འགྱུར་བ་རྩ་ནས་མི་འགྲོ་ནས་སྔར་གང་ཡིན་པ་དེ་ག་རང་ལ་གནས་ཡ་དེ་ད་ཁོ་ཚོ་ལ་རྣམ་ཤེས་ཟེར་མཁན་ཅིག་ཡོད་ས་རེད་ད་ཟེར་ཏེ་ངོ་སྤྲད་ཡ་ཡག་ཤོས་གཅིག་དེ་ཡིན་ས་རེད། ད་ང་ཚོ་དབུ་མ་རྒྱན་བྱས་ན་དེ་ནི་ངས་འདི་ད་ལྟ་སྤྱིར་བཏང་དབུ་མ་རྒྱན་གྱི་སྐྱེ་བ་སྔ་ཕྱི་གྲུབ་ཟེར་དེ་ཡོངས་གྲགས་ཞེ་དྲག་ཆགས་ཀྱི་ཡོད་ས་མ་རེད་རེད་བ། ཡིན་ན་དབུ་མ་རྒྱན་གྱི་ནང་ཚོ་སྐྱེ་བ་སྔ་ཕྱི་གྲུབ་ཡ་དེ་ལ་ག་རེ་བཀོད་ཀྱི་འདུག་ཟེར་དུས་ག་ཚོ། ཨ་ནི། འདི་ནི་དངོས་པོའི་སྟོབས་ཡིན་ཏེ། དེ་ཨ་ནི་འབྱུང་བ་མ་ཡིན་དེ་མེད་ཕྱིར། འབྱུང་བ་མ་ཡིན་དེ་མེད་ཕྱིར། ཨ་ནི་དེའི་དངོས་པོའི་བདག་ཉིད་དེ་ཨ་ནི་རབ་ཏུ་རྒྱས་པར་བཀག་པའི་ཕྱིར། ཨ་ནི་དེ་བྱུང་མ་གློ་བུར་མ་ག་ཟེར་དེ་བྱུང་མ་བྱུང་རྟག་མ་བྱུང་ནི། འོ་ད་དེ་འདྲའི་ཟེར་ནས་གཅིག་དང་དེའི་འོག་དེ་ག་རང་ལ་དེ་ང་ཚོ། དེ་ནས་གོམས་འདྲིས་དེ་ཉིད་དེ་དང་པོ་རང་གི་རིགས་ལས་སྐྱེས་ཟེར་གི་ད་དེ་རིགས་པ་དེ་ཚོ་གི་སྟོབས་ཀྱིས་གི་ད་སྐྱེ་བ་སྔ་ཕྱི་ཟེར་མཁན་ཅིག་གྲུབ་ཀྱི་འདུག་ཡིན་ན་ད་ཚན་རིག་པ་དེ་ཚོ་ལ་ངོ་སྤྲོད་སྤྲད་དགོས་ན་ཡག་ཤོས་དེ་ད་སྐྱེ་བ་སྔ་ཕྱི་དྲན་མཁན་དང་ཨ་ནི་ཐུགས་དམ་པ་དང་འོ་ད་དེ་ཚོ་ལ་བརྟེན་ནས་གྲུབ་དགོས་ས་རེད། ལགས་སོ། དེ་ནས་ཅི་ཞིག་ཞུ་བ་བྱེད་ར། ད་ལྟ་རྣམ་ཤེས་རིགས་མཐུན་དེ་གསུངས་དུས་ད་ལྟ་ཨ་ནི་ལྡོག་པ་ག་ས་ཐ་དད་མེད་པ་གསུངས་སོང་ཨ། དེ་གསུངས་དུས་ད་ལྟ་ངོ་མ་མ་སླེབས་དུས་ག་རེ་ཟེར་ན། ཨ་ནི་བདག་རྐྱེན་དང་དམིགས་རྐྱེན་ནུས་པ་ལ་སོགས་པ་ཨ་ནི་གཅིག་ཡིན་པ་ལ་ཨ་ནི་རྫས་ཐ་དད་ཀྱི་ཤེས་པ་གཉིས་དུས་མཉམ་དུ་སྐྱེས་སོང་བ་ཡིན་ན་རྣམ་ཤེས་རིགས་མཐུན་གྱི་སྐྱེ་རུང་གི་རེད། དེ་གསུངས་དུས་ད་ལྟ་ཨ་ནི་དེའི་སྐོར་ནས་ད་ལྟ་འདི་ག་རེ་ཟེར་བ་རེད། ད་ལྟ་དྲི་བ་དྲིས་འོང་དུས་ཨ་ནི་སེམས་དང་སེམས་བྱུང་དེ་ཚོ་ཚང་མ་ལོ་རྫས་གཅིག་ཡིན་གསུངས་སོང་ལ། ལགས་སོ། སྤྱིར་བཏང་རྣམ་ཤེས་རིགས་མི་མཐུན་པ་དུ་མ་བསྐྱར་དུ་སྐྱེ་གི་རེད་ཟེར་ཡ་དེ་ད་ལྟ་ད་ང་ཚོ་གཙོ་སེམས་འདྲ་པོ་གཅིག་དེའི་འཁོར་དུ་ཕྱིན་ན་ཀུན་སློང་ལྔ་དང་ཡུལ་ངེས་ལྔ་ལ་སོགས་པ་དེ་ཚོ་ཚང་མ་ལོ་ཨ་ནི་དམིགས་པ་རྣམ་པ་གཅིག་པ་རེད། དེ་ཡིན་ན་ཡང་དེ་ཨ་ནི་རྫས་གཅིག་རེད་གསུངས་སོང་ཨ། ད་དེའི་སྐོར་ནས་བསྟན་པའི་གི་ད་ལྟ་ཁྱེད་རང་གི་རྫས་གཅིག་རེད་ཟེར་བའི་གི་རྫས་གཅིག་ཟེར་བའི་རྫས་དེ་ག་འདྲའི་འདྲ་པོ་ཅིག་ལ་རྫས་གཅིག་ཆགས་ཀྱི་ཡོད། ང་ཚོ་ནམ་རྒྱུན་བྱས་མི་རྟག་གཉིས་རྫས་གཅིག་རེད་ཟེར་དུས་བློ་ལྡོག་པའི་ངོས་ནས་ཐ་དད་པ་མ་གཏོགས་ཤེས་པ་ཡུལ་ཁོ་རང་ངོས་ནས་བྱས་པ་ཟེར་ནས་ཐ་དད་དང་མི་རྟག་པ་ཟེར་འདི་བྱ་ཡ་མེད་པ་ཅིག་བློ་རྟོག་པ་ལ་ཕ་གིའི་དགག་བྱ་ཚུར་སྣང་ཚུལ་གྱི་དབང་གིས་ཨ་ནི་ཅིག་ག་རེ་ཟེར་བློ་རྟོག་པ་ལ་སྣང་ཚུལ་གྱི་དབང་གིས་ལྡོག་པ་ག་རེ་ཟེར་ན་ངོ་བོ་གཅིག་རེད། ལྡོག་པ་ཐ་དད་རེད་ཟེར་ཡ་ཅིག་ཡོད་པ་འདི་བྱས་མི་རྟག་རྫས་ལྟ་བུ་དེར་བཞག་གི་ཡིན་དང་། ད་དེ་མ་ཡིན་པའི་གི་ནས་ཡང་རྫས་གཅིག་ཟེར་ཡ་དེ་གོ་བ་ཤེས་པ་ལ་རྫས་གཅིག་ཟེར་ཡ་དེ་གོ་བ་ག་འདྲས་སེ་རྒྱག་གི་ཡིན། རེད། ད་ད་ལྟ་འདི་གཞུང་དེ་སྤྱིར་བཏང་ཚད་མ་རྣམ་འགྲེལ་ནང་ལ་དོགས་གཅོད་དེ་སླེབས་ཀྱི་འདུག་རེད་བ། སེམས་དང་སེམས་བྱུང་ཨ་ནི་ག་ཟེར་གཅིག་ཚེ་སྲ་བས་བསྒྲིབས་ན་ཡང་སེམས་ཀྱི་ཁྱད་པར་རྒྱུན་དག་ལས་ཐ་དད་པ་ནི་མཐོང་བའི་ཕྱིར་ཐ་དད་རྣམ་གཞག་གྲུབ་པ་ཡིན་ཟེར། ད་དེ་གི་ཨ་ནི་ལུང་དེ་ལ་གོ་བ་བླངས་ནས་ཁ་ཅིག་གིས་ཨ་ནི་སེམས་དང་སེམས་བྱུང་རྫས་ཐ་དད་དང་སེམས་ཀྱི་འཁོར་དུ་གྱུར་པའི་སེམས་བྱུང་དེ་ཚོ་ཡང་རྫས་ཐ་དད་རེད་ཟེར་ལབ་འདུག་ཡིན་ན་ད་དེ་གི་ཨ་ནི་འགྲེལ་བཤད་དེ་ལ་སློབ་དཔོན་ཉི་མ་སྦས་པས་ག་རེ་ཟེར་གྱི་འདུག་སེམས་ལས་བྱུང་བ་ནི་སེམས་ལས་ཐ་དད་དུ་བསྟན་པ་མ་ཡིན་ཏེ་སེམས་ལས་བྱུང་བ་གཞན་མ་ཡིན་ཞེས་བརྗོད་པའི་ཕྱིར་ཟེར། དེ་བྱེད་དུས་སྐབས་སུ་ད་ག་ཅེ་ངོ་བོ་གཅིག་ལ་ལྡོག་པའི་གི་ཆ་ནས་དབྱེ་བ་ཐ་དད་ལོགས་ཀ་ཙམ་ཅིག་རེད་མ་གཏོགས་ཨ་ནི་དེ་འདྲའི་གི་ཨ་ནི་ཐ་དད་རྫས་ཐ་དད་དེ་མ་རེད། ཡིན་ན་ད་དེའི་གནས་སྐབས་རྫས་ཐ་དད་དེ་ཕལ་ཆེར་ད་ལྟ་ང་ཚོ་ཨ་ནི་སྣང་ཚུལ་ལོགས་ཀ་ཨ་ནི་ཡུལ་དང་ཡུལ་ཅན་རྫས་གཅིག་པ་གི་བཞག་ཚུལ་དེ་དང་ཡུལ་དང་ཡུལ་ཅན་མ་ཡིན་པ་རྫས་གཅིག་པ་བཞག་ཚུལ་འོ་ད་དེ་གཉིས་གང་རུང་དུ་བཞག་ད་ལྟ་འདི་ན་ཡུལ་ཁོ་རང་གི་ངོས་ནས་དཔེར་ན་ང་ཚོ་ངོ་བོ་གཅིག་ཟེར་དུས་ཙམ་པ་ལ་ཡུལ་ཁོ་རང་གི་ངོས་ནས་ཐ་དད་ཁྱོན་ནས་མེད་པ་བྱེད་རོ། རེད་རེད། བློ་རྟོག་པ་ལ་ཚུར་སྣང་འོང་དུས་ཙམ་པ་ལ་ལྡོག་པ་དང་ད་བྱེད་ལས་མི་འདྲ་བའི་ཐོག་ནས་དཔེར་ན་བྱས་པ་དང་མི་རྟག་པ་ཟེར་སྣང་བ་ནང་བཞིན་བྱས་ནས་དེ་འདྲའི་གཅིག་ལ་ད་རྫས་གཅིག་བཞག་གི་རེད་པས། དེ་བཞག་པ་ཡིན་ན་ད་ལྟ་དགེ་བཤེས་ལགས་ཀྱིས་བྲིས་སོང་ཨ། ཨ་ནི་སྒོམ་སྤང་སྐོར་དགུ་ཟེར་ཡ་དེ་ཡང་དེ་བཞག་པ་དཔེར་ན་ང་ཚོ་འདོད་ཆགས་གཅིག་པོ་ལ་སྐོར་དགུ་བྱེད་ཀྱི་ཡོད་རེད་བ། འདོད་ཆགས་ལ་སྐོར་དགུ་བྱེད་འོང་དུས་དེའི་དམིགས་པ་རྣམ་པ་འཛིན་སྟངས་གཅིག་པ་ཡིན་དུས་ཁོ་རང་ལ་ཨ་ནི་རྫས་གཅིག་ཟེར་འོང་དུས་ཁོ་རང་མ་གཅིག་འདོད་ག་རེ་ཟེར་བ་རེད་ནས། ཡུལ་གྱི་ངོས་ནས་འདོད་ཆགས་སྐོར་དགུ་དེ་ལ་ཨ་ནི་ཐ་དད་ཚུལ་ནི་མེད་པ་བྱས། ཨ་ནི་ག་རེ་ཟེར་བ་རེད་དེ། མ་སྤང་བྱ་དེ་མ་ཕྲ་རགས་ཀྱི་མ་སྤང་ཚུལ་གྱི་སྒོ་ནས་མ་དྲི་མ་ཟད་ཚུལ་གྱི་སྒོ་ནས་མ་ཕྲ་རགས་ཀྱི་བཞག་ཡ་ཅིག་མ་གཏོགས་ཅིག་གི་ཡུལ་ཁོ་རང་ངོས་ནས་འདོད་ཆགས་སྐོར་དགུ་ཟེར་ཡ་དེ་ཨ་ནི་དོན་གཅིག་པ་ཡིན་པ་ཅིག་དེ་འདྲས་ཀྱི་ཐོག་ནས་བསམ་བློ་གཏང་གི་ཡོད་པས། དེ་མ་རེད། ད་ལྟ་ངས་དེ་རྫས་གཅིག་ཟེར་མཁན་དེ་དེ་ཨ་ནི་ང་ཚོ་གི་ནམ་རྒྱུན་གྱི་མངོན་སུམ་གྱིས་བརྟགས་པ་ནང་བཞིན་གྱི་ཨ་ནི། ད་ལྟ་འདོད་ཆགས་འདྲ་པོ་ཡིན་ན་སྐོར་དགུ་ཕྱེ་འོང་དུས་སྐོར་དགུ་དེ་ཁྱེད་རང་གི་ད་ལྟ་རྫས་ཐ་དད་ཡིན་པ་ཟེར་འོང་དུས་རྒྱུ་འབྲས་ཡིན་པ་འདྲ་པོ་བསམ་བློ་གཏང་གི་ཡོད་རེད། ག་འདྲ་རེད། དེ་མ་རེད་བ། དེ་མ་རེད། འདོད་ཆགས་ཟེར་འོང་དུས་འདོད་ཆགས་སྐོར་དགུ་ཟེར་འོང་དུས་ཁོ་རང་ལ་ནང་ལོགས་ལ་ཕ་གི་ཕ་གི་ཕ་དྲི་མ་ཕ་སྤང་འོང་དུས་སྤང་བྱ་སྤང་དཀའ་སླ་གི་ཐོག་ནས་ཕ་གནས་ཀྱི་རགས་པ་དང་ཕྲ་བ་དང་དེ་འདྲས་ཕ་གཏུག་དགོས་རེད་བ། རེད། དེ་གཏུག་དུས་ཁོ་རང་གི་ཡུལ་ཁོ་རང་གི་ངོས་ནས་ཡུལ་ཤེས་པ་གཅིག་ཡིན་པ་ལ་དེ་ལ་གཅིག་ག་རེ་ཟེར་བ་རེད། ཕ་ཕྲ་རགས་དང་ཕ་གི་མངོན་དུ་འགྱུར་མི་འགྱུར་གྱི་ཐོག་ནས་ཕ་འགྲོ་སྟངས་གཅིག་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་གཅིག་ག་རེ་ཟེར་བ་ད་ལྟ་དེ་རྣམ་ཤེས་རིགས་མཐུན་རྫས་ཐ་དད་པ་ཟེར་ཡ་དེ་ག་ཟེར་བ་རེད། རྣམ་ཤེས་རིགས་མཐུན་རིགས་མི་མཐུན་པ་རྫས་གཅིག་ཟེར་ཡ་དེ་དོགས་པ་དེ་ཡོང་གི་མ་རེད་བ། རེད་རེད། དེ་ཨ་ནི་དཔེར་ན་བདེན་འཛིན་འདྲ་བོ་ཡིན་ན་རེད། འདོད་ཆགས་འདྲ་བོ་ཡིན་ན་རེད། ཁོ་སྐོར་དགུ་ཕྱེ་ཡ་དེ་ཨ་ནི་རྫས་ཐ་དད་དུ་བཞག་ན་ཕལ་ཆེར་ལོ་ས་མ་རེད། ད་དེ་རྫས་གཅིག་ཏུ་བཞག་རོགས། ཡིན་ན་ཡང་ད་དེ་ཁོ་དེ་འདྲའི་གི་སྐོར་དགུ་ཕྱེ་ཡ་དེ་ཨ་ནི་གཉེན་པོའི་གི་སྟོབས་ཀྱིས་ཨ་ནི་སྤང་དཀའ་སླ་གི་ཆ་ནས་དེ་ཁ་ཁ་ཙམ་མ་གཏོགས་གཞན་ཡོད་མ་རེད། ང་དྲི་བ་ཞིག་ང་དྲི་བ་ཞིག་སློབ་དཔོན་གྱིས་ད་ལྟ་འདི་གསུངས་ད། སྤྱིར་བཏང་ང་ཚོ་དབུ་མ་རྒྱན་ནང་ལ་ཀུན་མཁྱེན་མི་ཕམ་རིན་པོ་ཆེའི་གསུང་སྒྲོས་ལྟར་བྱས་ན། དབང་ཤེས་འདི་ལ་རིགས་མཐུན་དང་རིགས་མི་མཐུན་རྣམ་པ་གཉིས་ཕྱེ་བའི་སྒོ་ནས་རིགས་མཐུན་ཅིག་ཅར་དུ་བྱུང་བ་མ་རེད། རྣམ་ཤེས་རིགས་མཐུན། པ་དེ་ལ་ངས་སྡེ་ཚན་འདྲ་བོ་གསུམ་བགོས་བཞག་ད་ག་ཚེ། རྟོག་པ་རིགས་མཐུན་རྫས་ཐ་དད་ཀྱི་སྡེ་ཚན་གཅིག་སྤང་གཉེན་ལྟ་བུ་དེ་འདྲའི་གི་རྟོག་པའི་གི་སྡེ་ཚན་གཅིག་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད་ཟེར་དུས་སྐབས་སུ་རིགས་མི་མཐུན་པ་རེད་བ། གསར་བྱུང་ག་ཟེར་གསར་བྱུང་གི་བློ་ཡི་སྡེ་ཚན་གཅིག་ད་དེ་ལས་གཞན་པའི་གི་དེ་འདྲའི་གི་རྟོག་པ་སྡེ་ཚན་ད་ག་ཚོད་བཞི་འདྲ་བོ་ཆགས་ཀྱི་འདུག་ཨ། འདི་གཞི་བཞག་དུས་སྐབས་སུ་ད་རིགས་མི་མཐུན་པ་དེ་འདྲས་ཀྱི་རྫས་ཐ་དད་རྟོག་པ་རྫས་ཐ་དད་པ་གཉིས་གང་ཟག་གཅིག་གི་རྒྱུད་ལ་མངོན་གྱུར་དུ་འབྱུང་ཡ་ཡོད་རེད་ཟེར་ནས་ད་ཅི་བཤད་ད། དྲི་བ་གཅིག་ཞུ་ཆོག་དྲི་བ་གཅིག་ད་ལྟ་རྒན་གྱིས་འདི་རྟོག་པ་རིགས་མཐུན་རྫས་ཐ་དད་པ་གཉིས་ཆར་སྐྱེ་བ་མེད་གསུངས་གི་འདུག་རྟོག་པ་རིགས་མཐུན་རྫས་ཐ་དད་པ་གཉིས་ཆར་སྐྱེ་བ་མེད་གསུངས་གི་ར། དཔེར་ན་ང་རང་ཚོ་སོ་སོའི་སྐྱེ་བོའི་རྒྱུད་ལ་སྒྲ་རྟག་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས་པོ་དེ་ཅིག་ཅར་དུ་ཡོད་ར། ཡོད་ར་འོ། དེ་གཉིས་ད་རྟོག་པ་རིགས་མཐུན་རྫས་ཐ་དད་མ་རེད་པས་ཟེར་ན། སུ། སྒྲ་རྟག་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་ར་བ། ཨོ། ང་རང་ཚོའི་རྒྱུད་ལ་སྒྲ་རྟག་འཛིན་ཀུན་བརྟགས་ཡོད་རེད་ལྷན་སྐྱེས་ཡོད་ར་བ། དེ་གཉིས་ཅིག་ཅར་དུ་ཡོད། ག་ས་གཉིས་ཨོ་ཡོད་ར་བ་ཨོ། ད་དེ་ག་རེ་རྟོག་པ་རིགས་མཐུན་རྫས་ཐ་དད་པ་རེད་བ་ཟེར་ན། མ་རེད་ག་ས་དེ་ཅིག་ཅར་དུ་མངོན་གྱུར་དུ་ཡོད་མ་རེད། ཅིག་ཅར་མངོན་ད་ང་རང་ཚོའི་རྒྱུད་སྒྲ་རྟག་འཛིན་ཀུན་བརྟགས་ཡོད། ད་ཀུན་བརྟགས་དང་སྒྲ་རྟག་འཛིན་ཀུན་བརྟགས་ལྷན་སྐྱེས་གཉིས་ཅིག་ཅར་ཡོད་པའི་གང་ཟག་ཡོད་མ་རེད་པས། ཡོད་མ་རེད། ལ། ཡོད་མ་རེད། དཔེར་ན་ཕྱི་རོལ་པའི་རྒྱུད་ལ་སྒྲ་རྟག་པ་དང་རྟག་འཛིན་ཀུན་བརྟགས་ཡོད་རེད་བ། ཡོད་རེད་བ་ཨོ། སྒྲ་རྟག་པ་རྟག་འཛིན་ལྷན་སྐྱེས་ཡོད། ལྷན་སྐྱེས་ཡང་ཡོད་རེད་བ། ཅིག་ཅར་དུ་ཡོད་རེད་བ་ཁོ་གཉིས། གང་ཟག་གཅིག་གི་རྒྱུད་ལ་དེ་ཡོང་ཡག་མི་འདུག་གང་ཟག་གཅིག་རེད་བ། ད་ཕྱི་རོལ་པ་ཟེར་དུས་ཁོ་རང་ལྡོག་རེད་བ། ངས་ ལགས་སོ་ལགས་སོ་ད་འགྲིག་སོང་། ངས་དྲི་བ་གཅིག་དྲི་དགོས། དེ་རྒན་ལགས་ཚང་མ་རྫོགས་སོང་ད་དུས་ཚོད་ཚང་མ། ད་སློབ་གཉེར་བ་ཡིན་ད། སློབ་གཉེར་བ་བསོད་ནམས་ཤར་པ། ཧེ་ལོ་ཧེ་ལོ། ད་ཡོད་དེ་རེད་མེད་དེ་རེད། ཧེ་ལོ་ཧེ་ལོ། རྒན་ལགས་འདི་དྲི་བ་གཅིག་ཞུ་ཡ་ཡིན་རོ། ཨ་ནི་བདག་གི་མཁན་རིན་པོ་ཆེ་བསྟན་པའི་ལོངས་སྤྱོད་ཀྱི་ཨ་ནི་དྲི་བ་དེ་རེད་སེམས་པ་ལ། ད་ལས་རྒྱུ་འབྲས་འདི་ཚན་རིག་དང་འབྲེལ་ག་ནས་འགྲོ་དགོས་རེད་ལབ་དུས་སེམས་པ་ལ། ཨ་ནི་རྒན་ལགས་ཀྱིས་ད་སྐྱེ་བ་སྔ་མ་དང་ཕྱི་མ་སྤུ་གུ་དེ་ཚོ་སྐྱེས་དུས་སེམས་པ་ལ་ད་འདི་གང་ཟག་རྟགས་ཆེན་དང་ད་ག་ནང་བཞིན་གྱི་ཐུགས་དམ་ཞུ་བ་འདི་ཁོང་ཚོ་ལ་བརྟེན་ནས་ཨ་ནི་ལས་རྒྱུ་འབྲས་འགྲོ་དགོས་རེད་ལབ་གསུངས་སོང་རོ། རེད་བས་ལ། དེ་མ་རེད། ད་ཐུགས་དམ་ཞུ་བ་དང་། རེད་བ་རྒན་ལགས། ཚན་རིག་པ་དེ་ཚོ་ལ་རྣམ་ཤེས་ཟེར་མཁན་གྱི་ངོ་སྤྲད་དགོས་ཀྱི་ཡོད་ན། ལགས་སོ་ལགས་སོ། ད་ཐབས་ལམ་སྟབས་བདེ་ཤོས་དེ་ག་རེ་རེད་ཟེར་དུས་སྐབས་སུ་སྐྱེ་བ་སྔ་མ་དྲན་མཁན་གྱི། ཨ་ལེ་ཨ་ལེ། ད་ངས་རྒན་ལགས་ད་ངས་ཁོང་ཚོ་ལ་སྐྱེ་བ་སྔ་མ་སྒྲུབ་ཅིག་ད་ག་འདྲ་འདྲ་བོ་རིག་པ་བཏང་གི་ཡོད་རེད་ཟེར་ན། ད་ཁོང་ཚོ་གི་ཁྲོམ་ལ་རྐྱང་རྐྱང་བསྡད་ཀྱི་རེད། ཁོང་ཚོ་ཞིང་ཁ་ལ་ཞེ་དྲག་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ཁོང་ཚོ་འདི་ད་ང་ལ་ལུང་པ་ལ་སྐད་བཏང་ཁོ་ཇ་པན་དང་ད་ཨ་རི་གི་སྐད་ཚན་རིག་ཚོ་ང་ལུང་པ་ལ་སྐད་བཏང་རེད་བ། ཨ་ནི་ཁོང་ཚོ་ལ་ད་འདི་ཞིང་ཁ་ལ་བྲིས། ཨ་ནི་མང་ག་གི་ས་བོན་ཅིག་སྤྲད། ད་འདི་ དྲི་བ་ག་རེ་དྲི་བ། སྟབས་བཅུ་ཡ་རེད་ད་ག་ན་རེད་རྒན་ལགས། ཨ་ནི་འདི་སྟབས་བཅུ་ཨ་ནི་ཁོ་ཚོ་ལ་ད་ག་རང་འདི་བྱས་རེད། ཨ་ནི་ངོ་སྤྲོད་ཡ་རེད། ད་ལྟ་ལས་རྒྱུ་འབྲས་རེད། འདི་ལས་ལ་བརྟེན་ནས་ལས་དང་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་གི་རེད་ལབ་ནས་འདི་བྱས་བྱས། ཨ་ནི་དྲི་བ་འདི་ད་འདི་ཐ་མ་རེད་ད་རྒན་ལགས། ཨ་ནི་ད་སེམས་མདོ་སྡེ་པའི་ལུགས་ལ་ད་ཨ་ནི་སེམས་དང་ཤེས་པ་དང་རྣམ་ཤེས་དང་ཨ་ནི་ཀུན་གཞི་ག་ནས་སྡོམ་པ་འགྲོ་གི་རེད། འདི་གཅིག་རྒན་ལགས། དྲི་བ་འདི། རེད་རེད། ད་ཁྱེད་ཀྱི་དྲི་བ་དེ་འདི་རེད། ཁོ་ཚོ་གི་རྒྱུ་ལ་བརྟེན་ནས་ག་ཟེར་དགོས་རེད། དེ་འདྲའི་གི་རྩོམ་བྱེད་ཀྱི་རྒྱུ་དེ་འདྲའི་ལ་བརྟེན་ནས་འབྲས་བུ་འབྱུང་གི་ཡོད་པ་དེ་ཁོ་རང་ཚོ་ཁས་ལེན་གྱི་ཡོད་རེད། ཡིན་ན་ད་ད་ལྟ་ག་རེ་དཀའ་ལས་སྤྲད་བསྡད་ཡོད་རེད་ཟེར་དུས། ཨ་ནི་རྣམ་ཤེས་ཟེར་མཁན་དེ་གཟུགས་ཅན་ལས་ལོགས་སུ་གྱུར་པའི་གི་ཆོས་ཅིག་ཡོད་པ་ཡོད་མེད་ མ་རེད་མ་རེད་རྒན་ལགས། མདོ་སྡེ་པའི་ལུགས་ལ་ད་མདོ་སྡེ་པའི་ལུགས་ལ་སེམས་དང་རྣམ་ཤེས་དང་ད་ཡོད་རེད་བ་ལ། སེམས་རྣམ་ཤེས་བློ་ཨ་ནི་ཡིད་འདི་དོན་གཅིག་འགྲོ་གི་རེད་དང་ག་ནས་འགྲོ་གི་རེད་ལ་ཡོད། དེ་ཚོ་སེམས་དང་རྣམ་ཤེས་བློ་དེ་ཚོ་ལ་ད་ཏོག་ཙམ་ཁྱབ་ཆེ་ཆུང་ཡོད་རེད། དོན་གཅིག་འདུག་གི་མ་རེད། ཨ་ནི་དོན་གཅིག་འདུག་གི་ཡིན་ཟེར་བའི་དྲན་གྱི་འདུག་འདི་ག་རེ་ག་རེ་གསུངས་འདུག་ཟེར་ན། ཨ་ནི་སེམས་དང་ཡིད་དང་བཟོ་ལ་རེད་ད། སེམས་དང་ཡིད་དང་རྣམ་ཤེས་དང་དོན་གཅིག་སེམས་དང་སེམས་བྱུང་དང་རྟེན་དང་དམིགས་པ་རྣམ་བཅས་དང་མཚུངས་པར་ལྡན་པ་རྣམ་པ་ལྔ་ལབ་ཀྱི་འདུག་དོན་གཅིག་ལབ་ཀྱི་འདུག་སེམས་དང་ཡིད་དང་ཨ་ནི་རྣམ་ཤེས་དེ་ཨ་ནི་དོན་གཅིག་འདུག་གི་རེད་ལབ་ནས་གསུངས་འདུག་ཕ་གི་བཟོ་ནང་ལ། བྱས་དང་སེམས་དང་གཙོ་སེམས་དེ་ཚོ་ནི་དོན་གཅིག་ཏུ་འདུས་ཀྱི་རེད་ཟེར་བ་མ་གཏོགས་སེམས་དང་བློ་དང་རྣམ་ཤེས་དང་དེ་ཚང་མ་དོན་གཅིག་ཏུ་འདུས་ཀྱི་རེད། ཨ་ནི་བློ་དང་སེམས་ལ་ད་ལགས་སོ་ཐུགས་རྗེ་ཆེ། ད་དེ་ཀུན་བཟང་བསྟན་འཛིན། ད་དང་པོ་རྒན་ལགས་ལ་འདི་གཅིག་ཞུ་དྲན་སོང་། རྣམ་ཤེས་སྐོར་ལ་རེད་དོ། ཨ་ནི་དེ་ཡིན་དུས་སྐབས་སུ་ཚད་མ་སྤུ་གུ་ཚད་མ་སྐྱེ་མཁན་ཡོད་ར། ཨ་ནི་ཁོང་ཚོ་གིས་དེ་ཚད་མ་སྐྱེ་ཡོང་དུས་སྐབས་སུ་རྣམ་ཤེས་དེ་མ་གི་ང་སྙིང་མཚམས་ལ་འབྱོར་ཡོང་དུས་སྐབས་སུ་རྣམ་ཤེས་གཅིག་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད། དེ་དང་མཉམ་དུ་ལ་ཨ་ནི་ཁོ་ཚོ་གིས་ག་རེ་ཟེར་དེ་དེ་འདྲ་བོ་དེ་ཨ་ནི་ག་རེ་ཟེར་རྫས་གཅིག་ཆགས་ཀྱི་རེད་པས་ཡང་ན་རྫས་སོ་སོ་ཆགས་ཀྱི་རེད། ཨ་ནི་དེ་གཉིས་ཀྱི་ཨ་ནི་རྒྱུ་གཅིག་ཆགས་ཀྱི་རེད་པས་རྒྱུ་གཅིག་ཆགས་ཀྱི་མ་རེད། ལགས་སོ། འདི་ཡིན་ས་རེད། ད་སྤུ་གུ་ཚད་མ་བྱེད་དུས་དེ་འདྲའི་གི་མངལ་དུ་དེ་འདྲའི་གི་རྣམ་ཤེས་གཅིག་ཆགས་ཀྱི་ཡོད་ས་མ་རེད། རྣམ་ཤེས་གཉིས་རང་ཡིན་ས་རེད། རྣམ་ཤེས་གཉིས་རང་ཆགས་ཀྱི་ཡོད་ས་རེད། མངལ་གཅིག་དེ་ལ་ཨ་ནི་རྣམ་ཤེས་གཅིག་དེ་ལ་ ག་རེ་རེད་ཟེར་དུས་སྐབས་སུ་ང་ཚོ་དབུ་མ་རྒྱན་ནང་ལོགས་ལ་དེ་བས་གོམས་འདྲ་དེ་ཉིད་ནི་དང་པོ་རང་གི་རིགས་ལ་སྐྱེས། ཁོ་རང་རིགས་འདྲ་གི་རྒྱུན་ལོགས་ཀ་ལོགས་ཀ་ཡོད་པ་ཅིག་ཁོ་ཟེར་གྱི་འདུག་བ། དེ་ཡིན་ཙང་ཨ་ནི་རྣམ་ཤེས་གཅིག་དེ་ཁ་ཁ་གཉིས་ཆགས་འགྲོ་འདྲ་བོ་ཅིག་དེ་འདྲའི་ཅིག་ཡིན་ས་མ་རེད། ཨ་ནི་རྒྱུ་ག་འདྲ་ཞིག་རེད་ཀུན་རྒྱུ། དྲི་མེད་ཚེ་རིང་། ད་ལྟ་རྒན་ལགས་ཀྱི་བརྗོད་བྱ་གཙོ་བོ་དེ་ད་རྣམ་ཤེས་སྐོར་རེད་དོ། ད་དེ་མཚོན་པ་ལ་དཔེར་ན། བྱ་འདྲ་བོ་སོང་ན་དེ་ན་མི་འདྲ་བོ་གཉིས་ན་དེ་རྣམ་ཤེས་གཉིས་ཀ་ལ་ཁོ་རང་ལ་ཁྱད་པར་ཡོད་རེད་པས། ལ། དཔེར་ན་མིའི་རྣམ་ཤེས། དཔེར་ན་གང་ཟག་བཀྲ་ཤིས་ཟེར་བ་དང་དཔེར་ན་དུད་འགྲོ་བྱ་འདྲ་བོ་ཁོ་གི་རྣམ་ཤེས་ལ་ཁྱད་པར་ཡོད་རེད་པས། ད་རྣམ་ཤེས་ཀྱི་ངོ་བོ་གི་ཆ་ལ་ཁྱད་པར་ཡོད་མ་རེད། ཁོ་རང་གཉིས་ཀ་རྣམ་ཤེས་ཡིན་པ་གཅིག་པ་རེད་བ། གཅིག་པ་རེད། དེ་ཁོ་རྣམ་ཤེས་དེ། ད་ཁོ་མི་ཡི་གི་རྣམ་ཤེས་ཡིན་པ་དང་དུད་འགྲོའི་གི་རྣམ་ཤེས་ཡིན་པ་ལ་ཁྱད་པར་ཡོད་རེད་བ། ཨ་ནི་འཕེན་བྱེད་ཀྱི་རྣམ་ཤེས་ཁོ་རང་ལ་འདི་ད་ལྟ་དུད་འགྲོ་གི་རྣམ་ཤེས་དང་མིའི་རྣམ་ཤེས་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་དམ་མེད། ད་ལྟ་ག་རེ་འདི་འདྲ་གསུངས་འདུག་ར། དཔེར་ན་རྣམ་ཤེས་ལ་གལ་སྲིད་ཁྱད་པར་ཡོད་སོང་བ་ཡིན་ན་དེ་ནི་འགྲིག་གི་མ་རེད། ག་རེ་ཟེར་ན་ང་ཚོ་རྣམ་ཤེས་དེ་ཁོ་རང་ལ་ཁྱད་པར། དཔེར་ན་མི་གི་ད་ལྟ་མི་དཔེར་ན་བཀྲ་ཤིས་ཟེར་བ་དེ་དཔེར་ན་ལུས་དང་དེ་ནི་ཁ་བྲལ་འགྲོ་ཚུལ་མ་ལ་དུད་འགྲོ་ཞིག་གི་ནི་ལོང་ཚུལ་མ་ཁོ་ཚོ་སྐད་ཆ་བཤད་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་རྣམ་ཤེས་ལ་ཁྱད་པར་མེད་ཀྱང་ཡིན་ན་ཡང་ཁོ་རང་གི་འདི་ངས་བསམ་ན་དེ་རྣམ་ཤེས་ལ་ཁྱད་པར་མི་འདུག་དོ། ཡིན་ན་ཡང་དེ་མིའི་རྣམ་ཤེས་དང་ཁོ་རང་གི་ད་དུད་འགྲོ་གི་དེའི་རྗེས་ཀྱི་རྣམ་ཤེས་གཉིས་ཀ་ཁོ་རང་ལ་ཏོག་ཙམ་ཁྱད་པར་ཡོད་ས་རེད་དྲན་གྱི་འདུག་རེད། ད་དེ་འདྲའི་གི་མི་གཅིག་ཤི་ནས་དུད་འགྲོར་སྐྱེ་བ་ལེན་སོང་བ་ཡིན་ན། ཁོ་རང་གི་རྣམ་ཤེས་ཀྱི་རྒྱུན་སྔ་མ་དེ་མིའི་གི་རྣམ་ཤེས་དེ་ཆགས་བསྡད་ཡོད་རེད་བ། ཡིན་ན་ད་ཁོ་རང་དུད་འགྲོའི་རྒྱུད་ཀྱི་རྣམ་ཤེས་དེ་དང་མིའི་རྒྱུད་ཀྱི་རྣམ་ཤེས་གཉིས་པོ་དེ་རྟེན་གྱི་ཁྱད་པར་གྱི་ལྟས་སུ་ཕར་ཁ་ཡོད་རེད། རྟེན་གྱི་ཁྱད་པར་མི་འདུག་རྣམ་ཤེས་ཁོ་རང་ལ་ཁྱད་པར་ཡོད་མ་རེད་བ། ཉི་མ་ཚེ་རིང་། ད་ལྟ་སློབ་དཔོན་མཆོག་ལ་དྲི་བ་ཅིག་ག་རེ་ཞུ་ཟེར་ན། ད་ལྟ་གཟུང་འཛིན་འདྲ་མཉམ་པ་དེ་ག་རེ། གཟུང་འཛིན་འདྲ་མཉམ་པ་གོམས་པའི་རིག་པ་དེ་སྦྱོར་ལམ་དུ་འཇུག་གི་ཐ་སྙད་དུ་འཇུག་གི་མ་རེད་གསུངས་འདུག་ད་དེ་གསུངས་ཡོད་དུས་ནི་ད་ལྟ་གཟུང་འཛིན་འདྲ་མཉམ་པ་ཐ་སྙད་དུ་འདོད་པའི་ལུགས་དེ་ལ་ནི་ད་ལྟ་དེ་ལྟར་རྫས་གཉིས་པའི་རྣམ་པ་སྐད་ཅིག་མ་གཅིག་ལ་མངོན་སུམ་རྟོགས་པའི་མཁྱེན་པ་ཞིག་འདོད་ཀྱི་ཡོད་དམ་མེད་དམ། གལ་སྲིད་འདོད་ཀྱི་ཡོད་ན་དེ་ལྟར་རྫས་གཉིས་རྣམ་པ་སྐད་ཅིག་མ་གཅིག་ལ་མངོན་སུམ་དུ་མཁྱེན་པའི་མཁྱེན་པ་དེ་ཨ་ནི་གཟུང་འཛིན་འདྲ་མཉམ་པ་ཆགས་ཀྱི་མི་འདུག་གལ་སྲིད་གཟུང་འཛིན་འདྲ་མཉམ་ག་འདྲ་ཆགས་ཀྱི་མི་འདུག་ཟེར་ན་ནི་ཁོ་ཡུལ་གྱི་གྲངས་དང་ཨ་ནི་ཤེས་པའི་གྲངས་དེ་ཁོ་མཉམ་པ་མི་འདུག་ཟེར་ན། ཨ་ལས། ད་ཆོས་ཐམས་ཅད་མཁྱེན་པའི་གི་རྣམ་མཁྱེན་ཅིག་འདོད་ཀྱི་དང་འདོད་ཀྱི་མ་རེད། དེ་སུ་རེད། ད་དེ་འདྲའི་ཅིག་འདོད་ཀྱི་རེད། ཆོས་ཐམས་ཅད་མཁྱེན་པའི་རྣམ་མཁྱེན་ཅིག་ཡོད་རེད། དེའི་ག་རེ་ཟེར་ན་ཡུལ་གྱི་རྣམ་པའི་གི་གྲངས་དང་མཐུན་པ་དེ་འདྲའི་གི་རྣམ་མཁྱེན་ཅིག་སྐྱེ་གི་ཡོད་རེད། དེ་སྐྱོན་ཡོད་མ་རེད། འོན་ཏེ་དེ་ད་གཟུང་འཛིན་འདྲ་མཉམ་པ་ཆགས་ཀྱི་ཡོད་དམ་མེད་དམ་ལབ་ན། དེ་དེ་གཟུང་འཛིན་འདྲ་མཉམ་པ་ཆགས་ཀྱི་ཡོད་དམ་མེད་དམ་ཟེར་ན། དེ་འདྲ་བའི་རྣམ་མཁྱེན་དེ། ད་ལྟ་རྫས་དང་རྫས་གཉིས་ཀྱི་རྣམ་པ་སྐད་ཅིག་མ་གཅིག་ལ་མངོན་སུམ་དུ་མཁྱེན་པའི་མཁྱེན་པ་དེ་ནི། གཟུང་འཛིན་འདྲ་མཉམ། རྣམ་མཁྱེན་དེ་ཆགས་ཀྱི་རེད། ཁོ་ནི་གཟུང་འཛིན་འདྲ་མཉམ་པ་ཆགས་ཀྱི་མི་འདུག་ཟེར། ག་རེ་ཟེར་ན། ད་ལྟ་གཟུང་འཛིན་འདྲ་མཉམ་པའི་ཚད་འདྲ་བོ་ག་རེ་བཞག་འདུག་ཟེར་ན། ཡུལ་གྱི་རྣམ་པའི་གྲངས་བཞིན་ཡུལ་ཅན་ཤེས་པ་ཡི་གྲངས་ཀྱང་དེ་དང་མཉམ་པ་ཞིག་བཞག་འདུག་དེ་བཞག་ཡིན། དེ་ད་ཡུལ་གྱི་རྣམ་པའི་གྲངས་བཞིན་དུ་ཨ་ནི་ཡུལ་ཅན་གྱི་ཤེས་པ་ཡང་རྣམ་མཁྱེན་ཡང་དུ་མ་མཉམ་དུ་སྐྱེ་ཡ་ཡོད་རེད། ད་དེ་འདྲ་བས་ནི་ག་རེ་རྫས་དང་རྫས་གཉིས་རྣམ་པ་སྐད་ཅིག་མ་གཅིག་ལ་མཁྱེན་པའི་རྣམ་མཁྱེན་དེ་གཅིག་མ་རེད་པས་ཟེར་ན། རྣམ་མཁྱེན་གྱི་ལྡོག་པ་འདྲ་བོ་དེ་གཅིག་ཆགས་བསྡད་ཡོད་རེད། ད་ནི་རྒན་ལགས་ཀྱིས་དེ་རྣམ་མཁྱེན་རིགས་མཐུན་པའི་ཚད་བཞག་ཡོང་དུས། ཨ་ནི་ད་ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པ་དང་དམིགས་རྐྱེན་གཅིག་པ་དང་རྣམ་པ་གཅིག་པ་རོ་སྐོར་ལས་ད། དཔེར་ན་མིག་གཡས་གཡོན་གཉིས་དེ་རྒྱང་གཅིག་ལ་ལྟ་ཡོང་དུས་མིག་གཡས་གཡོན་གཉིས་དེ་ཨ་ནི་དེའི་ཚད་དེ་ཚང་མ་རེད་པས། དཔེར་ན་ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པ་དང་དམིགས་རྐྱེན་གཅིག་པ། ཨ་ནི་རྒྱང་གཅིག་ལ་དཔེར་ན་དཀར་པང་ལྟ་བུ་ལྟ་ན་དེ་དཀར་པོ་ཡིན་པ་གཅིག་པ་དེ་འགྲོ་ཆགས་ཀྱི་མ་རེད་པས། མིག་གཡས་གཡོན་གཉིས་དེ་རེད། ཨང་ལགས། མིག་ཤེས་གཡས་གཡོན་གཉིས་དེ་རེད་བ། ལགས། མིག་ཤེས་གཡས་གཡོན་གཉིས་དེ་ཁོ་གཉིས་གཅིག་པ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཁོ་གཉིས་རྫས་གཅིག་ཡིན་ཟེར་བ། ལགས། རྫས་ཐ་དད་དགོས་རེད་ཟེར་རེད་ལགས། འོ་ད་ལྟ་ངས་ད་ལྟ་རྣམ་ཤེས་རིགས་མཐུན་རྫས་ཐ་དད་ཟེར་མཁན་དེ་ད་དེ་འདྲ་བའི་གི་རྣམ་ཤེས་རྫས་ཐ་དད་པ་གཉིས། བདག་རྐྱེན་གཅིག་པ་ཡིན་མཁན། ཨ་ནི་དམིགས་པ་གཅིག་པ་ཡིན་མཁན། རྣམ་པ་གཅིག་པ་ཡིན་མཁན་དེ་འདྲའི་གི་རྫས་ཐ་དད་གཉིས་ཀྱི་འབྱུང་རྒྱུ་མི་འདུག་ཟེར་ཞུ་གི་ཡོད་རེད་མ་གཏོགས། ཨ་ནི་དེ་ཁོ་རང་རྫས་གཅིག་པ་འབྱུང་གི་མི་འདུག་ཟེར་གི་ཡོད་མ་རེད་ད། ལགས། མ་རེད། ད་མིག་གཡས་གཡོན་གཉིས་དེ་བདག་རྐྱེན་གཅིག་པ་རེད་ལགས་རྒན་ལགས། བདག་རྐྱེན་གཅིག་པ་རེད། ཨ་ནི་མིག་ཨ་ནི། དེ་ལྟར་རྣམ་ཤེས་རིགས་མཐུན་རྫས་གཅིག་མངོན་དུ་འབྱུང་ཡ་ཡོད་རེད། སྐྱེ་ཡ་ཡོད་རེད། ལགས་མ་རེད། ད་ལྟ་རྒན་ལགས་ཀྱིས་རྣམ་ཤེས་རིགས་མཐུན་གྱི་ཚད་བཞག་ཡོང་དུས། རིགས་མཐུན་ཡོད་ན་གལ་སྲིད་ཐུན་མོང་མ་ཡིན་པའི་བདག་རྐྱེན་གཅིག་པ་དམིགས་རྐྱེན་གཅིག་པ་རྣམ་པ་གཅིག་པ་དགོས་རེད་གསུངས་ར། ཡོང་དུས་ད་མིག་གཡས་གཡོན་གཉིས་དེ་བདག་རྐྱེན་གཅིག་པ་ཡིན་པ་གང་ཞིག་མིག་ཨ་ནི་རྒྱང་ལྟ་ཡོང་དུས་དམིགས་པ་ཡང་གཅིག་པ་ཨ་ནི་རྣམ་པ་ཡང་གཅིག་པ་ཆགས་འགྲོ་ར། ཆགས་རོགས་དེ་ནི། དེ་ཡོང་དུས་ཁོ་ད་རྣམ་ཤེས་རིགས་མཐུན་གང་ཟག་གཅིག་གཅིག་ལ་གཅིག་ལ་ཨ་ནི་རྣམ་ཤེས་རིགས་མཐུན་གཉིས་ཆགས་ཡོད་པ་ཆགས་འགྲོ་ཨ། རྫས་ཐ་དད་པ་གཉིས་སྐྱེ་ཡ་ཡོད་མ་རེད། ཨ་ལས་རྣམ་ཤེས་ཨ་ནི་མིག་གཡས་གཡོན་གཉིས་དེ་རྫས་ཐ་དད་མ་རེད་ཟེར་བ་རེད། མ་རེད། དེ་ནས་ད་ནི་དགེ་བཤེས་ཨ་ནི་ག་རེ་ཟེར་ན། གང་ཟག་གཅིག་གི་རྒྱུད་ལ་ཨ་ནི་རྣམ་ཤེས་རིགས་མཐུན་སྐྱེས་སོང་ན་གང་ཟག་དེ་ཨ་ནི་རྒྱུད་ཐ་དད་པ་ཆགས་འགྲོ་རེད་གསུངས་ད་དབུ་མ་རྒྱན་ནང་རོགས་རྒན་ལགས། རེད་རེད་རེད། དེ་ག་འདྲ་ཆགས་རེད། ག་རེ་ཅན་ཆགས་དགོས་རེད་དེ། བྱས་ཙང་གང་ཟག་གཅིག་གི་རྒྱུད་ལ་རྣམ་ཤེས་ག་འདྲས་ཅིག་སྐྱེ་བ་ཡིན་ན་རྫས་རེ་རེ་ཙམ་མ་གཏོགས་རྫས་གཉིས་སྐྱེ་ཡ་ཡོད་མ་རེད། ད་རྫས་གཉིས་ཆགས་ན་རྒྱུད་ཐ་དད་པ་གཉིས་ཆགས་འགྲོ་གི་རེད་བ། དབང་པོ་མ་འདྲ་བ་གཉིས། ཨ་ནི་དེ་འདྲའི་གི་མ་འདྲ་མ་འདྲ་གཉིས་སྐྱེ་མཆེད་མ་འདྲ་མ་འདྲ་ཆགས་ཀྱི་ཡོད་ན་དེ་ཡིན་ས་རེད། ཕུར་བུ་ཟེར་ན། རྒན་ལགས་ལ་འཚམས་འདྲི་ཞུ་བ་དང་འབྲེལ། དེ་ནས་དྲི་བ་དེ་དེ་ནས་ཤོག་གྲངས་ལྔ་པ་དེ་ནས་ཡིག་ཕྲེང་101། འོ་དེ་ནས་མ་ད་ལྟ་དེ་རིགས་མཐུན་གྱི་ཚད་བཞག་ཡོད་སྐབས་སུ་ལ་དེ་ནས་ལྡོག་པ་རིགས་མཐུན། མཐུན་གྱི་ཤེས་པ་ཞིག་ལ་འཇོག་ཟེར་ནས་དེ་འདྲ་གསུངས་འདུག་ཨ་ལ། ད་དེའི་མར་འགྲེལ་བཤད་རྒྱག་ཡོང་ཚུལ་ལ། དེ་ནས་རིགས་མཐུན་གྱི་ཤེས་པ་ཟེར་ཡ་དེ་ཐུན་མོང་མ་ཡིན་པ་བདག་རྐྱེན་དང་དམིགས་རྐྱེན་དེ་འདྲའི་ཅིག་མར་གསུངས་འདུག་ར་ལ། ད་དེ་དེ་ག་རེ་ཟེར་ན་ར་བ། ད་རྣམ་ཤེས་རིགས་མཐུན་ཟེར་དཔེར་ན་རྫས་ཐ་དད་ཀྱི་ཤེས་པ་གང་ཞིག་དེ་ནས་ལྡོག་པ། དེ་ནས་རིགས་མཐུན་གྱི་ཤེས་པ་ཞིག་ལ་དེ་ནས་རིགས་མཐུན་གྱི་ཤེས་པ། འོ་དེ་ནས་འདི་ཡང་དེ་ནས་གང་ཟག་གཅིག་གི་རྒྱུད་ལ། དེ་ནས་གང་ཟག་ལ་དེ་ནས་ག་རེ་ཟེར་གོ་ཤེས་པ་གཉིས་དུས་མཉམ་དུ་སྐྱེ་གི་མ་རེད་གསུངས་ར་ལ། ད་འདི་ག་ཟེ་མཚན་ཉིད་བཞག་པ་ཡིན་ན། ད་གོང་དུ་དེ་ནས་སློབ་དཔོན་པད་མ་རྒྱལ་མཚན་གྱིས་དེ་འདྲ་གསུངས་པ་ནང་བཞིན་བྱས་ནས་ར་ལ། གང་ཟག་གཉིས་བུམ་པ་གཅིག་ལ་བཏགས་པའི་ཚེ་ན་དེ་ལྟ་བུ་བུམ་འཛིན་མིག་ཤེས་གཉིས་དེ་རིགས་མཐུན་གྱི་ཤེས་པ་རེད་དོ། དེ་ཡང་དུས་གཅིག་ཏུ་སྐྱེ་ཡ་འདུག་ཨ། ད་འདི་དེ་ལ་མཚན་ཉིད་དེ་ལ་ཏག་ཏག་ཁྱབ་པ་མེད་མཁན་འདྲ་ཞིག་འདུག་ད་ངའི་དྲི་བ་ངོ་མ་དེ་དེ་ཡིན་ད། དཔེར་ན་ད་ལྟ་དབུ་མ་རྒྱན་ནང་ག་རེ་གསུངས་འདུག་ཟེར་ན། ད་ལྟ་དབུ་མ་རྒྱན་ནང་ལ་ད་ལྟ་དེ། ལུགས་དེ་ལ་གཟུང་རྣམ་དང་འཛིན་རྣམ། དེ་ནས་རིགས་མཐུན་གྱི་ཤེས་པ་གཉིས་དུས་གཅིག་ཆར་དུ་སྐྱེ་བ་མེད་དེ་གསུངས་འདུག་ར། འོ་ད་དེ་ལྟ་བུ་ཡ། དུས་གཅིག་ཏུ་སྐྱེ་གི་རེད་བ་ལ། དུས་གཅིག་ཏུ་སྐྱེ་གི་རེད་དེ། ཡིན་ན་ཡང་ཨ་ནི་གང་ཟག་དེ་འདྲའི་སྐྱེས་ན་སྐྱོན་ཡོད་མ་རེད། ད་ངས་དེ་བཤད་ཡ་དེ་གང་ཟག་གཅིག་གི་རྒྱུད་ལ། འོ་དེ་འདྲའི་གི་རིགས་མཐུན་རྫས་ཐ་དད་པ་གཉིས་སྐྱེ་མི་འདུག་ཟེར་དེ་སྒྲུབ་དགོས་རེད་ད། མཚན་ཉིད་དེ། དེ་སྒྲུབ་དགོས་རེད། མཚན་ཉིད་བཞག་དགོས་རེད་བ། དེ་མཚན་ཉིད་དེ་ཏག་ཏག་ཁྱབ་པ་རེད་ད། ད་ཚད་དེ་ཏག་ཏག་བཞག་དགོས་རེད་བ་ལ། དེ་ནས་ཡིན་ན། ད་དེ་ཚད་དེ་ཏག་ཏག་བཞག་དགོས་རེད་ད། མ་ཁྱབ་པའི་མུ་གཅིག་མཚན་གཞི་ཅིག་གཞི་བཅོལ་ན་དེ་ནི་ངས་དེ་ལ་བསམ་བློ་ཞིག་བཏང་གི་རེད་བ། འོ་ད་ངས་ལབ་སོང་བ་ལ། དེ་ནས་གང་ཟག་དཔེར་ན། བུམ་པ་གཅིག་ལ་དམིགས་པའི་ཚེ་ན་གང་ཟག་བཀྲ་ཤིས་དང་དཔེར་ན་གང་ཟག་དོན་གྲུབ་ལྟ་བུ་གཉིས་ཀྱིས་དེ་ནས་བུམ་འཛིན་མིག་ཤེས་དེ་དུས་གཅིག་ཏུ་སྐྱེ་གི་འདུག་ཡིན་ན་ཡང་ཁྱེད་རྒན་ལགས་ཀྱིས་མཚན་གཞི་བཞག་བཞག་པ་ཡིན་ན་མཚན་ཉིད་འདི་ལ། དེ་ནས་ག་རེ་ཟེར་ན་རེད་བ་ལ། ལྡོག་པ་ད་དཔེར་ན་དེ་འདྲའི་འདྲ་བོ་ད་རིགས་འགྲེ་དགོས་འདུག་བ། རེད་དེ་རེད་དེ། ད་ཁྱོད་ཀྱི་བསམ་ཚུལ་ངས་ཧ་གོ་སོང་རེད་བ། བྱས་ཙང་ངས་ཀྱི་འདི་ག་ལ་གོ་ཟེར་དུས་གང་ད་འདི་གནད་འགག་གཙོ་བོ་དེ་དེ་རང་རེད། སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུད་རེ་རེ་བའོ་ཟེར་ཡ་དེ། ཨ་ནི་ག་རེ་ཟེར་དུས་སྐབས་སུ་སེམས་ཅན་གཅིག་གི་རྒྱུད་ལ་ཨ་ནི་རིགས་མཐུན་རྫས་ཐ་དད་པ་གཉིས་སྐྱེས་ན་སེམས་ཅན་དེ་རྒྱུད་ཐ་དད་དུ་འགྱུར་འགྲོ་གི་འདུག་ཟེར་ནས་འདི་སྐྱེ་ཡ་ཡོད་མ་རེད་ཟེར། གྲུབ་ཆ་དེ་གཙོ་བོ་དེ་སྒང་ལ་བསམ་བློ་བཏང་དགོས་རེད། ཡིན་ན་ད་སེམས་ཅན་བརྒྱ་གི་ཡུལ་བུམ་པ་ལྟ་བུ་གཅིག་ལ་སྐྱེས་སོང་བ་ཡིན་ན་རྒྱུད་ཐ་དད་དུ་ཕྱིན་ཨ་ནི་མི་ཆགས་པའི་སྐྱོན་ཡོད་མ་རེད་ལ། དེ་འདྲ་བོ་སྐྱེས་ན་ཉེས་པ་ཅི་གང་ཡོད་མ་རེད། སྐྱེ་ཆོག་གི་རེད་ད། འོ་འདི་ཕྱི་མ་དེ་གསུང་རོགས་བྱེད་དང་། ཕྱི་མ་གི་ལན་དེ། ཨོ་ལགས་སོ། དེ་ནས་ད་དུས་ཚོད་ཡོངས་སུ་རྫོགས་པ་ཚར་སོང་། དེ་ནས་དཔྱད་གླེང་པ་གི་ཨ་ནི་བགྲོ་གླེང་གནང་སྟངས་རེད། དེ་ག་ནང་བཞིན་དྲི་བ་དྲི་མཁན་རྣམ་པ་གི་དྲི་བ་དྲིས་རེད། ཆ་ཚང་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་པ་ཚོར་སྣང་བྱུང་། དེ་ནས་འདི་ནས་མ་གཏོགས་ས་བཅད་ཞུ་དགོས་ཁ་ཤས་ཅིག་ལ། ད་ལྟ་མདོ་སྡེ་པ་གི་སྣང་བ་བློ་ཡིན་མིན་ཟེར་ཡ་དེ་འདྲ་གི་སྣང་བ་ཅིག་བཤད་སོང་། དེ་འདྲ་བའི་གི་མདོ་སྡེ་པ་གི་སྣང་བ་བློ་ཟེར་ཡ་གི་སྣང་བ་དེ་ཕྱི་རོལ་རང་མཚན་དཔེར་ན་བུམ་པ་ལྟ་བུ་དེ་དེ་ག་རང་ཁོ་རང་ཤེས་པ་ཡིན་པའི་སྐད་ཆ་མ་རེད། བུམ་པ་སྣང་བའི་གི་སྣང་བ་གཟུང་རྣམ་དེ་འོ་ད་དེ་ནི་དེ་ཤེས་པ་རེད་ཟེར་ཡ་འདྲ་བོ་ཅིག་རེད་མ་གཏོགས་བུམ་པ་རང་མཚན་པ་དེ་དེ་ག་རང་ཁོ་རང་སྣང་བ་བྱས་དེ་ག་རང་ཁོ་རང་ཤེས་པ་རེད་ཞེས་པའི་སྐད་ཆ་རྩ་ནས་མ་རེད། འདི་དེ་རེད། དེ་ནས་ད་ལྟ་རྟོག་པ་རིགས་མཐུན་པ་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་ཡོད་མ་རེད། ཡོད་རེད་ཡོད་མ་རེད་ཟེར་ཡོང་དུས་ད་ལྟ་འདི་རྟོག་པ་མངོན་གྱུར་བ་གཉིས་རེད་བ། གང་ཟག་གཅིག་གི་རྒྱུད་ལ་རྟོག་པ་མངོན་གྱུར་བ་གཅིག་དེ་ནས་མངོན་གྱུར་བ་གཉིས་དེ་གང་ཟག་གཅིག་གི་རྒྱུད་ལ་ཕལ་ཆེར་དུས་མཉམ་ཡོད་མ་རེད་མ་གཏོགས། དེ་མ་ཡིན་པ་གི་དེ་ནས་གང་ཟག་གཅིག་གི་རྒྱུད་ལ་ད་ཁོ་ཉོན་མོངས་པའི་གི་རྟོག་ཚོགས་རྒྱ་ཆེ་ཚད་ག་ད་ག་ཚད་མི་དགོས། དཔེ་མ་སྲིད་དང་མང་པོ། དཔེར་ན་བུམ་འཛིན་མིག་ཤེས་ལྟ་བུ་གཅིག་ལ་བསམ་བློ་གཏོང་པ་ཡིན་ན་ཡང་དཔེ་མ་སྲིད་མང་པོ་གཟུང་འཛིན་གྲངས་མཉམ་པ་ཟེར་ཡ་ནང་བཞིན་གི་དཔེ་མ་སྲིད་མང་པོ་བཤད་ཆོག་པ་འདྲ་པོ་དེ་འདྲ་ཅིག་རེད། དེ་ནང་བཞིན་གི་ནི་ཁོ་སྒོམ་སྤང་ཡིན་ན་འདྲ། དེ་ནས་མཐོང་སྤང་ཡིན་ན་འདྲ། གང་ཟག་གཅིག་གི་རྒྱུད་ལ་སོ་སོའི་སྐྱེ་བོ་རང་ག་བའི་གང་ཟག་གཅིག་གི་རྒྱུད་ལ་ཡིན་ན་ཡང་ནི་ཁོ་བློ་རྟོག་པ་བ་དེ་ནི་དུས་མཉམ་ཡོད་ཆོག་གི་རེད། ཡིན་ན་དུས་མཉམ་ཡོད་མི་འཇོག་རྟོག་གཉིས་ཅིག་ཅར་འཇུག་པ་མེད་ཞེས་པའི་སྐབས་ནས་བསྟན་པའི་རྟོག་གཉིས་ཅིག་ཅར་འཇུག་པ་མེད་ཟེར་ཡ་དེ་རྟོག་པ་མངོན་གྱུར་བ་གཉིས་པོ་དེ་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་ཡོད་ཆོག་གི་མ་རེད། དེ་ནས་དོགས་པ་དེ་ག་རེ་སླེབས་དགོས་རེད་ཟེར་ཡོང་དུས། དཔེར་ན་དཔལ་སྤྲུལ་སྤྱི་དོན་ནང་སླེབས་ཀྱི་ཡོད་རེད། གང་ཟག་གཅིག་གི་རྒྱུད་ལ་ད་དཔེར་ན་སོ་སོའི་སྐྱེ་བོ་ཨ་ནི་གང་ཟག་གི་རྒྱུད་ལ་ཨ་ནི་ཉོན་ཡིད་དེ་ག་དུས་ཡིན་ན་མངོན་དུ་གྱུར་གྱུར་ག་འདྲ་པོ་ཅིག་དེ་འདྲ་གསུངས་ཡོད་རེད་བ། དེ་བྱེད་དུས་དེ་ཏག་ཏག་འགྲིག་མ་རེད་དྲན་གྱི་འདུག་རེད་བ། གང་ཟག་དཔེར་ན་སྦྱོར་ལམ་ཆོས་མཆོག་ཆེན་པོའི་གང་ཟག་གི་རྒྱུད་ལ་སྦྱོར་ལམ་ཁོ་བློ་དེ་ཡང་མངོན་དུ་གྱུར། ད་དུང་དེ་སྒང་ལ་ཉོན་ཡིད་དེ་མངོན་དུ་གྱུར་ཟེར་ན་རྩ་ནས་འགྲིག་མ་རེད་དྲན་གྱི་འདུག་རེད་བ། དེ་བྱེད་དུས་དེ་ནི་གལ་སྲིད་གཉིས་ཀ་མངོན་དུ་གྱུར་བ་ཡིན་ན་ཁོ་རྟོག་གཉིས་ཅིག་ཅར་འཇུག་པ་མེད་ཟེར་ཡག་གི་ཏག་ཏག་འགྲིག་མ་རེད་དྲན་གྱི་འདུག་རེད་བ། དེ་བྱེད་དུས་དེ་འདྲ་བའི་གང་ཟག་དེ་གང་ཟག་གཅིག་གི་རྒྱུད་ལ་ཉོན་ཡིད་མངོན་གྱུར་དུ་ཡོད་ཟེར་ཡག་གི་ཉོན་ཡིད་དེ་ད་སོ་སོའི་སྐྱེ་བོ་ཡིན་ན་ག་དུས་ནས་ཡོད་པ་རེད་མ་གཏོགས་མངོན་དུ་གྱུར་གྱུར་ག་ཟེར་ཡག་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་བྱེད་དུས་ག་རེ་ཟེར་ན་དེ་རྒྱུད་ལ་སྦྱོར་ལམ་ཆོས་མཆོག་ཆེན་པོ་མངོན་དུ་གྱུར་དུ་ཡོད་དུས་ཉོན་ཡིད་དེ་བག་ལ་ཉལ་དུ་ཡོད་རེད། དེ་འདྲ་ཅིག་རེད། དེ་ནས་ཡང་སྒོམ་སྤང་སྐོར་དགུ་གི་འདི་འདྲ་བཤད་སོང་། ད་སྒོམ་སྤང་སྐོར་དགུ་འདྲ་བོ་ཡིན་པས་དཔེར་ན་འདོད་ཆགས་འདྲ་བོ་ཡིན་ན་འདོད་ཆགས་སྐོར་དགུ་དེ་རྫས་མ་འདྲ་བ་ནི་གང་ཟག་གཅིག་གི་རྒྱུད་ལ་དུས་མཉམ་དུ་ཡོད་ཆོག་གི་རེད་དྲན་གྱི་འདུག་ར། དཔེར་ན་ད་ལྟ་མཁན་པོ་གིས་གསུངས་སོང་། ཨ་ནི་དཔེར་ན་གོས་ལོག་དྲི་མ་མཐུག་པོ་ཅིག་ཡོད་པ་ཡིན་ན་དེ་གི་ནང་ལོགས་ལ་གོས་དྲི་མ་ག་རེ་ཟེར་དགོས་རེད། ཕྲ་བ་ཡོད་ཆོག་གི་རེད། དེ་ག་ནང་བཞིན་གྱི་ད་མང་པོ་ཡང་ཡོད་ཆོག་གི་རེད་བ། དེ་བྱེད་དུས་སྐབས་སུ་ལ་རགས་པ་ཡོད་ཆོག་གི་རེད། དེ་བྱེད་དུས་སྐབས་སུ་ལ་ཨ་ནི་དཔེར་ན་ད་གང་ཟག་ཡར་རིམ་པ་བཞིན་དུ་སྒོམ་ལམ་ཨ་ནི་སྐད་ཅིག་དང་པོ་དེ་ནས་གཉིས་པ་གསུམ་པ་བཞི་པ་ཡར་རིམ་པ་བཞིན་དུ་འགྲོ་ཡོང་དུས་སྐབས་སུ་ཨ་ནི་ཁོ་ སྒོམ་སྤང་རེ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 ་སྤོང་འགྲོ་གི་ཡོད་རེད། ད་སྒོམ་སྤང་ཡང་རིམ་པ་བཞིན་དུ་འགྲོ་ཡོང་དུས་སྐབས་སུ་ལ་ཨ་ནི་རིགས་རྒྱུན་དང་རྫས་རྒྱུན་གཉིས་ཏོག་ཙམ་ཁྱད་པར་ཕྱེ་དགོས་རེད་དྲན་གྱི་འདུག་ར་བ། དཔེར་ན་རིགས་རྒྱུན་དེ་དཔེར་ན་སྒོམ་ལམ་སྐད་ཅིག་དང་པོ་ཡིན་ན་ཁོ་རང་གི་རང་གི་ངོ་སྐལ་གྱུར་པའི་སྤང་བྱ་ཡོངས་རྫོགས་པ་སྤོང་འགྲོ་བ་ཡིན་ན་ཡང་དེ་ནི་རྫས་རྒྱུན་དེ་ཡང་རིམ་པ་གི་སངས་རྒྱས་ས་ལ་ཡང་ངེས་པར་དུ་འགྲོ་གི་རེད། དེ་ནས་ཡང་གང་ཟག་གཅིག་གི་རྒྱུད་ལ་ད་རྟོག་པ་གཅིག་གཉིས་མངོན་གྱུར་དུ་མེད་པ་ཡིན་ན་ཡང་ད་རྟོག་པ་མངོན་དུ་གྱུར་ཚུལ་དེ་ག་རེ་རེད་ཟེར་འོང་དུས་སྐབས་སུ་ལ་གང་དཔེར་ན་ཐེག་ཆེན་ཚོགས་སྦྱོར་གྱི་ནང་ལོགས་ལ་འདི་ནས་གསུངས་བཞག་ར་བ། འདི་ཏོག་ཙམ་ང་ཚོར་ཚུར་གུས་ཞབས་ཀྱི་མི་འགྲོ་དྲན་གྱི་འདུག་བག་ལ་ཉལ་ཞེས་བྱ་བའི་སྒྲའང་། རྟོག་པ་ཕྲ་བས་མ་ཚོར་བ་ཙམ་ལ་བྱ་ཡི། རྟོག་པ་གཞི་ནས་མི་གཡོ་བ་ལ་མི་བྱ་སྟེ་ཟེར་འོང་དུས། ཨ་ནི་དེ་འདྲ་བ་དེ་རྟོག་པ་དེ་ལ་ཨ་ནི་ག་རེ་ཟེར་དགོས་ན་ཟེར་ན། ཨ་ནི་རྟོག་པ་བག་ཉལ། རྟོག་པ་བག་ཆགས་ཟེར་ན་མི་འདུག་རྟོག་པ་བག་ཉལ་ཟེར། ད་དེ་འདྲའི་བྱས་ནས་ཕལ་ཆེར་བཤད་དགོས་མེད་འགྲོ། དེ་ག་ནང་བཞིན་གྱི་དཔེར་ན་གང་ཟག་གཅིག་གི་རྒྱུད་ལ་མཐོང་སྤང་ཡང་ཡོད་ཆོག་གི་རེད། སྒོམ་སྤང་ཡང་ཡོད་ཆོག་གི་རེད། ཨ་ནི་རྟོག་ཚོགས་བརྒྱད་ཅུ་ག་རེ་ཡིན་ན་ཡང་རང་ཉིད་ཀྱི་རྒྱུད་ལ་ཡང་ཡོད་ཆོག་གི་རེད། དེ་ཡོད་པ་ལ་ཨ་ནི་འགལ་བ་མི་འདུག་འོ་དེ་འདྲ་ཅིག་ཡིན། དེ་ནས་དོགས་པ་གཅིག་ལ་ད་ལྟ་སེམས་ཙམ་པའི་གི་ལུགས་ལ་ཨ་ནི་ཀུན་གཞི་རྣམ་ཤེས་དེ། དཔེར་ན། དེ་ཕྱིར་དབུ་མ་འཇུག་པ་ནང་ལོགས་ལ་དེ་ཕྱིར་གཞན་གྱི་དབང་གི་ངོ་བོ་གང་། དངོས་པོ་བཏགས་པ་ཡོད་པའི་རྒྱུ་མཚན་གྱིས། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། ཡོད་དེ་སྤྲོས་ཀུན་ཡོད་མིན་རང་བཞིན་ཡོད་ཟེར་ཡ་ཁྱད་ཆོས་གསུམ་ལྡན་གྱི་ནི་ཀུན་གཞི་རྣམ་ཤེས་ཅིག་བཤད་ཡོང་གི་རེད། དེ་འདྲ་བ་དེ་ཀུན་གཞི་རྣམ་ཤེས་དེ་ནི་སེམས་ཙམ་པ་གི་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་བདེན་པར་གྲུབ་པའམ་དོན་དམ་བདེན་པར་འདོད་དེ་མཁན་དེ་རེད་དྲན་གྱི་འདུག་ར་བ། དེ་ཅི་དུས་ད་དེ་འདྲ་བ་དེ་སོ་སོའི་སྐྱེ་བོའི་གི་ས་ནས་སངས་རྒྱས་ཀྱི་ས་མ་ཐོབ་ཀྱི་བར་དུ་ལ་དག་པའི་སྐུ་དང་ཞིང་ཁམས་སྣང་བ་བྱེད་པའི་གི་གཞི་སངས་རྒྱས་ཀྱི་ས་ལ་ཡོད་པ་དེ་ཡང་དེ་ནས་གསུང་གི་ཡོད་རེད་བ། དེ་བྱེད་དུས་སྐབས་སུ་ད་དེ་འདྲ་བ་གི་ཀུན་གཞི་རྣམ་ཤེས་དེ་སངས་རྒྱས་རྒྱུད་ལ་ཡོད་ན་སོ་སོའི་སྐྱེ་བོ་རྒྱུད་ལ་ཡོད་རེད་དྲན་གྱི་འདུག་རེད་བ། དེ་བྱེད་དུས་སྐབས་སུ་ང་དོགས་པ་དེ་ག་རེ་རེད་ཟེར་ན་གང་ཟག་གཅིག་གི་རྒྱུད་ལ་ཀུན་གཞི་རྣམ་ཤེས་གཉིས་ཆགས་མི་འདུག་པས་རེད་བ། དཔེར་ན་ཨ་ནི་དོན་དམ་བདེན་པའི་ངོ་བོར་གྱུར་པའི་ཤེས་པའི་ངོ་བོར་གྱུར་པའི་གི་ཨ་ནི་ཀུན་གཞི་རྣམ་ཤེས་གཅིག་དང་། དེ་ག་ནང་བཞིན་གྱི་རྣམ་ཤེས་ཚོགས་བརྒྱད་ཀྱི་ནང་གསེས་གྱུར་པའི་ཨ་ནི་གཟུང་འཛིན་གྱིས་བསྡུས་པའི་ཨ་ནི་ཀུན་གཞི་རྣམ་ཤེས་ཟེར་གཉིས་སེམས་ཙམ་པའི་ལུགས་ལ་དེ་ནི་བཤད་ཀྱི་འདུག་བ། དེ་བྱེད་དུས་དེ་ནི་ཡིན་ན་གང་ཟག་གཅིག་གི་རྒྱུད་ལ་ཀུན་གཞི་རྣམ་ཤེས་གཉིས་ཡོད་པ་ཆགས་འགྲོ་གི་མི་འདུག་པས་ཟེར་ཡ་འདྲ་པོ་ཅིག་འོ་ད་དེ་འདྲ་ཅིག་ཡིན། དེ་ནི་གཞན་ཞུ་ཡ་མེད།